ཅིག་ཚང་མ་ལོ་སྔ་དྲོ་བདེ་ལེགས། ང་ཚོ་ཚོགས་དུས་དང་པོ་དེ་འགོ་བཙུགས་ཀྱི་ཡིན། ཚོགས་དུས་དང་པོ་དེའི་མཁས་དབང་བགྲོ་གླེང་བརྗོད་གཞི། བོད་ཀྱི་བུད་མེད་ཞུས་ནས་རེད། ད་གང་ལྟར་བུད་མེད་ཀྱི་འཛིན་སྐྱོང་ཞུས་ནས་རེད། གཞུང་འཛིན་སྐྱོང་སྟངས་ཞུས་པ་ཡིན་ནའི་རེད། གཞུང་སྐྱོང་ཞུས་པ་ཡིན་ནའི་རེད། འདི་དང་འགན་འཁུར་སྣེ་ཁྲིད། ད་དབྱིན་སྐད་ནང་ཞུས་པ་ཡིན་ན། Governance and Women's Leadership ལབ་ནས་འདིའི་ཐད་ལ་ང་ཚོ་བགྲོ་གླེང་ཅིག་ཞུ་ཡས་ཡིན། བགྲོ་གླེང་དེའི་སྟེང་ལ་གཏམ་བཤད་གནང་མཁན་ང་ཚོ་མི་སྣ་གསུམ་ཡོད། ཐོག་མ་དེ་དཔལ་ལྡན་ཆོས་རིག་བཀའ་བློན་སྐུ་ངོ་ཀརྨ་དགེ་ལེགས་གཡུ་ཐོག་མཆོག་ཆགས་བསྡད་ཡོད། ཁོང་གི་ངོ་སྤྲོད་རོབ་ཙམ་ཅིག་ཞུས་པ་ཡིན་ན། སྐུ་ངོ་ཀརྨ་དགེ་ལེགས་གཡུ་ཐོག་ལགས་ཕྱི་ལོ་1955་ལོ་ལ་ཨ་ནི་བོད་གནམ་རུ་རྫོང་ལ་འཁྲུངས་པ་ཅིག་རེད་ཤག་དེ་ནས་CST་མ་སུ་རི་སློབ་གྲྭ་ལ་སློབ་སྦྱོང་གནང་བྱས། དེ་ནས་མཚན་ཉིད་གྲྭ་ཚང་ནས་ཨ་ནི་ལོ་13་རིང་ག་ལ་སློབ་སྦྱོང་གནང་། དེ་ནང་བཞིན་Punjab University་ནས་དབྱིན་སྐད་ཐོག་ལ་དབྱིན་ཇི་ཐོག་ལ་ཨ་ནི་གཙུག་ལག་རབ་འབྱམས་པ་གི་ལག་ཁྱེར་བཞེས་ཤག་དེ་ནས་དགེ་སློང་པའི་གི་སྡོམ་པ་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ལོ་1981་ལ་ཞུས་ཤག་ཕྱི་ལོ་1986་ལོ་ལ་བོད་མིའི་སྒྲིག་འཛུགས་ལ་ཞབས་འདེགས་ཞུ་ཡས་དབུ་ཚུགས་ནས་བཟུང་ནས་ཨ་ནི་གནས་རིམ་མ་འདྲ་མ་འདྲ་ལ་ཕྱག་ལས་གནང་ཤག་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་གནང་ཤག་ཤེས་རིག་གི་དྲུང་ཆེ་གནང་ཤག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཇ་པན་དང་ཤར་ཨེ་ཤི་ཡ་ལ་གནང་ཤག་དེ་ནང་བཞིན་བཀའ་དྲུང་གནང་ཤག་2016་ཕྱི་ཟླ་6་པ་ནང་ལོགས་ལ་སྐུ་ངོ་ཀརྨ་དགེ་ལེགས་མཆོག་ཨ་ནི་བཀའ་ཤག་སྐབས་15་གི་བཀའ་བློན་ལ་འོས་འདེམས་བྱུང་བ་དང་ད་ལྟའི་ཆར་ཆོས་རིག་བཀའ་བློན་གྱི་ལས་འགན་བཞེས་དང་བཞེས་བཞིན་པ་རེད། སོང་ཙང་ཆོས་རིག་བཀའ་བློན་དཔལ་ལྡན་ཆོས་རིག་བཀའ་བློན་སྐུ་ངོ་ཀརྨ་དགེ་ལེགས་གཡུ་ཐོག་ལགས་ང་ཚོ་གཏམ་བཤད་གནང་མཁན་ཆགས་བསྡད་ཡོད་རེད། གཉིས་པ་དེ་ལ་སྐུ་ངོ་བློ་བཟང་སྦྱིན་པ་ལགས་རེད། སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱི་ངོ་སྤྲོད་དེ་བིག་ས་ཅིག་ཞུས་པ་ཡིན་ན། སྐུ་ངོ་བློ་བཟང་སྦྱིན་པ་ལགས་ཉེ་བའི་གཙུག་ལག་རབ་འབྱམས་པ་དེ་ཨ་ནི་Chandigarh University་ནས་གནང་ཤག་སློབ་གྲྭ་དེ་CST་མ་སུ་རི་ནས་གནང་ཤག་སྐུ་ངོ་ཡིན་ན་དབུས་གཞོན་ནུ་ལྷན་ཚོགས་དང་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཐུགས་འགན་མ་འདྲ་རིམ་པས་མང་པོ་བཞེས་ཤག་དེ་ནས་བོད་མིའི་སྒྲིག་འཛུགས་ལ་ཨ་ནི་འདུག་ཞབས་འདེགས་ཞུས་བྱས། ཤེས་རིག་ལས་ཁུངས། ཆོས་རིག་འདི་ནང་བཞིན་དཔེ་མཛོད་ཁང་ལ་ཕྱག་ལས་གནང་ཤག་ཕྱི་ལོ་1980་ལོ་ལ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ་བསྐོ་བཞག་གནང་བྱུང་ཤག་དེའི་རྗེས་ལ་བལ་ཡུལ་ཕྱོགས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་འདི་གནང་ཤག་ཕྱི་ལོ་1980་ལོ་ལ་བོད་ལ་རྟོག་ཞིབ་ཚོགས་ཆུང་གི་ཚོགས་མི་ཅིག་བྱས་ནས་འདུག་ཕེབས་ཤག་ཕྱི་ལོ་1993་ནས་2005་བར་ལ་དགའ་ལྡན་ཕོ་བྲང་གི་དྲུང་ཆེའི་ཐུགས་འགན་དེ་བཞེས་ཤག་དེ་ནས་ལོ་ཁ་ཤས་ཀྱི་རྗེས་ལ་བགྲེས་ཡོལ་ཕེབས་ཤག་ཡིན་ནའི་བསྐྱར་དུ་རྒྱ་གར་ལ་ཚུར་ལོག་ཕེབས་བྱས་ད་ལྟའི་ཆ་ལ་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྙིང་ཤོས་གྲངས་གཅིག་གི་ཕྱག་ལས་མུ་མཐུད་ནས་གནང་དང་གནང་བཞིན་པ་རེད་ཤག་སོང་ཙང་ང་ཚོ་གཏམ་བཤད་གནང་མཁན་གཅིག་སྐུ་ངོ་བློ་བཟང་སྦྱིན་པ་ལགས་རེད། དེ་ནས་ང་ཚོ་གཏམ་བཤད་གནང་མཁན་གཅིག་འདི་ད་ལིན་ཏྲ་ལེབ་ཆ་རེད། ལིན་ཏྲ་འདྲ་བོ་ཅིག་ཡིན་པ་ཡིན་ན་གཙོ་བོ་བོད་པ་རེད། ཡིན་ནའི་ཕལ་ཆེར་ད་རིང་བོད་སྐད་སྐྱོན་གྱི་མ་རེད། ཡིན་ནའི་ད་ང་ཚོ་སྤོབས་པ་དང་ལྡན་པའི་དངོས་གནས་བོད་པའི་བུད་མེད་ཕྱིའི་འཛམ་བུ་གླིང་འགྲན་བསྡུར་ཆེན་པོ་ཡོད་ས་འཛམ་བུ་གླིང་ཅིག་ལ་མོ་རང་འགན་ཁུར་སྣེ་ཁྲིད་ཀྱི་སྦྱོང་བརྡར་གྱི་ལྟེ་གནས་ཚགས་ཚུད་ཤོས་ཅིག་དབུ་བཙུགས་པ་མ་ཟད་སྣེ་ཁྲིད་དང་ཁྲིད་བཞིན་པ་རེད། ལིན་ཏྲ་ལེབ་ཆ་ཡིན་པ་ཡིན་ན་ཨ་ནི་སློབ་གྲྭ་ཁག་ཆ་ཚང་ཅིག་རྒྱ་གར་ལ་གནང་བྱས་གང་ལྟར་རྒྱ་གར་གྱི་ཚོང་ལས་སྡེ་ཚན་ཞུས་རེད། ད་དབྱིན་སྐད་ནང་ལ་ཡིན་ན་corporate sector་ནང་ལོགས་ལ་ལས་འགན་ཆེན་པོ་དེ་འདྲ། ད་ད་ལྟ་corporate sector་གི་འགན་ལབ་ན་མང་ཆེ་ད་ལྟའི་ཆ་ལ་80%་ལྷག་བུ་གིས་བྱས་དང་བྱེད་བཞིན་པ་རེད། དེ་ཡིན་ནའི་ལིན་ཏྲ་ཡིན་ན་སྐབས་ལོ་ཕྱི་ལོ་1988་ནས་མོ་རང་གིས་ད་ཅིག་ལས་འགན་ཆེན་པོ་དེ་འདྲས་བཞེས་བཞག་ཡོད་རེད། ལོ་25་རིང་ག་ལ་འགན་ཁུར་སྣེ་ཁྲིད་ཀྱི་སྦྱོང་བརྡར་ཁག་མ་འདྲ་ད་མང་པོ་ཕུལ་ནས་ད་ལྟ་ཁྱོན་བསྡོམས་གྲངས་ཀ་ཅིག་ད་དཔག་པ་ཡིན་ན། འགན་ཁུར་སྣེ་ཁྲིད་སྦྱོང་བརྡར་ཕུལ་ས་མི་སྣ་ལབ་དགོས་རེད། ད་གྲངས་ཀ་408་བྱས། དེ་ནང་བཞིན་སྦྱོང་བརྡར་སྤྲད་མཁན་ལབ་དགོས་རེད་བ། ང་ཚོ་དབྱིན་སྐད་ནང་ལ་ཡིན་ན་trainers་1200་ལ་སྦྱོང་བརྡར་སྤྲད་ཟིན་པ་ཅིག་རེད་ཤག་ད་མོ་རང་ཚོང་གི་ཐོག་ནས་ཕྱག་ལས་གནང་གི་ཡོད་རེད། དེ་ཡིན་པ་ཡིན་ནའི་རྒྱ་གར་སྤྱི་ཚོགས་ཡིན་ནའི་རེད། བོད་པའི་སྤྱི་ཚོགས་ཡིན་པ་ཡིན་ནའི་རེད། བྱང་ཤར་སྤྱི་ཚོགས་ལ་ཡང་སྤྱི་ཚོགས་ཞབས་ཞུ་ལས་ཀ་རླབས་ཆེན་པོ་དེ་འདྲ་གནང་ཡོད་རེད། དཔེ་མཚོན་འདྲ་བོ་བྱས་ན་རྒྱ་གར་རང་ལ་བྱིས་པའི་གི་ཐོབ་ཐང་ཐོག་ལ་གཞུང་འབྲེལ་མ་ཡིན་པ་སྒྲིག་འཛུགས། ས་ལམ་ལ་བདག་པོ་མེད་པའི་གི་བྱིས་པ་ཚོ་ལ་འགན་ཅིག་མཐུན་འགྱུར་རོགས་རམ་བྱ་ཡ། བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་དང་ད་ལྟ་མང་གཙོ་ལྟེ་གནས་ཁང་ཡིན་ནའི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ལ་ཚན་རིག་དང་ནང་ཆོས་ངོ་གི་ལས་འཆར་Science Meets Dharma Project། བུད་མེད་ལྷན་ཚོགས་ཀྱི་འགན་འཁུར་སྣེ་ཁྲིད་སྦྱོང་བརྡར་ས་2010་ནས་ད་ད་ལྟའི་གནང་དང་གནང་བཞིན་པ་རེད། སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་ཡིན་ན་འབྲུག་ལ་ཡང་མི་མང་ལ་འོ་རེད། མང་ཚོགས་ཀྱི་ནུས་ཤུགས་གོང་སྤེལ་Capacity Building དེའི་ཐོག་ལ་ཕྱག་ལས་གནང་དང་གནང་བཞིན་པ་རེད་ཤག་2015་ལོ་ལ་ལིན་ཌ་ལེབ་ཅ་གིས་དཔེ་དེབ་ཅིག་རྩོམ་བྱས། དཔེ་དེབ་དེ་མར་པར་སྐྲུན་བྱས་ནས་དཔེ་དེབ་དེ་གི་མིང་ལ་ད་ལྟ་Winning Hearts Touching Minds ལབ་ནས་ཕལ་ཆེར་དཔེ་དེབ་དེ་ད་ལྟའི་ཆ་ལ་སྦྱོང་བརྡར་བསྟི་གནས་མང་པོ་ཅིག་གིས་སློབ་ཁྲིད་ལེན་ཐུབ་ཡ། དཔྱད་པ་བྱེད་ཐུབ་ཡ། ཚད་འཛིན་ཡ་གི་དཔེ་དེབ་ཅིག་ཆགས་བསྡད་ཡོད་རེད། སོང་ཙང་དེའི་རྩོམ་པ་པོ་དེ་གང་ལྟར་བོད་པའི་བུད་མེད་ཅིག་ཆགས་བསྡད་ཡོད་དུས་ང་ཚོ་ལ་དངོས་གནས་སྤོབས་པ་བྱེད་ཡ་གི་གནས་སྟངས་ཅིག་རེད་བསམ་གྱི་འདུག་སོང་ཙང་ད་ང་ཚོ་གཏམ་བཤད་གནང་མཁན་དངོས་གནས་མི་སྣ་གྲགས་ཅན། བྱས་རྗེས་ཆེན་པོ་མི་ཚེ་ནང་ལོགས་ལ་སྐུ་ལས་མང་པོ་མང་པོ་བསྐྱོན། དཀའ་ངལ་གདོང་ལེན་མང་པོ་བྱས་ནས་གང་ལྟར་ཅིག་ང་ཚོ་ལ་ད་རིང་གཏམ་བཤད་འདིའི་བརྒྱུད་རིམ་ཐོག་ནས་དངོས་གནས་བུད་མེད་ཀྱི་འགན་འཁུར་སྣེ་ཁྲིད་དང་གཞུང་སྐྱོང་ལ་ནས་ད་གང་ལྟར་འཛིན་སྐྱོང་འདིའི་ཐད་ལ་ཆ་རྐྱེན་ག་ག་བྱེད་ཐུབ་ཀྱི་ཡོད་མེད་འདིའི་ཐོག་ལ་གཏམ་བཤད་གནང་ཡ་རེད། ཐོག་མ་འགོ་མ་ཚུགས་སྔོན་ལ་ངས་རོབ་ཙམ་ཅིག་ཞུས་པ་ཡིན་ན་ད་ལྟ་རྣམ་པ་ཚོ་ཚང་མས་ཀྱི་ཕྱག་ལ་སྲིད་བྱུས་དེ་ཡོད་རེད། སྲིད་བྱུས་དེ་གཟིགས་པ་ཡིན་ན་སྲིད་བྱུས་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱིས་བསྐྱར་ཞིབ་བྱས་པའི་གི་བུད་མེད་ནུས་ཤུགས་གོང་སྤེལ་གྱི་སྲིད་བྱུས་ནང་ལོགས་ལ་དོན་ཚན་མ་འདྲ་བདུན་ཡོད་རེད། དོན་ཚན་ལྔ་པ་དེ་འཛིན་སྐྱོང་དང་གོ་སྒྲིག་དེ་རེད། རྣམ་པ་ཚོ་དེའི་ནང་ལ་ནང་གསེས་བཞི་ཡོད་རེད། ཅིག་གཟིགས་པ་ཡིན་ན་རེད་བ། ནང་གསེས་ལྔ་པ་ཚེག་གཅིག་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་གོ་སྒྲིག་ལས་གནས་ཐོག་བུད་མེད་གང་མང་སླེབས་ཐབས་བྱ་རྒྱུ་ལ་ད་འདི་བཀའ་ཤག་དགོངས་པ་རེད། སྲིད་བྱུས་དོན་ཚན་ལྔ་པ་ནང་གསེས་གཉིས་པ་འདི་བུད་མེད་འགོ་ཁྲིད་སྐྱེད་སྲིང་ཐོག་འགོག་རྐྱེན་མི་ཡོང་ཆེད་སྤྱི་ཚོགས་ཀྱི་ལྟ་ཕྱོགས་ལ་འགྱུར་བ་གཏོང་ཐབས་བྱ་རྒྱུ་ལབ་ནས་རེད་བ། དོན་ཚན་གཉིས་པ་དེ་བྱས། དགོངས་དག་ནང་གསེས་གཉིས་པ་དེ་བྱས། དོན་ཚན་ལྔ་པའི་ནང་གསེས་གསུམ་པ་འདི་སྡེ་ཚན་ཚང་མས་སྲིད་བྱུས་དང་ཐག་གཅོད་ཀྱི་ལས་དོན་བརྒྱུད་རིམ་ནང་བུད་མེད་རྣམས་འདྲ་མཉམ་ཐོག་མཉམ་ཞུགས་ཡོང་ཐབས་བྱ་རྒྱུ་བྱས། སྲིད་བྱུས་དོན་ཚན་ལྔ་པ་གི་ནང་གསེས་བཞི་པ་འདི་ལས་ཡུལ་ཚང་མའི་ནང་ལས་བྱེད་བསྐོ་གཞག་དང་དེ་འབྲེལ་སྲིད་བྱུས་རྣམས་ཕོ་མོ་དབྱེར་མེད་ཀྱི་བསམ་ཚོར་དང་མཐུན་པ་བཟོ་ཐབས་བྱ་རྒྱུ་ཟེར་ད་འདུག་བཀའ་ཤག་གི་དགོངས་པ་འདུག་བུད་མེད་ཀྱི་འཛིན་སྐྱོང་དང་གོ་སྒྲིག་ཐོག་ལ་འགན་འདུག་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་སྟེང་ལ་བལྟས་པ་ཡིན་ན། ཕྱི་ལོ་1995་ལོ་ལ་པེ་ཅིང་ལ་བུད་མེད་ཀྱི་རྒྱལ་ཡོངས་ཚོགས་ཆེན་ཐེངས་བཞི་པ་དེ་ཚོགས་རེད། སོང་ཙང་ལོ་22་རིང་ག་ལ་ཚོགས་ཆེན་ཐེངས་ལྔ་པ་དེ་ཚོགས་ཡོད་མ་རེད། ཚོགས་ཆེན་འདིའི་སྟེང་ལ། ཨིན་སྐད་ནང་ལ་ཞུས་པ་ཡིན་ན་Beijing Platform for Action ལབ་ནས་འདི་འདྲས་ཅིག་གཏན་འབེབས་གནང་རེད། འདིའི་སྟེང་ལ་ག་རེ་ཞུས་པ་ཡིན་ན། གཙོ་བོ་ས་ཆ་གནས་སྟངས་མ་འདྲ་12་ཐོག་ལ་བུད་མེད་ནུས་ཤུགས་གོང་སྤེལ་བྱེད་ཀྱི་ཡིན། འདི་ནང་ནས་གཙོ་ཆེ་ཤོས་ཅིག་བུད་མེད་ལ་ཆབ་སྲིད་སྐུ་དབང་དང་ཐུགས་ཐག་ཆོད་ཡས་ཀྱི་སྐུ་དབང་འདི་ནང་བཞིན་འགན་འཁུར་སྣེ་ཁྲིད། འདི་དཔེ་མ་སྲིད་གལ་ཆེན་པོ་བརྩི་གི་ཡིན་ལབ་སྐབས་དེ་དུས་རྒྱལ་ཁབ་ཁག་130་གི་འཐུས་མི་པེ་ཅིང་ལ་ཕེབས་བྱས་ཚོགས་འདུ་དེ་ཚོགས་ནས་འདིའི་གི་དམིགས་ཡུལ་དེ་ག་རེ་འདུག་ལབ་པ་ཡིན་ན། ལོ་20་ནང་ལོགས་ལ་བུད་མེད་ག་བ་ལ་ཡིན་ནའི་གཞུང་འབྲེལ་གཞུང་འབྲེལ་མ་ཡིན་པ་གྲོས་ཚོགས་ག་བ་ལ་ཡིན་ནའི་འགན་འཁྱེར་མཁན་ཉུང་མཐར་ལ་བརྒྱ་ཆ་33་ལབ་ནས་ད་འདི་2015་ལ་འཆར་གཞི་ཟིན་པ་རེད། སོང་ཙང་ལོ་20་རིང་ག་ལ་འདི་འགྲུབ་ཐུབ་ཡོད་རེད་ལབ་ན་འགྲུབ་ཐུབ་ཡོད་མ་རེད། ལོ་5་རྗེས་ལ་2000་ལོ་ལ་མཉམ་འབྲེལ་རྒྱལ་ཚོགས་རང་གི་སྟོང་ལོ་གསར་པའི་ཡར་རྒྱས་དམིགས་ཡུལ་ལབ་ནས་རེད་བ། UN Millennium Development Goal ལབ་ནས་གཏན་འབེབས་བྱས་རེད། འདི་ནང་ལ་ཡང་སྡེ་ཚན་མང་པོ་ཡོད་རེད་དེ་གཙོ་ཆེ་ཅིག་བུད་མེད་ཀྱི་འགན་འཁུར་སྣེ་ཁྲིད་བུད་མེད་ཀྱི་ཐུགས་ཐག་ཆོད་ཡ་གི་བརྒྱུད་རིམ་ནང་ལ་མཉམ་ཞུགས་གནང་ཐུབ་ཡ། འདི་ནང་བཞིན་བུད་མེད་ཀྱི་སྲིད་སྐྱོང་ཐུབ་ཡ་ལབ་ཡ་དེ་མཉམ་འབྲེལ་རྒྱལ་ཚོགས་རང་གིས་གཏན་འབེབས་བྱས་པའི་གི་དམིགས་ཡུལ་གལ་ཆེ་ཆེ་ཆགས་བསྡད་ཡོད་རེད། དེ་གཏན་འབེབས་བྱས་ནས་ལོ་17་འགྲོ་གི་ཡོད་རེད། གང་ལྟར་ད་2017་ལོ་ལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་བུད་མེད་ནུས་ཤུགས་གོང་སྤེལ་ཆེད་སྲིད་བྱུས་2008་ལ་གཏན་འབེབས་བྱས་པ་དེ་བསྐྱར་གསོ་བྱས་ནས་བསྐྱར་ཞིབ་བྱས་ནས་འདི་ནང་ནས་དོན་ཚན་བདུན་ནང་ནས་དོན་ཚན་གཙོ་ཆེ་གཅིག་བུད་མེད་ཀྱི་འཛིན་སྐྱོང་དང་འགན་འཁུར་སྣེ་ཁྲིད་དེ་ཆགས་ཀྱི་ཡོད་རེད། སོང་ཙང་ང་ཚོ་དེའི་ཐོག་ལ་ད་རིང་ད་བགྲོ་གླེང་དེ་གྲུབ་པ་དང་། དེ་རིང་ཉིན་རྒྱབ་དང་སང་ཉིན་ཉིན་གུང་ནི་དགོང་དག་གསོལ་ཇ་བར་གསེང་བར་དུ་ལ་ཚོགས་ཆུང་བདུན་ནང་ལོགས་ལ་གནས་ཚུལ་མ་འདྲ་བདུན་ཐོག་ལ་གྲོས་བསྡུར་གནང་གི་རེད། འདི་ནང་ནས་གནས་ཚུལ་གལ་ཆེ་གཅིག་བུད་མེད་འཛིན་སྐྱོང་དང་འགན་འཁུར་སྣེ་ཁྲིད་ཆགས་བསྡད་ཡོད་རེད། སོང་ཙང་ངས་དུས་ཚོད་མང་པོ་ཞུས་མ་དགོས་པའི་ཐོག་ནས་ཐོག་མར་དེ་ལ་ང་ཚོ་གཏམ་བཤད་གནང་མཁན་དང་པོ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ལ་སྐར་མ་20་ནང་ལོགས་ལ་སྐུ་ངོ་མཆོག་གི་བརྗོད་གཞི་འདི་བོད་ཀྱི་ཆོས་དང་རིག་གཞུང་ནང་ལོགས་ལ་བུད་མེད་ཀྱི་འགན་འཁུར་སྣེ་ཁྲིད་གནང་ཕྱོགས་འདིའི་ཐད་ལ་གསུང་གི་རེད། སྐུ་ཁམས་དགེ་ལེགས་མཆོག། ཧེ་ལོ། ཟླ་སྒྲོན་ལགས་ཐུགས་རྗེ་གནང་། ད་རེས་ད་ག་བུད་མེད་ཚོགས་ཆེན་འདིའི་ཐོག་ལ་ཕེབས་པའི་གསུང་བཤད་གནང་མཁན་རྣམ་པ་དང་ཚོགས་བཅར་བ་ཚང་མ། ལྷག་པར་དུ་ད་རེས་འདི་སྐུ་དཀྱིལ་མ་གི་ཚོགས་བཅར་བ་མང་པོ་ཞིག་ཕེབས་ཡོད་པ་དེ་གས་ཚང་མ་ལོག་ལ། ཆོས་རིག་ལས་ཁུངས་ངོས་ནས་དང་ང་རང་སྒེར་གྱི་ངོས་ནས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདོད་བྱུང་། ཨ་ནི་ད་ལྟ་ངས་མར་ཞུ་དགོས་ཡ་དེ་ད་གིན་ངོ་སྤྲོད་གནང་པ་གཞིར་བཟུང་གིས་བརྗོད་གཞི་ཨ་མ་ཅིག་ཡོད་རེད། ད་དེ་འཛིན་སྐྱོང་ཟེར་གྱི་ཡོད་ན་གཞུང་སྐྱོང་ཟེར་གྱི་ཡོད་ན་དེ་དག་འགོ་ཁྲིད་བྱེད་ཚུལ་བྱས། ད་དེའི་འོག་ནས་ནང་གསེས་ཀྱི་བརྗོད་གཞི་བཟོ་ལྟ་ཅིག་བོད་ཀྱི་ཆོས་རིག་ནང་ལོགས་ལ་ཨ་ནི་བུད་མེད་ཀྱི་གནས་བབ་ཟེར་ཡ་དེ་འདུག་ཆགས་བསྡད་ཤག་དེ་ཡིན་དུས། ཐོག་མ་ང་རང་རང་གི་ངོ་གདོང་གི་བརྗོད་གཞི་དེའི་སྟེང་ལ་བསམ་བཏང་པ་ཡིན་ན་ད་གུ་ཡངས་པོ་ར་ཅིག་ད་མང་པོ་ཅིག་ཞུ་ཡ་འདུག་བསམ་པ་ར་ཅིག་བྱུང་སོང་རེད་བ། བོད་ཀྱི་ཆོས་རིག་ནང་ལ་བུད་མེད་ཀྱི་གནས་བབ་ཟེར་དུས་ད་རྒྱ་ཡ་ཆེན་པོ་རེད། གནས་ཚུལ་མང་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ད་ལྟ་དེ་བརྗོད་གཞི་ཨ་མའི་འོག་ལ་འབྲེལ་བ་སྦྱར་བའི་ཐོག་ནས་དེ་ཞུ་དགོས་པའི་སྐབས་ལ་ནི་གང་ལ་གང་འཚམ་ཅིག་མ་རང་བཞིན་གྱིས་གུ་དོག་འགྲོ་གི་འདུག་ཨ། ད་ཡིན་ནའི་འདི་ང་རང་འདི་གདམ་ག་འདྲ་བོ་དང་ལས་འགན་འདྲ་བོ་འདི་ཕལ་ཆེར་གུ་དོག་པའི་དབང་དུ་བྱས་པ་འདི་ཞུ་གི་ཡིན། བྱས་ཙང་དེ་ལ་ཞིབ་པོ་ཅིག་མང་པོ་ཞུ་ཡ་ག་ཡི་མེད། སྐར་མ་20འི་ནང་ནས་ངས་15ནང་ལོགས་ལ་ཞུ་ཐུབ་ཡག་གི་འབད་རྩོལ་ཞུ་གི་ཡིན། ཐོག་མར་འགོ་སྟོད་དེ་ལ་ཁ་ཤས་ཅིག་ད་དུས་ཚོད་མ་ཟ་ཡ་ཆེད་དུ་ངས་གང་ལ་གང་འཚམ་ཅིག་བརྗེད་ཐོ་བརྒྱབ་བཞག་ཡོད། དུས་ཚོད་གཞི་བཞག་བྱས་བྱས་མ་མགྱོགས་པོ་མགྱོགས་པོ་ར་ཅིག་འགྲོ་ཐུབ་ཡ་བྱེད་ཀྱི་ཡིན། ད་དང་པོ་བརྗོད་གཞི་ཨ་མ་དང་ནང་གསེས་བརྗོད་གཞི་གཉིས་ལ་ཧོབ་སི་ཁ་ལ་བལྟས་པའི་སྐབས་ལ་དེ་གཉིས་ལ་ཞེ་དྲག་འབྲེལ་བ་མེད་པ་བཟོ་འདྲ་ར་ཅིག་སྲིད་སྲིད་ཀྱི་རེད། ཐོག་མ་ང་རང་ཡིན་ནའི་དེ་འདྲ་ར་ཅིག་མཐོང་མཁན་ར་བྱས་སོང་བ། ད་ཡིན་ནའི་མར་ཅིག་བལྟས་ཡོང་དུས་དེ་ལ་མངོན་གསལ་དོད་པོ་མེད་ན་ཡང་དེ་གཉིས་ལ་འབྲེལ་བ་ཧ་ཅང་འབྲེལ་བ་ཡོད་པ་ཙམ་མ་ཟད་ཨ་ནི་འབྲེལ་བ་ཆེན་པོ་དང་འབྲེལ་བ་ཟབ་པོ་ཡོད་པ་ཅིག་ཆགས་བསྡད་ཤག་འདི་ངས་ཉུང་ཉུང་ཅིག་ནང་ལ་འགྲེལ་བཤད་ཞུ་ཡ་འབད་རྩོལ་བྱེད་ཀྱི་ཡིན། ད་དང་པོ་དེ་དཔེར་ན་འབྲེལ་བ་ག་རེ་ཆགས་ཡོད་རེད་ཟེར་ན། ད་རེས་ཡི་གེ་བོད་ཀྱི་ཆོས་རིག་འཛིན་སྐྱོང་ཐོག་ལ་བོད་པའི་བུད་མེད་རྣམས་ཀྱི་ངོས་ནས་འགོ་ཁྲིད་དང་མཉམ་འཁུར་གནང་དགོས་པའི་གནས་སྟངས་ག་རེ་ཡོད་མེད་འདི་ད་ལྟ་འདིའི་ནང་ནས་ཡང་རང་བཞིན་གྱིས་ཐོན་ཡོང་གི་འདུག་བསམ་གྱི་འདུག་འདི་གཅིག་རེད། དོན་ཚན་གཉིས་པ་དེ། བོད་པའི་བུད་མེད་རྣམས་ནས་ཨ་ནི་སྤྱི་ཚོགས་ཀྱི་ལས་དོན་གང་ས་ཅི་ཐད་ལ་འགོ་ཁྲིད་གནང་བ་ལ་ཨ་ནི་རང་ཉིད་ཀྱི་ཆོས་དང་རིག་གཞུང་གི་རྒྱབ་རྟེན་ག་འདྲ་ཞིག་ལ་བརྟེན་དགོས་ཀྱི་ཡོད་མེད་ཀྱི་གནད་དོན་དེ་ཡང་ཅིག་རང་བཞིན་གྱིས་འབྲེལ་བ་ཐོན་ཡོང་མཁན་འདྲ་པོ་ཅིག་གཉིས་ཆགས་ཀྱི་འདུག་བྱས་ཙང་ད་དོན་ཚན་གཞན་དག་མང་པོ་ཅིག་ལ་འགྲོ་མ་དགོས་བྱས་དེ་གཉིས་རང་གི་ཐོག་ལ་འགྲེལ་བཤད་སྙིང་བསྡུས་ཅིག་ཞུ་འདོད་བྱུང་། ད་དང་པོ་དེའི་འོག་ནས་བྱས་པ་ཡིན་ན། འཛམ་གླིང་གི་སྤྱི་ཚོགས་གང་ས་ལ་སྲིད་དོན་རེད། དཔལ་འབྱོར་རེད། ཆོས་ལུགས་རེད། ད་ག་ནང་བཞིན་སྤྱི་ཚོགས་བདེ་དོན་ལ་སོགས་པའི་དང་འབྲེལ་བའི་གི་ད་རྩོད་གླེང་དང་འཁྲུག་འཛིང་དང་དྲག་སྤྱོད་བཙན་གནོན་ལ་སོགས་པ་ད་དེ་འདྲ་མང་པོ་ཅིག་རྒྱུན་མར་ཡོད་པ་ལ་བརྟེན་བྱས་ནས་ཨ་ནི། ཆེ་ས་འཛམ་གླིང་ནས་བྱས་པའི་ཆུང་ས་ང་རང་ཚོའི་སྤྱི་ཚོགས་བྱས་པའི་སྤྱི་ཚོགས་ནང་ལོགས་ལ་ད་མདོར་ན་ཞི་བདེ་བག་ཕེབས་མེད་པའི་གནས་སྟངས་ཤིག་ད་འཛམ་གླིང་གང་ས་ལ་ཅིག་ཡོད་བསྡད་མཁན་གནས་ཚུལ་ཅིག་ང་རང་ཚོའི་དབུ་ཁྲིད་བླ་ན་མེད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་ནས་གཟིགས་བྱས་ཡང་ཡང་བཀའ་སློབ་ཕེབས་ཀྱི་ཡོད་རེད། ང་རང་ཚོ་གིས་ཕལ་ཆེར་གང་ལ་གང་འཚམ་གཟིགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཅིག་གནས་སྟངས་ཅིག་ཡོད་མུས་བྱས། ཨ་ནི་དེའི་སྒང་ལ་སྔར་ཞི་བདེ་དང་བག་ཕེབས་གང་ལེགས་ཡོད་ས་གི་ཨ་ནི་ཡུལ་ལུང་དང་སྤྱི་ཚོགས་དེ་ཚོའི་ནང་ལོགས་ལ་ཨ་ནི་དཀའ་རྙོག་དེ་ཚོ་ཅིག་ཁྱབ་གདལ་འགྲོ་བསྡད་ཀྱི་ཡོད་པའི་བཟོ་ལྟ་འདྲ་པོ་ཅིག་གནས་སྟངས་ཅིག་ཡོད་རེད། བྱས་ཙང་ད་དེའི་གི་གནས་སྟངས་དེ་ད་འཛིན་སྐྱོང་དང་འགོ་ཁྲིད་ཀྱི་ལས་འགན་ཡོད་པའི་གི་སེར་སྐྱ་ཕོ་མོ་ཡོངས་ཀྱིས་ད་ང་ཚོ་གདོང་ལེན་བྱེད་དགོས་ཡག་གི་རྩ་བའི་གནས་སྟངས་འདྲ་པོ་དེ་དེ་མེད་ན་བསམ་པ་ཅིག་ཆེ་ས་ནས་བསམ་བཏང་ན་དེ་འདྲ་ཅིག་མཐོང་སོང་། ཨ་ནི་རྩ་བའི་གནས་སྟངས་དེ་ད་གདོང་ལེན་བྱེད་ཕྱོགས་ལ་ཐབས་ལམ་འདྲ་མིན་སྣ་ཚོགས་ཅིག་ཏན་ཏན་ཡོད་རེད་དེ། ང་རང་ཚོའི་རང་ཅག་ད་གཞིས་བྱེས་བོད་མི་ཡོངས་ཀྱི་ངོས་ནས་བྱས་པ་ཡིན་ན་ད་སྤྱི་མོས་དང་དད་གུས་ཆེན་པོས་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་ནང་བཞིན་བྱས་བྱས་ནས་ཨ་ནི་ཅིག་གི་ ཐབས་ལམ་འདྲ་མི་འདྲ་ཚང་མའི་ཐོག་ལ་འགྲོ་ཡ་མིན་པ་བྱས་བྱས་ནས། ལྷག་པར་དུ་གནོད་ལན་གནོད་འཇལ་དང་དྲག་ལན་དྲག་འཇལ་མ་ཡིན་པ། ཨ་ནི་བྱམས་པ་དང་སྙིང་རྗེ། བཟོད་བསྲན། གཞན་ཕན་གྱི་བསམ་བློ་བཅས། ད་མདོར་ན་འཚེ་བ་མེད་པའི་ཐབས་ལམ་འབའ་ཞིག་ལ་བརྟེན་བྱས་ནས་དཀའ་ངལ་དེ་ཚོ་སེལ་ཐབས་བྱ་རྒྱུའི་ད་དམ་བཅའ་དང་ཆོད་སེམས་བརྟན་པོ་ཅིག་ད་བཟུང་དང་འཛིན་བཞིན་པ་ར་ཅིག་ཡོད་པའི་གནས་སྟངས་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། འདི་ད་དེ་འདྲའི་རེད་པ་ཟེར་ནས་དྲན་སྐུལ་ར་ཅིག་ཞུ་འདོད་བྱུང་། བྱས་ཙང་ད་ཐབས་ལམ་དེའི་ཐོག་ལ་ང་རང་ཚོས་བསྐྱོད་པ་ལ། ད་ད་རེས་ཀྱི་བརྗོད་གཞིའི་ཐོག་མར་བབས་པ་ཡིན་ན། ཨ་ནི་བུད་མེད་རྣམས་ལ་སྐྱེས་སྟོབས་ཀྱི་ནུས་པ་ཁྱད་པར་ཅན་ཞིག་ཡོད་པའི་རྒྱུ་མཚན་གྱིས། ཨ་ནི་ད་ལྟ་གལ་འགངས་ལྷག་པར་ཆེ་བའི་གི་གནད་དོན་དེའི་ཐོག་ལ། ཨ་ནི་བུད་མེད་རྣམས་ནས་འགན་འཁུར་སྣེ་ཁྲིད་བྱ་རྒྱུ་གི་ད་འོས་བབ་ཆེན་པོ་ཡོད་པའི་སྐོར་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་ནས་ད་བཀའ་སློབ་ལན་མང་སྩལ་ཡོད་པ་བྱས་བྱས་འདུག་ཅིག་བྱས། དེའི་རྒྱུ་མཚན་ལ་བརྟེན་ནས་ད་བོད་པའི་བུད་མེད་རྣམས་ནས་ཨ་ནི་དེའི་ཐོག་ལ་ནུས་སྟོབས་གང་ཡོད་ཅིག་འདོན་ཐབས་གནང་ཡ་ར་བ་ཅིག་ག་རེ་འདུག་ག་ཨ་ནི་བོད་མི་སྤྱི་ཡོངས་དང་ཁྱད་པར་ཨ་ནི་རེད། བོད་མིའི་སྤྱི་ཚོགས་སྤྱི་ཡོངས་དང་ལྷག་པར་དུ་ད་སྐྱེས་པ་རྣམས་ཀྱི་ངོས་ནས་དེའི་ཐོག་ལ་བུད་མེད་རྣམས་ལ་མཐུན་འགྱུར་དང་གཞོགས་འདེགས་གནང་དགོས་ཡ་ར་བོ། ངེས་པར་དུ་གནང་དགོས་ཡ་ར་བོ་དེ་འདྲ་ག་འདྲ་འདུག་ག་ད་དེ་གས་དེ་གནད་དོན་གྱི་བཟོ་ལྟ་ར་ཅིག་བཟོས་པ་ཡིན་ན། ད་ལྟ་དེ་དོན་ཚན་དང་པོ་དེའི་འོག་ནས་དེ་འདྲ་ར་ཅིག་མེད་ན་བསམ་དུས་ཙམ་པ། ད་ལྷག་པར་དུ་དེ་གལ་གནད་ཆེ་བའི་གནད་དོན་ཅིག་མདུན་ལ་ཐོན་བསྡད་ཀྱི་ཡོད་རེད། ད་དོན་ཚན་གཉིས་པའི་ཐོག་ལ་འགྲེལ་བཤད་སྙིང་བསྡུས་ཅིག་ཞུས་པའི་ཁུལ་བྱས་པ་ཡིན་ན། བོད་པའི་བུད་མེད་རྣམས་ནས་ཨ་ནི་ད་གོང་ད་ལྟའི་གནད་དོན་དང་པོ་དེ་གི་འགན་འཁུར་ཅིག་ཡག་པོ་ཅིག་ཐུབ་པ་ལ། ཨ་ནི་སྐྱེས་སྟོབས་ཀྱི་ནུས་པ་ཙམ་དང་། དེང་རབས་ཀྱི་ཤེས་ཡོན་ཙམ་གྱིས་ཅིག་མི་ཆོག་པ་བྱས་བྱས་ནས། རང་གི་ཆོས་དང་རིག་གཞུང་ནས་བཤད་པའི་གི་ད་གཞི་རིམ་གྱི་ཁྱད་ཡོན། ཁྱད་ཆོས་དག་ལ་ཡོན་ཏན་ལྡན་ཐབས་ད་གནང་དགོས་པ་དེ་ཅིག་རང་བཞིན་ཐོན་ཡོང་གི་ཡོད་རེད། དེ་འདྲས་ཡོང་བ་ལ་ནི་རང་གི་ཆོས་དང་རིག་གཞུང་ལ་སློབ་སྦྱོང་དང་གང་ཐུབ་ཅི་ཐུབ་ཀྱི་ཉམས་ལེན་འདྲ་ཅིག་གནང་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་ཡོང་བ་ལ་ནི་ཅིག་གི་སྔ་མའི་སྤྱི་ཚོགས་ཀྱི་ད་བག་ཆགས་དང་ལྟ་ཕྱོགས་དང་ནི་གོམས་གཤིས་ལ་སོགས་པ་མང་པོ་ཅིག་ཡོད་རེད། དེ་ཚོ་ལས་ཡར་ད་གོང་དུ་འཕགས་བྱས་ནས། ཡོངས་སུ་ཡར་གོང་དུ་འཕགས་བྱས་ནས། ཨ་ནི་བློ་སྟོབས་དང་འབད་བརྩོན་ཆེ་སྐྱེད་ངེས་པར་དུ་གནང་དགོས་པའི་གནས་སྟངས་ཅིག་ད་འདུག་བྱས་བྱས་ཐོན་ཡོང་མཁན་འདྲ་པོ་ཅིག་ཆགས་ཀྱི་འདུག་བསམ་གྱི་ཡོད། ཨ་ནི་དེ་དག་ཅིག་ལྷག་པར་དུ་ད་འདི་ཕྱག་ལས་གལ་ཆེན་པོ་བྱས་ཏོག་ཙམ་དཀའ་ལས་ཁག་པོ་ཡིན་དུས་ཙམ་པ། དེ་འདྲ་གནང་པའི་སྐབས་ལ་ཨ་ནི་ཕྱི་དང་ནང་ག་པར་ཡིན་ས་ནས་གདོང་ལེན་བྱ་དགོས་ཡག་གི་དཀའ་ངལ་མི་ཉུང་བ་ཅིག་ད་འཕྲད་རྒྱུ་ངེས་པ་ཡིན་དུས་ཙམ་པ། ཨ་ནི་དེ་ཚོ་ལ་ད་རྦད་དེ་བཟོད་བསྲན་ཐུབ་པའི་སྒོ་ནས་འབད་བརྩོན་གནང་དགོས་ཡག་དེའི་གི་ད་གནད་དོན་ཅིག་ཐོན་གྱི་ཡོད་པ་འདྲ་པོ་ཅིག་ངས་འདུག་སེ་མཐོང་སོང་། ད་ཡང་དོན་ཚན་གཞན་དག་ཅིག་ཞུས་པ་ཡིན་ན། རང་གི་ཆོས་དང་རིག་གཞུང་གི་ཁྱད་ཆོས་བཟང་པོ་འདི་གས་དེ་འཛིན་པའི་སྒོ་ནས་འགོ་ཁྲིད་གནང་དགོས་ཀྱི་ཡོད་ན་རེད་པ། གནང་དགོས་ཀྱི་ཡོད་ན། ཨ་ནི་དར་ཁྱབ་ཆེ་བའི་དེང་རབས་དང་ནུབ་ཕྱོགས་པའི་ལྟ་སྒོམ་སྤྱོད་གསུམ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཞིབ་འཇུག་དང་དབྱེ་ཞིབ་ར་པོ་དེ་འདྲ་ཁྱོན་ནས་མེད་པ་བྱས་བྱས་ནས། ལེབ་བཤུས་ར་པོ་ཅིག་བྱས་བྱས་ནས་བོད་མིའི་སྤྱི་ཚོགས་ནང་ལ་ངོ་སྤྲོད་བྱེད་ཡ་དང་དར་སྤེལ་བྱེད་ཡ་དེ་ཚོ་རང་བཞིན་གྱིས་ཨ་ནི་འགྲིག་གི་མེད་པའི་གི་གནས་སྟངས་ཅིག་གསལ་པོ་ཆགས་ཀྱི་ཡོད་ས་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲས་ཅིག་ཆགས་ཀྱི་ཡོད་ས་རེད། དེ་ལ་དམིགས་བསལ་ཐུགས་སྣང་དགོས་ཡག་གི་མཐོང་ཚུལ་དང་འབོད་སྐུལ་ཞུ་འདོད་བྱུང་། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ལྟ་སྤྱོད་དེ་གའི་ཡག་དང་སྡུག་དང་བཟང་དང་ངན་དང་དེ་འདྲའི་སྐད་ཆ་གང་ཡང་མ་རེད། ང་རང་ཚོའི་གི་རྩ་དོན་གནད་དོན་ལ་བལྟས་ཡོང་དུས་ལྟ་སྤྱོད་དེ་ཚོའི་མང་པོ་ཅིག་གི་ཐོག་ལ་མི་མཐུན་པའི་ཆ་མང་པོ་ཡོད་རེད། བྱས་ཙང་དེ་འདྲའི་ཡོད་པའི་ཆ་ནས་རྒྱུ་མཚན་གྱིས་དེ་ཚོའི་ཐོག་ལ་དབྱེ་ཞིབ་གནང་བའི་སྒོ་ནས་ཨ་ནི་ཅིག་ཐུགས་ཕན་གསོས་པ་དེ་གས་དེ་སྒྲུབ། ཨ་ནི་ཐུགས་ཕན་མ་གསོས་པ་དེ་གས་ལ་སྐྱོན་བརྗོད་བྱེད་དགོས་ཡ་ཡོད་མ་རེད། ལན་རྒྱག་དགོས་ཡ་ཡོད་མ་རེད། བཏང་སྙོམས་བཞག་བྱས་ཐོག་ནས་ང་རང་ཚོས་གང་དགོས་པ་དེའི་ཐོག་ལ་ཕེབས་ཡག་གི་ལངས་ཕྱོགས་ར་ཅིག་ཟིན་གནང་པ་ཡིན་ན་ཡག་པོ་མེད་ན་བསམ་པ་ཅིག་དེ་འདྲ་མཐོང་གི་ཡོད། ད་ནང་གསེས་དོན་ཚན་གསུམ་པ་ཅིག་ཞུས་པའི་དབང་དུ་བཏང་ན། ད་ནང་གསེས་དོན་ཚན་གསུམ་པ་དེ་དངོས་གནས་བྱས་ན་ད་རིང་ངའི་ནང་གསེས་ཀྱི་བརྗོད་གཞི་ལྟེ་བ་དེ་རེད། ད་བོད་ཀྱི་ཆོས་རིག་ནང་ལ་བུད་མེད་ཀྱི་གནས་བབ་ག་འདྲས་ཅིག་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་ལ་མ་གཞི་ད་ལྟ་མཁས་པ་རབ་དང་རིམ་པས་བཀའ་མོལ་གནང་ཡ་ཡོད་རེད། དེ་འདྲའི་སྐབས་ལ་ཡོང་གི་རེད། བྱས་ཙང་ངས་དེའི་ཐོག་ལ་ རྟོགས་བརྗོད་མང་པོ་ཞུ་ཡག་གི་དུས་ཚོད་ཡོད་མ་རེད། ཨ་ནི་ཞུ་མི་དགོས་པ་བྱས་ནས་དེའི་ཚབ་དེ་ལ་ང་རང་ནམ་རྒྱུན་ནས་ཏོག་ཙམ་ཞུ་འདོད་ཡོད་དེ་འདྲའི་གནས་ཚུལ་གཅིག་ཡོད། འདི་ག་རེ་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་གི་ནང་ལ་བུད་མེད་དང་འབྲེལ་བའི་གནས་ཚུལ་ཡོངས་གྲགས་ཁ་ཤས་ཤིག་གི་ཐོག་ལ་གསལ་ཡོད་རེད། དེ་ཚོའི་ཐོག་ལ་ཨ་ནི་ཅིག་འགྲེལ་བཤད་སྣ་ཚོགས་རྒྱབ་ཡ་དང་ལྷག་པར་དུ་གང་ལ་གང་འཚམ་འགྲེལ་བཤད་ལོག་པ་རྒྱག་མཁན་དེ་འདྲས་བྱུང་། དེ་ལ་བརྟེན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་བརྗོད་བྱེད་མཁན་དེ་འདྲས་བྱུང་ཡོད་པའི་ད་ཨ་ནི་བྱུང་ཡོད་པའི་གནས་སྟངས་འདི་ང་རང་གིས་གང་ལ་གང་འཚམ་ཅིག་རྒྱུས་མངའ་ཡོད། བྱས་ཙང་དེ་ཡིན་དུས་དེའི་གནས་སྟངས་འདི་ལ་བལྟས་བྱས་ནས་བོད་པའི་བུད་མེད་རྣམས་ལ་ཨ་ནི་རང་གི་ཆོས་དང་རིག་གཞུང་ཐོག་ལ་མ་མཁྱེན་པའི་ཐོག་ནས་དད་ལོག་དང་ཐེ་ཚོམ་འདི་འདྲས་མི་ཡོང་ཡག་གི་ཆེད་དུ་དང་། ཨ་ནི་ལྷག་པར་དུ་ད་རང་ཉིད་ཆོས་པའི་གཟུགས་ཅན་ཅིག་ཆགས་བསྡད་ཡོད་རེད། དེའི་ཆ་ནས་ཨ་ནི་ཕྱི་ནང་གི་མི་རིགས་མང་པོ་ཅིག་སངས་རྒྱས་དང་སངས་རྒྱས་ཀྱི་ཆོས་ལ་བརྟེན་པའི་གི་ཅིག་སྡིག་པ་མི་བཟད་པ་དེ་ལས་སྐྱོབ་གང་ལ་གང་འཚམ་ཅིག་སྐྱོབ་ཐུབ་ཡག་གི་ཆེད་དུ་ཨ་ནི་གསལ་བཤད་ཁ་ཤས་ཅིག་ཞུ་འདོད་བྱུང་། འོ་འདི་ཡིན། དང་པོ་དེ་ལ་དཔེར་ན་ད་དེའི་ཐོག་ལ་ངས་ངག་ཐོག་ནས་ཞུ་ཡ་ཡིན། དང་པོ་དེ་དཔེར་ན་ཡོངས་གྲགས་ང་ཚོ་མང་པོ་ཅིག་གི་ཐོག་ལ་བུད་མེད་དེ་སྐྱེ་བ་དམན་པ་ཟེར་གི་ད་ནམ་རྒྱུན་མང་ཆེ་གིས་གསུང་གི་ཡོད་མ་རེད། ད་དེ་རིང་ངས་ཁོ་དགག་བྱ་དགོས་པ་བྱས་བྱས་ང་རས་ག་རེ་མཐོང་པ་དེ་མར་ཞུ་གི་ཡིན། བུད་མེད་རྣམས་ལ་ཅིག་ང་རང་ཚོ་ཆོས་དང་རིག་གཞུང་དང་སྤྱི་ཚོགས་ནང་ལ་ཅིག་སྐྱེ་བ་དམན་པ་ཞེས་ཅིག་གསུང་སྲོལ་ཅིག་ཡོད་རེད། དེ་ཡང་ཅིག་བཀའ་དང་བསྟན་བཅོས་མང་པོ་ཅིག་གི་ཐོག་ནས་ཚིག་ཟིན་ལ་དེ་འདྲའི་འདྲ་པོ་ཅིག་ཡོད་བསྡད་མཁན་འདྲ་པོ་ཅིག་ཡོད་རེད། དེ་དཔེར་ན་མདོར་ན་སངས་རྒྱས་བཅོམ་ལྡན་འདས་རང་གི་གསུང་ཡིན་ན་ཡང་དེ་ལ་དྲང་དོན་དང་ངེས་དོན་ཟེར་ནས་དེ་བྱས། ལྷག་པར་དུ་ད་ལྟ་གནད་འགག་ཆེ་ས་གི་གནད་དོན་དེ་ཚོ་ལ་དྲང་དོན་ངེས་དོན་ཙམ་མ་ཡིན་པ་མཐའ་བཞི་ཚུལ་དྲུག་ད་མང་པོ་ཞེ་པོ་ཅིག་ནས་འགྲེལ་བཤད་བརྒྱབ་བྱས་ནས་དེ་གསུང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཚིག་ཟིན་གཅིག་ལ་འཇུས་བྱས་ནས་ཨ་ནི་ལམ་སང་ཡས་རེད་ཤག་མས་རེད་ཤག་ཟེར་ལབ་བྱས་ནས་ལྷག་པར་དུ་ཨ་ནི་ཆོས་ནང་ལ་བཤད་བསྡད་མཁན་གྱི་ཐ་སྙད་ཅིག་འཇིག་རྟེན་ཁ་སྐད་ནང་ལ་མར་འཁྱེར་བྱས་ཡས་རེད་ཤག་མས་རེད་ཤག་ལབ་པ་ཡིན་ན་ད་མགོ་ལོག་ཆེན་པོ་བརྩི་ཡག་གི་ཉེན་ཁ་ཡོད་པ་ཡིན་དུས་བྱས་ཙང་དེའི་ཐོག་ལ་ངས་སོ་སོའི་ཤེས་ཚོད་དང་མཐོང་ཚུལ་ག་རེ་ཡོད་ཟེར་ན་དང་པོ་དེ་ལ་ང་ཚོའི་ཁ་ཆེ་ཕ་ལུའི་རྣམ་ཐར་ཟེར་མཁན་ཅིག་ཡོད་རེད། དེའི་བསླབ་བྱ་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་ཆོས་དང་འཇིག་རྟེན་ཁ་ཁ་སོ་སོ་རེད། ལམ་དང་ལུགས་སྲོལ་ཐ་དད་སོ་སོ་རེད་ཟེར་ད་འགོ་དང་པོ་ཐུག་པ་ནས་དེ་འདྲ་ཞིག་ཐོན་གྱི་ཡོད་རེད་བ། བྱས་ཙང་འདི་སྔོན་ལ་ཆོས་དང་འཇིག་རྟེན་གཉིས་འདི་ཕར་ཁ་ཁ་ཅིག་ཕྱེ་ཟེར་དུས་ད་ལྟ་དེའི་གི་ཅིག་གི་བུད་མེད་རྣམས་ཀྱི་སྐྱེ་བ་དམན་པ་བཤད་བསྡད་མཁན་དེ་སྐད་དེ་ཆོས་ལུགས་དང་ཆོས་ནང་གི་གནས་ཚུལ་གཅིག་ལ་མ་གཏོགས་འབྲེལ་བ་མེད་པ་བྱས། དེའི་ནང་ནས་བཤད་པ་གཅིག་བྱས། ད་ཆོས་ནང་ལ་བཤད་པ་ཡིན་ན་ཡང་དེ་ཕོ་མོ་ལ་མཆོག་དམན་དབྱེ་གི་ཡོད་རེད་པས་ཟེར་ན་དེ་འདྲའི་རྩ་བ་ཉིད་ནས་མ་རེད། ཆོས་ནང་ལོགས་ལ་དགོས་པ་རྒྱུ་མཚན་ལ་བརྟེན་བྱས་ནས་ག་རེ་ཟེར་ན་ད་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་སྐྱེ་བ་མང་པོ་དང་ཚེ་རབས་མང་པོ་བརྒྱུད་ནས་ཐོབ་ཡ་མེད་པ་ཅིག་ཡིན་དུས་ད་ཆོས་སྒྲུབ་པའི་གི་རྟེན་བཟང་པོ་ཅིག་དགོས་ཀྱི་ཡོད་རེད། རྟེན་དེ་ལ་ལྟོས་ས་ལྟོས་ཕྱོགས་ཀྱི་ད་མཆོག་དམན་ཟེར་ནས་མི་འདུག་ཅིག་དྲག་ཞན་འདྲ་བོ་ཅིག་ཏོག་ཙམ་ཡོད་པ་ཅིག་དེ་ཡས་ཁོ་རའི་ངོ་བོའི་ཆ་ནས་བཟང་ང་དང་ངན་དང་མཐོ་དང་དམན་གྱི་ཁྱོན་ནས་མ་ཡིན་པ་དངོས་ཡོད་གནས་སྟངས་ཆ་ནས་ཅིག་གི་གདོང་ལེན་བྱེད་ཡག་གི་བར་ཆད་བཟོ་ལྟ་དེ་འདྲའི་མང་ཉུང་གི་དབང་གིས་ཨེ་ནི་བྱས་ཡོང་དུས་ད་མདོར་ན་ཅིག་ཆོས་སྒྲུབ་པ་གི་རྟེན་གྱི་ཁྱད་པར་དུ་བྱས་པ་ཡིན་ན་ཨེ་ནི་བུད་མེད་ཀྱི་རྟེན་དེ་ལ་ཏོག་ཙམ་ཅིག་སྐུ་ངལ་གདོང་ལེན་བྱེད་ཡག་གི་སྐུ་ངལ་འདྲ་བོ་དེ་འདྲ་ཏོག་ཙམ་མང་ང་ཡོད་པའི་བཟོ་ལྟ་ཅིག་ཡིན་དུས་ཙམ་པ་ཨེ་ནི་ཆོས་སྒྲུབ་ཡག་གི་རྟེན་ལ་ཏོག་ཙམ་ཅིག་ག་རེ་ཟེར་བ་རེད། ད་ཞན་པ་དང་དམན་པའི་བཟོ་ལྟ་ཅིག་ཡོད་པའི་ཆ་ནས་སྐྱེ་བ་དམན་པ་དེ་འདྲའི་ཆ་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་གི་ཕོ་མོའི་སྐྱེ་བ་ཁོ་རང་ལ་ངོ་བོའི་ཆ་ནས་ཅིག་མཆོག་དམན་ཡོད་པ་དང་བཟང་ངན་ཡོད་པ་དེ་འདྲའི་རྩ་བ་ཉིད་ནས་གོ་སྟངས་ཡོད་མ་རེད་ཟེར་ནས་དེ་འདྲའི་བསམ་གྱི་འདུག་དཔེར་ན་དེ་ད་དེ་འདྲའི་ལ་མར་བྱས་བྱས་ནས་མདོར་ན་ང་རང་ཚོའི་ཅིག་གི་སྤྱི་ཚོགས་ནང་ལོགས་ལ་དགོན་པ་མཆོད་མཇལ་འགྲོ་བའི་སྐབས་ལ་ད་སྤོ་ལགས་རྨོ་ལགས་ཚོ་གི་སྨོན་ལམ་སྐྱོན་སྟངས་ཡན་ཆད་ནས་ཅིག་སྐྱེ་བ་ཕོ་ལུས་ཐོབ་པར་ཤོག་དམ་པའི་ཆོས་དང་མཇལ་བར་ཤོག་ཟེར་ཡ་འདྲ་བོ་དེ་འདྲའི་ད་ཅིག་ཡོད་རེད་པ། ད་ག་ནང་བཞིན་ཅིག་ད་ང་ཚོ་སྨོན་ལམ་མང་པོའི་ནང་ལོགས་ཡོད་རེད། ལྷག་པར་དུ་ད་བར་ལམ་ནས་ད་དར་འཕེལ་ཆེན་པོ་འགྲོ་སྡོད་མཁན་གྱི་ང་ཚོ་སྤྱོད་འཇུག་གི་གཞུང་འདིའི་ནང་ནས་སྤྱོད་འཇུག་གི་སྨོན་ལམ་ནང་འཇིག་རྟེན་བུད་མེད་ཇི་སྙེད་པ་དེ་དག་སྐྱེས་པ་ཉིད་གྱུར་ཅིག་ཟེར་མཁན་དེ་འདྲའི་སྨོན་ལམ་ཡིན་གྱི་ཡོད་རེད། ང་རང་ཚོ་ཚང་མས་ཁོ་འདོན་གནང་གི་ཡོད་རེད་པ། དེ་ཡིན་དུས་དེ་གྱད་དེ་ལ་བུད་མེད་དམན་པ་རེད་ཟེར་ནས་སྐྱོན་འདོགས་བྱས་བཞག་པ་མ་ཡིན་པ། ཨེ་ནི་ཅིག་ག་རེ་ཟེར་དགོས་རེད། ཆོས་སྒྲུབ་པའི་གི་རྟེན་དེ་ལ་ཨེ་ནི་ཕོ་མོ་གཉིས་ཀྱི་ནང་ནས་བྱས་པ་ཡིན་ན་ཨེ་ནི་ཕྲན་བུ་ཅིག་ཁྱད་པར་ཡོད་པའི་དེའི་ཆ་ནས་རེད་མ་གཏོགས་ཅིག་གི་དེ་ང་ཚོའི་ཆོས་ཀྱི་ཐོག་ནས་བུད་མེད་ལ་མར་དམའ་འབེབས་བཏང་བཞག་དམན་པ་བཤད་བཞག་ཕོ་ལ་མཆོག་ཏུ་བཤད་བཞག་ཟེར་ཡ་དེ་གྱད་དེ་ངས་ཁུངས་ལུང་ཡོད་མ་རེད། ཞུ་ཡ་དེ་ཡིན། རྩ་ནས་ཡོད་མ་རེད། བྱས་ཙང་དེ་ཡིན་དུས་དེའི་ཐོག་ནས་སྐྱེ་བ་མཆོག་དམན་གྱི་གཟིགས་ཚུལ་གྱི་ཐོག་ནས་ཐུགས་མ་བདེ་གནང་དགོས་ཡ་དེ་འདྲས་ ཁྱོན་ནས་ཡོད་མ་རེད་ཟེར་ནས་ཞུ་ཡ་དེ་དོན་ཚན་གཅིག་ཡིན། སྐུ་ངོ་ང་དེ་དུས་ཚོད་ཟིན་གྱི་འདུག་ན་བཀག་རོགས་གནང་། གཉིས་ལ་མི་འདུག་ད་གཉིས་པ་དེ། གཉིས་པ་དེ་ད་འདི་གང་ལ་གང་འཚམ་ཡང་ཆོས་ཉམས་ལེན་གནང་རེད། བུད་མེད་ཀྱི་ཅིག་གི་ལུས་དེ་མི་གཙང་བ་ཡིན་པ་གི་ཅིག་གསུངས་བསྡད་ས་ང་ཚོ་ལམ་རིམ་དང་དེ་འདྲ་མང་པོ་ཅིག་ནང་ཅིག་ཐོན་གྱི་ཡོད་རེད། དེ་བུད་མེད་ཀྱི་ལུས་དང་ཁྱོ་གའི་ལུས་ལ་གཙང་བཙོག་དང་མཆོག་དམན་ཁྱད་པར་ཡོད་པ་དེ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། ནམ་རྒྱུན་འཇིག་རྟེན་ཡོངས་གྲགས་དང་སྤྱི་ཚོགས་ནང་ལ་བྱས་པ་ཡིན་ན། ད་དེའི་ནང་ནས་ཡང་ཚོ་ཤར་ཕྱོགས་ཀྱི་འཇིག་རྟེན། ཤར་ཕྱོགས་ཀྱི་སྤྱི་ཚོགས་དེ་གྱད་དེ་ཤུགས་ཆེ་ཡ་མེད་འགྲོ། དེ་ཡིན་དུས་གང་ལྟར་ཕོ་མོ་གཉིས་ཀྱི་ནང་ནས་ཕོ་དེ་ཅིག་མོ་ལ་ཆགས་པ་ཆེ་བ་ལ་ཆགས་པའི་སྐྱོན་ཆེན་པོ་ཡོད་པ་དང་། ཕོ་གིས་མོ་ལ་ཆགས་ཡག་གི་དེ་ད་ཉེས་དམིགས་དང་སྐྱོན་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པའི་ཆ་ནས། ཨེ་ནི་ཆགས་ཡུལ་བུད་མེད་ཀྱི་ལུས་དེ་ལ་དགོས་པའི་དབང་གིས་ཨེ་ནི་ད་གཙང་མ་ཡོད་མ་རེད། བཙོག་པ་རེད་ཟེར་ཡག་དེ་འདྲའི་ད་སོ་སོའི་སེམས་ལ་འགྱུར་བ་ཐེབས་ཡག་དོན་དག་གི་སྒོམ་བྱས་ནས་དེ་རེད་མ་གཏོགས། ཅིག་གིས་ཕོ་མོ་གཉིས་ཀྱི་ལུས་ལ་གཙང་བཙོག་ཁྱད་པར་ཡོད་པ་དང་དེ་འདྲའི་བཤད་པ་དེ་འདྲ་མ་རེད། དེ་གཅིག་བྱས། ཕལ་ཆེར་ངས་དེ་འདྲས་ཅིག་རང་གི་ཐོག་ལ་མ་ལྷག་མ་དེ་གས་ཞུ་མ་དགོས་བྱས་བྱས་གཅིག་བྱས་ན་འདི་དྲི་བ་དྲིས་ལན་ཐོག་ལ་ཡང་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་མཐའ་མ་དེ་སྐར་མ་གཅིག་ནང་སྡོམ་གཅིག་བརྒྱབ་ཆོག་པ་གཅིག་དང་པོ་དེ་ལ་ད་མདོར་ན་ང་ལ་གནང་བཞག་པའི་གི་བརྗོད་གཞི་འདི་བོད་ཀྱི་ཆོས་དང་རིག་གཞུང་ནང་ལོགས་ལ་བུད་མེད་ཀྱི་གནས་བབ་འདི་ད་ད་རང་ལས་དུ་བ་ལས་བཀའ་སློབ་གནང་མཁན་བྱུང་ཡོད་རེད། སོང་ཙང་སུས་བལྟས་པ་ཡིན་ནའི་ལྟོས་ས་ལྟོས་ཕྱོགས་ཀྱི་ད་ཡག་ཐག་ཆོད་ཡག་པོ་ཞེ་པོ་ཅིག་འགྲིག་ཐག་ཆོད་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཡིན་ན་ཡང་དེ་ལ་ཡར་རྒྱས་གཏོང་ཡག་གི་སྒོ་མང་པོ་ཡོད་པ། བུ་མོ་ད་ཡར་རྒྱས་གཏོང་ཡག་གི་ཚད་འདྲ་པོ་ཅིག་ག་པར་སླེབས་པ་རེད་ཟེར་ན། ཨ་ལས་གཞན་དག་ད་ཞེ་པོ་དེ་འདྲ་མེད་ནའི་ད་སོ་སོའི་སྤྱི་ཚོགས་ནང་ལ་གང་ས་ཅི་ཐད་ནས་ཕོ་མོ་འདྲ་མཉམ་སླེབས་ཐུབ་ཡག་གི་དེ་བར་དུ་ཡར་རྒྱས་གཏོང་དགོས་ཡག་དེ་ངོས་འཛིན་བྱེད་ཀྱི་ཡོད། མཐོང་གི་ཡོད། གཅིག་རེད། དེ་ནས་ད་ཅིག་ཕོ་མོ་འདྲ་མཉམ་གནས་ཚད་དང་གསུང་ཡག་དེ་ལ་ད་རང་ཁོང་སྲིད་སྐྱོང་གིས་བཀའ་རོབ་ཙམ་གནང་སོང་། དེ་གས་ཅིག་མིང་དང་གྲངས་ཀ་དང་དེ་འདྲས་ལ་མ་བལྟས་པ་བྱས་བྱས་ནི་དོན་དམ་པའི་ཐོག་ནས་ད་འདྲ་མཉམ་ཡོང་ཐབས་དེ་ལ་འབད་བརྩོན་གནང་དགོས་ཡ་ཅིག་འདུག་སེ་རེད་བསྡད་ཡོད་རེད། ཨ་ནི་བར་ལམ་ནས་ད་ལྟ་བུད་མེད་ཀྱི་རང་དབང་དང་ཐོབ་ཐང་དེ་ཚོ་མར་གསུངས་ཡོང་པའི་སྒང་ལ་སྔ་མ་དང་མ་འདྲ་ག་རེ་ཡོད་ཟེར་ན། ད་དེང་སང་ཁྲིམས་དང་སྒྲིག་གཞི་ཚང་མའི་ནང་ལོགས་ལ་ཐོབ་ཐང་གཅིག་པ་རྦད་དེ་ཁ་གསལ་ཁ་དོད་པོ་བྱས་བྱས་སྐད་གྲགས་ཆེན་པོ་བྱས་བྱས་མར་སྤྲད་བཞག་ཡོད་དུས། ཁྲིམས་དང་སྒྲིག་གཞི་དེ་ཡར་རྩོད་ཡ་མེད་དེ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ད་ག་རེ་རྩོད་དགོས་ཀྱི་རེད་ཟེར་ན། ག་རེ་རྩོད་དགོས་ཀྱི་རེད་ཟེར་ན། འདྲ་མཉམ་མེད་པ་དེ་ད་ཡོང་ཐབས་བྱེད་དགོས་ཀྱི་ཡོད་རེད། དེ་ཡོང་ཐབས་བྱེད་དུས་ཙམ་པ། སྤྱི་ཚོགས་ཨ་མ་དེ་གཅིག་བྱས། ཨ་ནི་སྐྱེས་པའི་སྤྱི་ཚོགས་དེ་གཉིས་བྱས། དེ་གཉིས་གཉིས་ཡོད་རེད། ད་ག་ནང་བཞིན་བུད་མེད་རང་གི་སྤྱི་ཚོགས་བཅས་གསུམ་ཡོད་རེད་པ། དེ་གསུམ་གྱི་ནང་ནས་གཞན་པ་གཉིས་དེ་གིས་རྦད་དེ་སེམས་ཁུར་ཆེན་པོའི་ཐོག་ནས་གཞོགས་འདེགས་གནང་ཡ་དེ་གས་གནང་། ད་མདུན་ལ་དངོས་གནས་བྱས་བྱས་ནས་ཡ་ད་གིན་སྒང་དེ་ལ་ངས་ཞུས་ཚར་བ་ནང་བཞིན་བྱས་བྱས་མདུན་ལ་དངོས་གནས་ཁོ་ར་སེམས་ཤུགས་སྐྱེད་བྱས་ནས་ཡ་འདྲ་མཉམ་ཡོང་ཐབས་དང་ནུས་པ་གོང་འཕེལ་ཡོང་ཐབས་དེ་ད་བུད་མེད་སྤྱི་ཚོགས་རང་གི་ངོས་ནས་ཤུགས་སྒོ་རྒྱབ་དགོས་ཡ་ཅིག་ཡིན་པ་དེ་ད་ཅིག་རྒྱུ་མཚན་ག་འདྲ་རེ་ཅིག་བལྟས་པ་ཡིན་ནའི་གསལ་པོ་ཞེ་པོ་ཅིག་ཆགས་བསྡད་དུས། ད་དེ་ཚོའི་ཐོག་ལ་ང་ཚོ་ཐུགས་འབད་བརྩོན་གནང་དགོས་ཡ་ཅིག་རེད་ཤག་ཐུགས་རྗེ་གནང་། དེ་འདྲ་ཅིག་ཐོག་ལ་བཞག་ཆོག་ཅིག་ཐུགས་རྗེ་གནང་། དཔལ་ལྡན་ཆོས་རིག་བཀའ་བློན་སྐུ་ངོ་ཀརྨ་དགེ་ལེགས་གཡུ་ཐོག་ལགས་མཆོག་ནས་བོད་ཀྱི་ཆོས་དང་རིག་གཞུང་ཐོག་ནས་ད་ལྟ་སྒྲོ་བཏགས་པའི་གནས་ཚུལ་ཡིན་ནའི་རེད། སྣང་བ་རྣམ་རྟོག་ཡིན་པ་ཡིན་ནའི་རེད། ཅིག་རྒྱུན་སྲོལ་ཡིན་ནའི་རེད། སྲོལ་རྒྱུན་ཐོག་ནས་ཅིག་མར་བཏང་བཞག་པའི་གི་ད་ཅིག་གནས་ཚུལ་གོ་བ་ལོག་སྒྲུབ་དེ་འདྲའི་མང་པོ་ཅིག་དེའི་ཐོག་ལ་གསལ་བཤད་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཁོང་བཀའ་གནང་བ་ནང་བཞིན་རེད། དངོས་གནས་ང་ཚོ་ཕོ་མོ་འདྲ་མཉམ་ལབ་ནའི་རེད། བུད་མེད་ནུས་ཤུགས་གོང་འཕེལ་ལབ་ན་གྲངས་ཀ་གཅིག་པུ་གཅིག་ལ་གནས་ཀྱི་མ་རེད་ཤག་འདི་ཁ་ཡོད་ལག་ཡོད་ས་གནས་རང་ལ་ད་ལག་བསྟར་ཐོག་ནས་འཁེལ་ཐུབ་ཡས་དེ་གལ་གནད་ཆེན་པོ་ཅིག་ཡིན་ཙང་། ད་རིང་ཚོགས་ཆེན་འདིའི་སྟེང་ལ་དུས་ཚོད་ཤུགས་ཆེ་ཅིག་ཚོགས་བཅར་བ་ཚོ་གྲོས་བསྡུར་བྱས་ནས་གང་ལྟར་སྲིད་བྱུས་འདི་ལག་བསྟར་འཁེལ་ཡས་ལ་བསམ་ཚུལ་བསྡུ་རུབ་ཞུས་ནས་རེད། གྲོས་བསྡུར་བགྲོ་གླེང་། རྩོད་གླེང་། དཔྱད་ཞིབ། འདི་འདྲ་བྱེད་ཡས་ཀྱི་དམིགས་ཡུལ་ཅིག་ཡིན་དུས། སྐུ་ངོ་བཀའ་གནང་བ་དེ་ལ་ང་ཚོ་ཚང་མས་ཀྱི་ཏན་ཏན་ཐུགས་ཕན་གསོས་པོ་ཆགས་སོང་བསམ་གྱི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་ནས་ང་ཚོ་གཏམ་བཤད་གནང་མཁན་གཉིས་པ་དེ་སྐུ་ངོ་བློ་བཟང་སྦྱིན་པ་ལགས་རེད། སྐུ་ངོ་གི་བརྗོད་གཞི་དེ་བུད་མེད་འགོ་ཁྲིད་ཀྱི་གནད་འགག་གླེང་བ་དེའི་ཐོག་ལ་གླེང་སློང་ཅིག་གནང་ཡ་རེད། སྐུ་ངོ་ལ་ད་ལྟའི་ཆ་ལ་སྐར་མ་20་ཕུལ་ཐུབ་ཀྱི་འདུག་ཐོག་མ་དེ་ཡ་འདི་ཚོགས་ཁང་གྲ་སྒྲིག་གནང་མཁན་རྣམ་པ་ལྷན་རྒྱས་དང་། དེ་སྐུ་མགྲོན་རྣམ་པ་བཅས། ཕྱོགས་མཐའ་ནས་ཆིབས་གནང་བའི་ཨ་ནི་སྐུ་ཚབ་རྣམ་པ་ལྷན་རྒྱས་ལ་ཡ་གནས་ཚང་ཞུ་ཡ་ལ། ཁ་སང་ང་དེ་རེས་གཟའ་ཟླ་བ་ཉིན་གྱི་དེ་ཡ་བུད་མེད་ཀྱི་ཐོག་ལ་ཡ་ སྐད་ཆ་བཤད་རོགས་ཞེས་ཏེ་ཐོག་མ་དེ་བཀའ་གནང་གི་འདུག་དེ་གནང་བའི་སྒང་ཐོག་མ་ངས་དགོངས་ཞུ་ཕུལ་བ་ཡིན། དེ་ཞུ་ཡ་དེ་དགོངས་ཞུ་ཕུལ་དགོས་ཡ་རྒྱུ་མཚན་དེ་ང་རའི་མི་ཚེའི་ནང་ལོགས་ལ་ད་ལྟ་བར་དུ་བུད་མེད་ཚོགས་འདུ་དང་བུད་མེད་དེ་འདྲ་གི་ཐོག་ལ་དང་འབྲེལ་བའི་ཐོག་ལ་གཏམ་བཤད་དེ་འདྲ་ག་དགོས་བྱས་མ་མྱོང་། དེ་བཅར་བའི་གཞུག་ལ་ཅིག་ཐུགས་ཕན་གསོས་པ་ཅིག་བྱུང་ན་བསམ་ནས་ཨ་ནི་ད་མི་གཞན་དག་ཅིག་དྲག་ག་ཅིག་རག་གི་རེད་བསམ་ནས་ཅིག་དགོངས་ཞུ་ཕུལ་བ་ཡིན། དེ་ནས་ཉི་མ་གཅིག་གི་རྗེས་ལ་ཡ་ད་ལྟ་མི་ཚབ་ཏུ་སྐོར་ར་འཁོར་གི་མི་འདུག་ཨ་ནི་དེ་རིང་མ་ངེས་པར་བཅར་ཐུབ་དགོས་འདུག་ཟེར་བཀའ་གནང་གི་དེ་འདྲ་ཡིན་ཙང་ཨ་འདུག་སེ་མར་བཅར་བ་ཡིན། ངས་དེ་རིང་དེ་ཡ་གཏམ་བཤད་བྱེད་དགོས་དུས་དེ་ནང་ལོགས་ལ། ཨ་ནི་ཅིག་སོ་སོའི་མཁྱེན་ཡོན་ཡོད་མཁན་མི་སྣ་མང་པོ་ཞིག་ཚུར་ཕེབས་བཞག་དེ་ཡིན་དུས་ངའི་གཏམ་བཤད་དེ་ཡང་གལ་སྲིད་གལ་ཏེ་གྲ་འགྲིག་པོ་དང་གོ་རིམ་འཁྲུགས་པ་ཟེར་བ་དེ་འདྲས་དང་ཚིག་བེད་སྤྱོད་བཏང་ཕྱོགས་ལ་འགྲིག་མ་འགྲིག་བྱུང་ན་ཐོག་མ་ནས་བཟོད་གསོལ་ཞུས་པ་དང་སྦྲགས་ནས་ཨ་ནི་ངས་ངོ་ཚ་སྤངས་པའི་ཐོག་ནས་ཨ་ནི་གང་དྲན་དྲན་ཅིག་མར་ཞུ་གི་ཡིན། ངས་གཏམ་བཤད་བྱེད་ཡ་དེ་ང་རང་ནོར་བུ་གླིང་ག་ལ་ཡ་མཛད་རྣམ་ཕ་གིར་ཡ་ལོ་གཉིས་ཞབས་ཕྱི་ཞུས་པའི་ཁ་ཐུག་དེ་ངས་ང་རང་བུ་མོ་གཉིས་ལ་ཡི་གེ་ཞིག་བཏང་བ་ཡིན། ཨ་མའི་བཀའ་དྲིན་དང་བུད་མེད་ཀྱི་ཡོན་ཏན་ཟེར་ཡ་ཅིག་ཡི་གེ་བཏང་བ་ཡིན། དེ་བུད་མེད་ལྷན་ཚོགས་ནས་བར་ལམ་པར་སྐྲུན་གནང་ནས་འགྲེམས་སྟོན་བཀྲམ་པ་རེད། དེ་གཞི་ལ་བཞག་ནས་ཨ་ནི་སྐབས་མཚམས་གང་དྲན་དྲན་མར་ཞུ་གི་ཡིན། ད་ལྟ་ཁོང་བཀའ་བློན་འདི་མར་བཀའ་གནང་སོང་། ཐོག་མར་དེ་ང་ཚོ་བུད་མེད་སྐོར་ལ་གླེང་བ་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་བུད་མེད་ཟེར་ཡ་དེ་དང་སྐྱེ་དམན་ཟེར་ཡ་དེ་ཚིག་དེ་བེད་སྤྱོད་བཏང་ཕྱོགས་དང་དེ་ལ་གོ་བ་བར་ལམ་ད་ཅིག་སྣ་ཚོགས་རེ་ཆགས་བསྡད་ཀྱི་འདུག་དེའི་སྐོར་ལ་ཡང་རྣམ་པ་ཚོས་མཁྱེན་རྟོགས་ཆེད་དུ་ང་རེ་གང་ཤེས་པ་དེ་མར་ཅིག་ཞུ་འདོད་བྱུང་། སྤྱིར་ན་ང་ཚོས་བུད་མེད་ཟེར་ཏེ་ཚིག་དེ་བེད་སྤྱོད་བཏང་པའི་སྐབས་ལ་སྤྱི་མིང་ཟེར་བ་ཆགས་ཡོད་རེད། དཔེར་ན། བུད་མེད་ཟེར་ཏེ་བུད་ཟེར་ཡ་དེ་ཁ་ཤས་ཀྱིས་ད་ལྟ་སྐུ་ངོ་བཀའ་གནང་ནང་བཞིན་རེད། ག་རེ་རེད། བུད་མེད་ཟེར་ཡ་དེ་མི་གྲལ་ནས་མ་བུད་ཟེར་ཡིན་ཙང་ཨ་ནི་བུད་མེད་ཟེར་ཏེ་དེ་ཟེར་གི་འདུག་ཟེར་ཏེ་གང་ལྟར་སྤྱི་ཚོགས་ནང་ལོགས་ལ་མགོ་མ་ཚོས་དང་མ་ཤེས་ཤེས་མདོག་བྱས་ནས་དེ་འདྲ་བཤད་མཁན་དེ་འདྲ་མང་པོ་ཡོད་རེད། དོན་དག་དངོས་གཞི་དཔེ་ཆའི་ནང་ལ་མར་བལྟས་པ་ཡིན་ན་དེ་རང་རེད་མི་འདུག་བུད་ཟེར་དུས་ད་བུ་ག་བ་ཞབས་ཀྱུ་བུ་དང་བུད་ཁ། བུ་ག་ཟེར་དུས་ཨི་ཁུང་ཁོག་སྟོང་ཅིག་ཟེར་ངས་ད་གསལ་པོ་བྱས་ནས་ཞུས་པ་ཡིན་ན་དེ་འདྲ་ཞིག་ལ་གོ་གི་འདུག་འདི་ག་རེ་ཟེར་དགོས་ཟེར་བུད་མེད་ཀྱི་མཚན་མ་གོ་གི་ཡོད་རེད། བུད་ཟེར་ཡ། མེད་ཟེར་ཡ་དེ་བུའི་མཚན་མ་དེ་ཕྱི་ལོགས་ལ་ཚུར་མངོན་གསལ་དོད་པོ་བྱས་ནས་ལིང་ག་ཐོན་ཡོང་དུས་དེ་མེད་ཟེར་ཏེ་དེའི་དོན་དག་རེད་མ་གཏོགས་མི་གྲལ་ནས་བུད་མ་བུད་ཟེར་ཡ་དེ་སྐད་ཆ་དེ་རྦད་དེ་གོ་བ་ལོག་སྒྲུབ་དང་འགྲེལ་བཤད་ལོག་པ་ཟེར་ཆགས་བསྡད་ཀྱི་འདུག་དེ་ཅིག་སྤྱིར་བཏང་ང་ཚོ་བུད་ཟེར་ཏེ་སྤྱིར་བཏང་ཡང་བེད་སྤྱོད་ཚིག་གཞན་དག་ཅིག་ལ་བསམ་བློ་བཏང་པ་ཡིན་ན་གོང་དུ་ཕུད་པ་ཟེར་ཏེ་སྤྱི་ཚོགས་དཀོན་མཆོག་གོང་ཕུད་ཟེར་ཏེ་ཙམ་པོ་ཡང་ཞེ་དྲག་ཡར་ཐོན་པ་ཟེར་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཡང་ཚིག་བེད་སྤྱོད་བཏང་ཕྱོགས་སྤྱི་བཏང་གི་ཆ་ནས་བཞག་པ་ཡིན་ན་བུད་མེད་ཟེར་ཡ་དེ་འཁྲུངས་ས་བསྐྱོན་པའི་གི་སྐུ་སྐྱེ་མ་དེ་ལ་ཡང་བུད་མེད་ཟེར་ཏེ་དེ་འདྲའི་གསུང་སྲོལ་ཅིག་ཡོད་པ་ཞིག་རེད། དེ་གཅིག་རེད། དེ་ནས་ད་སྐྱེ་དམན་ཟེར་ཡ་དེ་མང་པོ་ཅིག་གིས་སྐྱེ་བ་དམན་པ་ཟེར་ཡ་ཅིག་བཤད་བསྡད་ཀྱི་འདུག་དེ་ཡང་ད་ལྟ་གཙོ་བོ་མེ་སྐུ་ངོ་གིས་ད་ལྟ་འགྲེལ་བཤད་ཅིག་གནང་སོང་། དེ་བྲིས་སྟངས་དེ་ཁག་གཉིས་འདུག་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེ་དང་ས་ཀ་བཏགས་སྐ་ད་སྐྱ་འགྲེང་བུ་སྐྱེ་ད་སྐྱེད་ཟེར་ཡ་ཅིག་སྐྱེད་མ་ཟེར་ཡ་ཅིག་ས་བྲིས་པའི་སྐབས་ལ་གང་ལས་སྐྱེས་པའི་ཁུངས་འམ་མ་རྩ་ཟེར་དུས་སོ་སོ་བཙས་ས་དེ་གི་ཐོག་ལས་བཤད་དེ་བར་བ་གང་ལས་སྐྱེས་པའི་འདི་བཤད་རེད། འདི་རེད། ད་དེ་རྗེས་འཇུག་ད་བྲིས་པའི་སྐབས་ལ་གང་ལྟར་ས་ཀ་བཏགས་སྐ་ད་སྐྱ་འགྲེང་བུ་སྐྱེ་ད་སྐྱེད་ཟེར་དུས་འཕེལ་བའི་དོན་ཡིན་དུས་ཙམ་པ་ཕ་མ་གཉིས་འདུས་ནས་གང་ལྟར་སྤུ་གུ་འདུག་སེ་གྲངས་ཀ་ཙམ་མ་ཡར་འཕེལ་བའི་དོན་དེ་འདྲས་ཅིག་མེད་འགྲོ་བསམ་ཙང་ང་དེ་ཅིག་དྲན་བསྡད་ཀྱི་འདུག་ཤེས་མ་གཏོགས་སྐྱེ་བ་དམན་མ་དམན་ཟེར་མཁན་དེ་འདྲ་གང་མ་རེད་པ། དང་པོ་ཉིད་ནས་མི་སྐྱེ་བའི་སྐབས་ལ་མཐོ་དང་དམན་དང་དྲག་དང་ཞན། མཆོག་དང་དམན་ཟེར་དེ་འདྲ་གང་མ་རེད། རྒྱུ་མཚན་གཞན་དག་གི་ཐོག་ལ་འགྲེལ་བཤད་ཞུས་པ་ཡིན་ན། ད་ལྟ་སྐྱེ་དམན་ཟེར་ཏེ་གཉིས་ཆར་ལོག་ལ་བུ་དང་བུ་མོ་གཉིས་ཆར་ལོག་ཕ་མའི་རྩ་ནས་མ་སྐྱེས་པ་འདྲ་འདྲ་ཡིན་ན་ཡང་གཟུགས་པོའི་སྟོབས་ཀྱི་ཆ་ནས་བུ་ལས་བུ་མོ་ཞན་པ་ད་ཁོ་དངོས་ཡོད་གནས་ཚུལ་རེད་པ། སྐབས་དེ་དུས་བལྟ་དགོས་ཡ་དེ་དེ་སྔ་ཡུལ་སྡེ་སོ་སོའི་དང་གྲོང་གསེབ་དང་ཊི་རའིབ་ཟེར་བ་དེ་འདྲ་དང་ཆུང་ཆུང་དེ་ཚོའི་ནང་ལོགས་ལ་ཨ་མས་ནང་གི་འགན་ལེན་ཕས་འདི་གྲོང་གསེབ་ཡིན་ནའི་དེ་སྲུང་སྐྱོབ་བྱེད་ཡ་དང་འདི་འཚོ་གནས་ཐུབ་ཡ་གི་ཐོག་ལ་འགན་ལེན་ནས་གཟུགས་པོའི་སྟོབས་ཀྱི་ཆ་ནས་ཨ་ནི་སྟོབས་ཆེ་ཆུང་སྐོར་བཤད་ཀྱི་ཡོད་ལ། ཕ་ལས་ བུད་མེད་གཟུགས་པོ་སྟོབས་ཀྱིས་དམན་པའི་ཆ་ནས་དེའི་རྒྱུ་མཚན་གྱི་ཐོག་ནས་དམན་པ་རེད་མ་གཏོགས་གཞན། དྲག་ཞན་དང་བཟང་ངན་མཐོ་དམན་དང་མཆོག་དམན་སྐོར་ལ་ཁེ་ཁོ་ཅིག་བཤད་ཀྱི་ཡོད་མ་རེད། དེ་གཅིག་ཞུ་འདོད་བྱུང་། དེ་ནི་ང་རང་ཚོའི་ཨ་མའི་ཟེར་དུས་ཙམ་པ་ང་རང་ཚོ་ཚང་མ་ལ་ཧ་ལས་པའི་ད་རྩ་ཆེན་པོ་ཅིག་ཡིན་པ་རེད། སྤྱི་ཚོགས་དང་མི་རིགས་དང་སྐད་ཡིག་མི་འདྲ་ནང་ལོགས་ལ་མང་པོ་ཅིག་ཡོད་རེད་ད། དཔེར་ན་པ་ཕ་ལ་པ་དང་ཕ་ཅེས་འདོད་དང་ཨ་མ་ལ་མ་ཞེས་འདི་ཡོད་པ་འདི་ད་གང་ལྟར་ཧ་ལམ་ཚོགས་འདུ་ཚོགས་ནས་གྲོས་ཆོད་བཞག་པ་ཟེར་ཅིག་རྒྱ་གར་ཆ་བཞག་ན་རེད་ཁོ་རང་། པི་ཏཱ་དང་མ་ཏཱ་ཟེར་ཡ་དེ་འདྲ། ང་རང་ཚོ་ནི་ཕ་དང་མ་ཟེར་ཡ་ཅིག་རྒྱ་མི་ལ་ཡིན་ནའི་ཅིག་ཨ་མ་ལ་མ་མ་ཟེར་ཡ་དེ་འདྲ་དང་། ཁ་ཆེ་ལ་ཡིན་ནའི་ཨ་མ་ལ་མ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 ི་ཅང་ཟེར་ཡ་དེ་འདྲ་དང་། ཅིག་ནེ་པ་ལི་སྐད་དང་ག་རེ་ཐོག་ལ་ཡིན་ནའི་དེ་འདྲ་ཡོད་པ་དེ་ཁོའི་མངོན་གསལ་གྱི་ངོ་མཚར་ཆེན་པོ་ཅིག་དེ་འདྲ་ཅིག་རེད། དེ་ཨ་མ་ཟེར་ཡ་དེ་སྤྱིར་བཏང་མར་བལྟ་དུས་ཙམ་པ་ལ་ཚིག་དེ་ཞེ་དྲག་གོ་བ་ཆེན་པོ་དང་ནུས་པ་ཆེན་པོ་ཅིག་ཟེར་ཏེ་མ་ཟེར་ལབ་ཡོང་དུས་ཙམ་པ་ལ་གོ་དུས་ཡིན་ནའི་རྩ་བ་བཟོ་འདྲ་ཅིག་དང་མ་རྩ་བཟོ་འདྲ་ཅིག་དཔེར་ན་ང་རང་ཚོས་སྐད་ཆ་བཤད་དུས་ཙམ་པ་མ་རྩ་ནས་ཟེར་དུས་ཙམ་པ་མ་གཞི་ནས་ཟེར་ཡ་དེ་འདྲ་དང་། ད་ག་ནང་བཞིན་གྱི་ཅིག་ནས་མ་དངུལ་ཟེར་དུས་ཙམ་པ་མ་ཕྱི་མ་དཔེ་ཟེར་དུས་ཙམ་པ་ཁོ་རྩ་བ་འབྱུང་ས་བཟོ་འདྲ་ཅིག་རྩ་ཆེན་པོ་ཞེ་པོ་ཅིག་འདུག་ཟེར་ནས་བརྩིས་བསྡད་ཀྱི་ཡོད་རེད། རེད། ཨ་ནི་ང་རང་ཚོ་བོད་པ་ལ་ཆ་བཞག་ན་སྨོན་ལམ་རྒྱབ་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེས་རྒྱུན་དུ་ནས་བཀའ་གནང་བ་གཞིར་བཟུང་རེད། མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར། ཟེར་དང་མ་རྒན་སེམས་ཅན་ཐམས་ཅད་ཟེར་ཏེ་ཅིག་གསུངས་པ་རེད་མ་གཏོགས་ཕ་རྒན་སེམས་ཅན་ཐམས་ཅད་ཟེར་ཏེ་ཕལ་ཆེར་ཟེར་སྲོལ་དང་གོ་མ་མྱོང་ཟེར་བྱས་པ། དེ་ཡིན་དུས་དེ་མའི་བཀའ་དྲིན་ཆེན་པོ་དང་ག་འདྲ་ཡིན་མིན་དང་གནད་འགག་ག་འདྲ་ཡིན་མིན་དེའི་ཐོག་ནས་ང་ཚོས་གོ་ཐུབ་ཡ་ཅིག་རེད། ཨ་མ་ལ་ཆ་བཞག་པ་ཡིན་ན་ང་རང་ཚོ་སུ་དང་སུ་ཡིན་ནའི་རེད། ཨ་མ་སྤུ་གུ་ཁོག་པའི་ནང་ལོགས་ལ་ཟླ་བ་མང་པོ་ཞིག་ཉར་བའི་དེའི་སྐབས་ལ་ཡིན་པའི་ནས་ཨ་མས་སོ་སོའི་དཔེར་ན་རྒྱུན་དུ་ནས་ཟ་སྙིང་འདོད་པ་སི་པན་ཟེར་བ་ཅིག་ལ་ཆ་བཞག་པ་ཡིན་ན། ད་སྤུ་གུ་ཁོག་པ་ཆགས་པའི་ཉིན་མོ་དེ་ནས་སི་པན་ཟ་ཚོད་བྱས་ནས་ངའི་ཁོག་པ་ལ་ཡོད་པའི་སྤུ་གུ་དེ་ལ་གནོད་ཀྱི་རེད་བསམ་པ་དེ་བ་ཙི་བསམ་པ་དང་། སྐེ་རགས་བཅིངས་ཡས་ཆགས་ཡིན་ཤུགས་ཆེན་པོ་བསྡམས་ན་སྤུ་གུ་ལ་ཡ་གནོད་ཀྱི་རེད་བསམ་ཙང་བྱས་དེ་བ་ཙི་དྲན་པ་དང་། སྤུ་གུ་བཙས་སྐྱེས་པའི་སྐབས་ལ་ཡིན་ནའི་ཨ་མ་ཁོ་རང་ལ་གཟུགས་པོ་དཔེ་ཕ་ཤ་རྩ་ཤ་ཕྱིན་པའི་ནང་བཞིན་སྡུག་བསྔལ་དང་དཀའ་ངལ་ཡོད་རེད་དེ། ཨ་ནི་ངའི་སྤུ་གུ་གནས་སྟངས་ག་འདྲས་ཆགས་ཏེ་ག་འདྲས་འདུག་ཟེར་ལ་སང་སྐད་ཆ་དྲིས་པ་དང་། ཨ་ནི་དེ་ནས་ཅིག་ནུ་མ་སྤྲད་ནས་སྤུ་གུ་དྲོད་སྦྱར་ནས་ཡར་གསོས་པ། ཁ་ལག་ལ་ཡིན་ནའི་ཅིག་གང་ཞིམ་པ་དང་ལུས་ལ་གོས་ཡིན་ནའི་གང་འཇམ་པ་ཅིག་གཡོག་ཡག་དང་དེ་འདྲས་མཚོན་པའི་གང་ལྟར་ཨ་མ་དེ་ད་ང་ཚོ་དགེ་རྒན་དང་པོ་དེ་ཨ་མ་ཆགས་ཡོད་རེད། མི་ཚེ་ནང་བཟང་ངན་དང་འགྲོ་འདུག་སྤྱོད་གསུམ་དང་། ཨ་ནི་གཙང་བཙོག་དང་དབྱེ་བ་ཕྱེ་ཡ་ནས་མཚོན་པའི་གང་ལྟར་ཨ་མ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད། ཨ་མ་དེ་ད་བུད་མེད་ལུས་རྟེན་ལ་བྱས་ནས་འདུག་བྱུང་བ་རེད། ང་རང་ཚོ་ཚང་མ་ལོ་ད་ང་རང་ཚོ་ནང་པ་ཡིན་པ་རེད། ནང་པའི་ཆོས་ཀྱི་ཐོག་ལ་ཟེར་ནས་སྟོན་པ་བཅོམ་ལྡན་འདས་སངས་རྒྱས་པའི་རྗེས་ལ། ད་ང་རང་ཚོ་སྤྱི་བཏང་གི་ཕལ་སྐད་ཟེར་བ་ཅིག་ཞུས་པ་ན་ཕྱག་ལས་དང་པོ་དེ་མའི་དྲིན་གསོ་ཡག་དོན་དག་ལ། མ་ག་པར་ལ་ཡུམ་སྒྱུ་མ་ལྷ་མཛེས་ག་པར་ལ་སྐུ་སྐྱེ་བཞེས་མེད་ད་དེ་བརྟག་དཔྱད་གནང་བའི་སྐབས་ན་33་པའི་ལྷ་ཡུལ་ཡོད་པ་ཞིག་གཟིགས། དེ་ཡིན་དུས་ལྷ་ཡུལ་ལ་འཕོས་ནས་ལྷའི་བདུན་ཕྲག་གསུམ་དང་མིའི་ཟླ་བ་གསུམ་བྱས་ཏེ་དབྱར་གནས་གཅིག་རིང་ལ་ལྷ་སར་ག་ས་ལྷ་ཡུལ་ལ་བཞུགས་ནས་མ་ལ་ཡང་མའི་བཀའ་ལ་ཆོས་དེ་གསུངས་ནས། དེ་ནས་ང་རང་ཚོས་རྒྱུན་དུ་ནི་བོད་ཟླ་9་པའི་ཚེས་2་ནས་ཀྱི་ལྷ་བབས་དུས་ཆེན་ཟེར་བྱས་ཏེ་མ་དེ་ཞུ་བ་རེད། དེའི་བྱེད་དུས་ནས་སྟོན་པ་རང་གིས་ཨ་མ་ལ་ཡུམ་ལ་ག་འདྲའི་བརྩི་མཐོང་དང་རྩ་ཆེན་པོ་དང་གནས་བརྩི་འདུག་ང་རང་ཚོ་སྒྲོལ་མའི་ཚང་མ་ལོ་ད་ང་རང་ཚོ་སྐུ་མཁྱེན་མ་ཐུབ་པ་མང་པོ་ཕེབས་རེད། དེའི་ནང་ལོགས་ལ་སྒྲོལ་མ་བརྗོད་དགོས་རེད། སྒྲོལ་མའི་ནང་ལོགས་ཚིག་ནང་ལོགས་ལ་རྫོགས་སངས་རྒྱས་ཀུན་དེ་ཡི་སྲས་ཟེར་ཏེ། རྫོགས་པའི་སངས་རྒྱས་འདས་པ་དང་ད་ལྟར་བཞུགས་པ་དང་མ་འོངས་པ་ཡོང་རྒྱུ་འདས་པ་ཚང་མ་ལོ་ཨ་མ་ལ་མ་བརྟེན་པ་ཅིག་ཡོང་ཡ་མེད་པ་ཡིན་ཏེ། ཨ་མ་དེ་དྲིན་ཆེན་པོ་ག་ག་ཞིག་ཡིན་མེད་དེ་དེ་འདྲ་བྱས་ནས་རྣམ་པ་ཚོ་མཁྱེན་དགོས་ཡ་ཅིག་རེད། ད་ག་ནང་བཞིན་བྱས་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་སྔ་འདས་པའི་གནས་ཚུལ་དེ་ཕྲན་བུ་ཅིག་རྣམ་པ་ཚོ་ཅིག་ཞུ་འདོད་རེ་བྱུང་། མཁྱེན་རྟོགས་ཡོང་ཡ་ཆེད་དུ། དཔེར་ན་མཁའ་འགྲོ་མ་ཡེ་ཤེས་མཚོ་རྒྱལ་ཟེར་བ་ཆ་བཞག་པ་ཡིན་ན། ད་སློབ་དཔོན་ཐུགས་རྗེ་ཅན་གྱི་ནི་ཡུམ་དུ་ཟེར་རེད། དེ་སྔགས་ཀྱི་ལམ་ལ་བརྟེན་ནས་གང་ལྟར་གྲུབ་པ་བརྙེས་པ་ཞིག་དེ་འདྲ་ཞིག་བྱུང་ཡོད་རེད། ད་ག་ནང་བཞིན་གྱི་བྱས་ནས་བསམ་ཡས་ཀྱི་གྲུབ་ཆེན་25་ཟེར་ཡ་དེ་འདྲ་དང་། བྲག་ཡེར་པ་དང་ཨ་ནི་ཅིག་ག་སུ་དང་དེ་འདྲ་ལ་སོགས་པ་དེ་འདྲ་ཅིག་གྲུབ་ཆེན་108་ཟེར་དེ་འདྲ་ཞུ་ཡ་དེ་འདྲ་འདུག་ང་། ད་ག་ནང་བཞིན་ཅིག་ག་རེ་ཟེར་རྗེ་བཙུན་ཕ་དམ་པ་ས་སྐྱའི་གཅོད་ཀྱི་དེ་ལ་མར་གཞི་བཞག་པ་ཡིན་ན་ཡང་གཅོད་ཀྱི་གདམས་པ་ཐོབ་ནས་ཨ་ནི་ཡང་གྲུབ་པ་བརྙེས་པ་ བུད་མེད་དེ་ག་ད་24་ཟེར་བ་དེ་འདྲ། ཇོ་མོ་24་དེ་འདྲ་བྱུང་ཡོད་རེད། ཨ་ནི་མོའི་གི་གཅོད་ཀྱི་ཐོག་ལ་མོ་གཅོད་ཀྱི་ཐོག་ལ་བྱས་ན། མོ་གཅོད་ལབ་སྒྲོན་བརྒྱུད་ནས་མར་ཚུར་བྱས་ནས་ཆད་བསྡད་པ་ཞིག་རེད་པ། མོ་གཅོད་ཟེར་དུས་སྐབས་དེ་དུས་ནས་མོ་གཅོད་དེ་འདྲ་མོ་གཅོད་ལབ་སྒྲོན་ནས་མཚོན་པའི་ད་གང་ལྟར་མང་པོ་ཅིག་བྱུང་བའི་ནང་མོ་གཅོད་ལབ་སྒྲོན་ལ་ཆ་བཞག་ན། དཔེར་ན་མོ་གཅོད་ལབ་སྒྲོན་རང་གི་གསུང་ནང་ལོགས་ལ། རྒྱ་གར་གྱི་ཆོས་བཀའ་འགྱུར་བསྟན་འགྱུར་ལ་སོགས་པ་བོད་ལ་ཚུར་བསྒྱུར་བཞག་པ་དེ་ནི་མང་པོ་ཞེ་དྲག་ཡོད་རེད། ཨ་ནི་བོད་ཀྱི་ཆོས་གཅོད་ཀྱི་བཏང་ཡག་དེ་མོ་གཅོད་རང་གི་གསུང་དེ་བོད་ནས་རྒྱ་གར་ལ་ཕར་བསྒྱུར་བ་དེ་མོ་གཅོད་ལབ་སྒྲོན་གྱི་དེ་ཡིན་དུས། ཨ་ནི་མོ་གཅོད་ལབ་སྒྲོན་གྱི་ཞེ་ས་མ་ཞུས་ན་ད་མིན་མ་སོང་སྟེ་སྤོབས་པ་བྱས་ནས། རྒྱ་ཆོས་བོད་ལ་བསྒྱུར་བ་མང་ན་ཡང་། གང་ལྟར་བོད་ཆོས་རྒྱ་ལ་བསྒྱུར་བ་ཁོ་མོ་ཙམ་ཡིན། ཞེས་ཏེ་ད་གང་ལྟར་སྤོབས་པ་བྱས་ནས་གསུང་ཐུབ་ཡག་དེ་འདྲའི་ཅིག་ཡོད་རེད་པ། དེ་ནས་ང་རང་ཚོ་སྤྱི་བཏང་གི་ད་སྲུང་མ་སུ་བརྩིས་པའི་སྐབས་ལ་བོད་པའི་ནང་ལོགས་ལ་འབྲི་གུང་གི་འདི་ན་ཨ་ཕྱི་ཆོས་སྒྲོན་དང་ཚེ་རིང་མཆེད་ལྔ་བརྟན་མ་12་ཟེར་དེ་གི་དེ་བོད་ཀྱི་ས་སྐྱེས་རྡོ་སྐྱེས་ནས་བྱུང་བཞག་པ་ཅིག་རེད་མ་གཏོགས་ཕྱིའི་ཡུལ་ནས་དེ་ཅིག་མ་རེད་པ། ང་རང་ཚོ་གི་མིའི་སྤྱི་ཚོགས་ནང་ལོགས་ལ་ང་ཚོས་ཞོ་སྟོན་དེ་འདྲ་འཁྲབ་པའི་སྐབས་ལ་འགྲོ་བ་བཟང་མོ་དང་ཨ་ནི་ཅིག་དེ་འདྲའི་འཁྲབ་ཀྱི་ཡོད་རེད། སྣང་ས་འོད་འབུམ་ལ་སོགས་པ་དེ་གས་ཀྱི་སྐུ་ངལ་ག་འདྲས་བསྐྱོན་པའི་བཀའ་དྲིན་རྗེས་དྲན་སོགས་ཅིག་དང་ཨ་ནི་མང་ཚོགས་ནས་མིག་དཔེ་ལྟ་ཡག་དོན་དག་ལ་དེ་འདྲ་ཅིག་ཡོད་རེད། སྤྱིར་བཏང་འདུལ་བའི་ནང་ལོགས་ལ་གསུངས་པའི་སྐབས་ལ། དགེ་ཚུལ་ཕ་མ་དང་དགེ་སློང་ཕ་མ་གསུང་ཡག་དང་། ཨ་ནི་ད་ག་ནང་བཞིན་ཆོས་ཀྱི་ཚིག་ནང་ལོགས་ལ། སེམས་དཔའ་སེམས་དཔའ་དང་སེམས་མ་ཟེར་ཡག་དེ་འདྲ། ཁྲོ་བོ་དང་ཁྲོ་མོ་ཟེར། དགྲ་བཅོམ་པ་དང་དགྲ་བཅོམ་མ་ཟེར་ཏེ་དེ་འདྲས་གང་ལྟར་ཡོད་རེད། ང་རང་ཚོ་ཚང་མ་ལོག་དེ་ཤེས་རབ་སྙིང་པོ་རྒྱུན་དུ་གསུང་གི་ཡོད་རེད། ཤེས་རབ་སྙིང་པོའི་ནང་ལོགས་ན་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་གསུངས་དུས་འདི་འདྲ་མཉམ་བྱས་ནས་གསུངས་འདུག་མི་འདུག་འདི་དབྱེ་བ་ཕྱེ་བཞག་པ་སྐད་ཡོད་མ་རེད་པ། དེ་འདྲས་ཞེས་རྣམ་པ་ཚོས་མཁྱེན་ལ་ཤེས་རྟོགས་ཞུ་འདོད་བྱུང་། དེ་ནས་ད་ནང་ང་རང་ཚོ་བོད་ནང་ལོགས་ལ་དཔོན་མོ། དཔོན་གྱི་དཔོན་མོ་དེ་འདྲ་མང་པོ་བྱུང་ཡོད་རེད། དེ་ནང་ལ་ཆ་བཞག་ན་དཔེར་ན་ངས་དཔེ་མཚོན་གྱིས་ཞུ་ཡ་ལ་ང་རང་ཚོའི་ཐག་ཉེ་ཤོས་ད་རྒྱུད་སྟོད་གྲྭ་ཚང་ཡིན་པ་རེད། རྒྱུད་སྟོད་གྲྭ་ཚང་གི་སྦྱིན་བདག་གཙོ་བོ་དེ་དེ་དབུས་ཁུལ་ལ་ཡོད་པའི་དཔོན་མོ་ལྔ་ཙམ་ཞིག་གིས་རྒྱུན་མཐུད་ནས་མ་ལྟོས་དུས་དུས་རྒྱུད་སྟོད་གྲྭ་ཚང་གི་སྦྱིན་བདག་གནང་པ་རེད། དེའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ད་ཁོང་ཚོའི་ཞལ་འབག་དེ་འདྲ་རྒྱུད་སྟོད་གྲྭ་ཚང་གི་གདུང་མའི་ལ་ཡག་ཏུ་བྱས་ནས་བཀལ་བཞག་པ་བོད་ལ་དེ་སྔ་དེ་འདྲ་ཅིག་ཡོད་པ་རེད། འདི་གས་དེ་ད་ག་བྱས་འདི་ཞུ་འདོད་བྱུང་། དེ་ནས་བུད་མེད་ལ་རྩ་ཆེན་པོ་བརྩི་ཡ་དེ་ནི་དཔེར་ན་ང་ཚོ་གླིང་གེ་སར་རྒྱལ་པོ་ལོ་ཡིན་དུས་མཐུ་དང་ནུས་པ་ཞེ་པོ་ཅིག་མཐུ་དང་ནུས་པ་རྫུ་འཕྲུལ་དཔག་ཏུ་མེད་པ་དེ་འདྲ་ཅིག་ཡོད་དུས་པ་ཅིག་ཁོང་ལ་ཡང་ཨ་ནི་ལམ་སྟོན་གནང་ཡ་དང་མ་ཨ་ནི་གོང་མའི་རྒྱལ་མོས་ལུང་བསྟན་གནང་ནས་ད་དེ་འདྲ་ཅིག་ཡོང་གི་འདུག་མ་དེ་འདྲ་ཅིག་དམག་ཇུས་དེ་འདྲ་ཅིག་བསྟེན་དགོས་ཀྱི་རེད། གདོང་ལེན་དེ་འདྲ་ཅིག་བྱེད་དགོས་ཀྱི་རེད། ལུང་བསྟན་གནང་ཡ་དེ་མཁའ་འགྲོ་མ་དེ་འདྲ་ཅིག་གནང་གི་ཡོད་ལ། དཔེར་ན་རྣལ་འབྱོར་མ་དང་ཨ་ནི་རིག་སྔགས་འཆང་བའི་གི་དེ་འདྲ་དང་མཚམས་པ་དེ་འདྲ་གི་རྨི་ལམ་ནང་ལོགས་ལ་ཡ་བུད་མེད་དེ་འདྲ་རྨི་ལམ་ཡིད་དུ་འོང་བ་དེ་རྨི་ལམ་བསྟན་པའི་སྐབས་ལ་རྨི་ལམ་དེ་རྟགས་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་ཡོད་པའི་གི་དེ་འདྲ་བླ་མ་སྐྱེས་ཆེན་དེ་འདྲ་གི་རྣམ་ཐར་ནང་ལོགས་ལ་ཐོན་ཡོང་གི་འདུག་ང་། དེ་འདྲ་རེད། དེ་འདྲ་ཡིན་དུས་དེ་རེད། དེ་ག་ནང་བཞིན་གྱི་ང་རང་ཚོའི་མན་ངག་མཁན་ཚོའི་དཔེ་བརྗོད་བཞག་ས་དེ་དཔེ་བཞག་ས་དེ་བུད་མེད་རེད། ལུས་ཕྲ་མ་ཟེར་ཡ་དེ་མཛེས་མ་ཟེར་ཡ་དེ་དང་མཛངས་མ། ད་མཛེས་མ་དང་མཛངས་མ་གཉིས་ལ་མཛེས་མ་དེ་ལུས་ཀྱི་ཐོག་ནས་ད་གསུངས་ཡོང་གི་རེད། མཛངས་མ་གསུངས་དུས་ཙམ་པ་གཟུགས་པོའི་གི་མཛེས་མ་གི་ཆ་བྱད་དེ་ཡོད་པའི་ཐོག་ལ་བློ་གྲོས་རྩལ་དང་ཨ་ནི་དེ་འདྲའི་ཐོག་ལ་རྣམ་དཔྱོད་ཚུལ་ནི་འདི་ཡང་རྣམ་དཔྱོད་ལྡན་པ་ཞིག་དང་ལུས་ཕྲ་མ་ཟེར་ཡིད་འཕྲོག་མ་ཟེར་བསྟན་བཞག་པ་རེད། མན་ངག་ནང་ལོགས་དཔེ་བཞག་གཞན་དག་ཆ་ནས་བུད་མེད་གང་ལྟར་མགོ་ནས་རྐང་མཐིལ་བར་དུ་དཔེ་བཞག་ང་རང་ཚོ་སློབ་གྲྭའི་སྐབས་ལ་ཡོང་གི་འདུག་ང་། གཞན་དག་ཕར་བཞག་ན་བུད་མེད་ཀྱི་ལག་མཐིལ་ནང་ལོགས་ཆ་ན། མཛེས་མ་ཁྱེད་ཀྱི་ལག་མཐིལ་ནི་ཆུ་སྐྱེས་བཞིན་དུ་ཅུང་ཟད་དམར། དེ་ལྟར་མེ་ཏོག་པད་མ་ལ་དཔེ་བཞག་ནས་དེ་འདྲས་ཡོང་བསྡད་ཀྱི་འདུག་ང་། དེ་འདྲས་ཀྱི་གཅིག་ནས་གང་ལྟར་བུད་མེད་དེ་ལ་སྙན་ངག་རྩོམ་མཁན་ཕལ་ཆེར་གྱི་དཔེ་བཞག་ས་དེ་འདྲས་རེད། དཔེ་བཞག་ས་ཟེར་དུས་རང་ལས་དྲག་ག་ཅིག་དང་རང་ལས་ཡག་ག་མཐོ་ས་ཅིག་དང་ཡག་ས་ཅིག་ལ་དཔེ་བཞག་དགོས་རེད་མ་གཏོགས་དཔེ་སྡུག་ས་ལ་ལེན་གྱི་མ་རེད་པ། དེ་ཡིན་དུས་དེ་འདྲས་ཀྱི་ཐོག་ནས་སྔར་དེ་འདྲས་བྱུང་ཡོད་རེད། ཨ་ནི་བུད་མེད་ཀྱི་དཔའ་མོ་ཆ་བཞག་པ་དང་གླིང་གེ་སར་གྱི་སྐབས་ཡིན་ནའི་ཨ་སྟག་ལྷ་མོ་ལ་སོགས་པ་དཔའ་མོ་གླིང་གི་ད་དཔའ་རྟུལ་80འི་ནང་ལོགས་ནས་དངོས་གནས་འགྲན་ཟླ་དང་བྲལ་བ་དེ་འདྲས་བྱུང་ཡོད་རེད། ད་ལྟ་ད་གིན་སྲིད་སྐྱོང་གི་མི་ད་ལོ་ནས་བཟུང་ནས་བུད་མེད་ཚོགས་པ་དེ་ག་རེ་ཟེར་དུས་ཆེན་ངོས་འཛིན་ཞུ་ཡ་དེ་སྐོར་གསུངས་སོང་། དངོས་གནས་ད་ལྷ་ས་ལ་ཡ་59འི་ཕྱི་ཟླ་3པའི་ཚེས་12ཉིན་ཀ་ནས་ཀུན་བདེ་གླིང་ཀུན་བཟང་ལ་སོགས་པ་འདི་ནང་ལོགས་ལ་བུད་མེད་མང་པོ་ཅིག་གིས་བྱས་ཡོད་རེད། འདི་ནང་ལ་ང་རང་གི་དེ་སྲུ་མོ་ལ་བྱས་ནས་རྟའུ་ཚང་གཉིས་ལ་དེའི་ནང་ལོགས་ལ་ཆ་ཤས་ གླེང་མཁན་གྲས་གཅིག་ཡིན། དེ་འདྲ་ཡིན་དུས་དེ་དུས་སྐབས་ནས་གང་ལྟར་བུད་མེད་ཚོས་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཡང་གང་ལྟར་གདོང་ལེན་ག་འདྲས་བྱས་འདུག་དགོངས་པ་ག་འདྲས་བཞེས་འདུག་སྐུ་ངལ་ག་འདྲས་བྱས་འདུག་འདི་ང་ཚོའི་གཅིག་རེད་པ། དེ་ཕྱིས་སུ་རིག་གནས་གསར་བརྗེ་ཁང་ལ་ཆ་བཞག་ནས་གནས་མོའི་ཨ་ནེ་བྱས་ཏེ་གང་ལྟར་ཁོང་གིས་དངོས་གནས་རྒྱ་མི་ལ་ཡ་སོ་སོའི་རྒྱལ་ཁབ་དང་མི་རིགས་འདི་ཆེད་དུ་ས་གནས་དེ་ལ་ཡོད་པའི་རྒྱ་མིའི་ཞི་དྲག་ཧ་ལམ་མི་གཅིག་མ་ལྷག་པའི་བཟོ་འདྲ་བྱས་ནས་ཁོ་རང་གི་འགོ་ཁྲིད་ནས་གང་ལྟར་ཚང་མ་རྩ་མེད་བཏང་པའི་བཟོ་འདྲ་ཅིག་ཕྱིས་སུ་ས་གནས་ནས་གླགས་མ་ཁེལ་བ་ཡིན་ཙང་ལྷ་ས་ནས་ཚུར་དམག་སྣོན་བཏང་ནས་ཨ་ནི་འཛིན་བཟུང་དོ་དམ་བྱས་ནས་ཨ་ནི་མཐའ་མ་ད་སྲོག་ཐོག་ལ་བཏང་པ་རེད། དེ་འདྲས་བྱུང་ཡོད་རེད། དེ་ཡིན་དུས་ཚང་མ་འདུ་བྱེད་རེད། དེ་ནས་ང་རང་ཚོ་བཙན་བྱོལ་ལ་ཚུར་ཕེབས་ཆ་བཞག་པ་ཡིན་ན། སྐྱབས་མགོན་རིན་པོ་ཆེའི་དབུ་ཁྲིད་ཀྱི་ལམ་སྟོན་དང་དགོངས་བཞེད་གཞིར་བཟུང་བྱས་ནས་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་ལགས་ཀྱིས་རྡ་རམ་ས་ལ་བུ་ཆེན་གྱི་དེ་ནས་མར་ཐུགས་འགན་བཞེས་པ་རེད། མ་སུ་རི་ལ་ཕྲེང་རིང་ཨ་མ་ལགས་མིང་ཆེན་སྒྲོལ་མ་ལགས་མཆོག་ནས་ཨ་ནི་མ་སུ་རི་བུ་ཆེན་གྱི་ཐུགས་འགན་བཞེས་ནས་གང་ལྟར་དེ་འདྲས་ནས་རིམ་པས་རིམ་པས་རིམ་པས་རྒྱ་བསྐྱེད་ནས། ང་རང་ཚོ་བོད་གཞུང་འབངས་ཀྱི་སྤྱི་ཚོགས་ཞབས་ཕྱི་ཞུ་མཁན་བཅས་བོད་མི་མང་པོ་ལ་སྟོང་ཕྲག་མང་པོ་ལ་ཤེས་ཡོན་གྱི་གོ་སྐབས་རག་པ་བྱས། དེ་གས་དེ་ལ་ང་ཚོས་དཔེ་ལེན་ཡག་དེ་འདྲ་མང་པོ་ཅིག་དེ་འདྲ་ཡོད་རེད་བསམ་གྱི་འདུག་ཨ་ནེ་ཚོ་ལ་ཆ་བཞག་པ་ན་སྐྱབས་མགོན་རིན་པོ་ཆེ་དེ་སྔ་བོད་ལ་ཡིན་ན་ཨ་ནེ་ཚོས་དགོན་པ་གྲྭ་ཚང་སོ་སོའི་ནང་ལོགས་ལ་ད་ཕྱག་མཆོད་འབུལ་བྱེད་ཡ་དང་ཚོགས་འཚོགས་ཡ་འདོན་པ་འདོན་ཡ་སོགས་ཅིག་མེད་པ་བྱས། བཙན་བྱོལ་ལ་ཕེབས་ནས་རྩོད་རྒྱུགས་བྱེད་ཡ་དེ་ད་གང་ལྟར་གྲྭ་པ་དང་འདྲ་འདྲ་བྱས་ནས་རྩོད་རྒྱུགས་བྱས། རྩོད་རྒྱུགས་དགོན་པ་སོ་སོ་ལ་ཙམ་མ་ཡིན་པར་ཨ་ནི་ད་གང་ལྟར་འཇང་དགུན་ཆོས་བྱེད་དུས་བཙུན་མ་ཚང་མ་ལ་འཛོམས་ནས་འདི་ནང་ལོགས་ལ་ཡང་ཕན་ཚུན་དགོན་པ་སོ་སོའི་ནང་ལོགས་ལ་གཅིག་གྲྭ་ཁག་ཚང་མ་ལ་ཕར་ཚུར་རྩོད་པ་རྒྱག་ཡག་གི་འདི་འདྲས་ཀྱི་སྲོལ་བཏོད་པ་གནང་། བུད་མེད་ཚོགས་པ་སྔར་བོད་ལ་ཡོད་པ་འདི་རྒྱ་གར་ལ་ཡང་བསྐྱར་དུ་བསྐྱར་གསོ་དགོས་ཀྱི་འདུག་ཟེར་ཏེ་བཀའ་གནང་ནས་དེ་ནས་མར་བསྐྱར་གསོ་བྱས་པ་དང་། དེ་བཀའ་ཤག་ནང་ལོགས་ལ་ཆ་བཞག་ནས་བུད་མེད་དགོས་ཀྱི་འདུག་ཟེར་ཏེ་བཀའ་སློབ་གནང་བ། སྤྱི་འཐུས་ལ་ད་གིན་བཀའ་གནང་བ་གཞིར་བཟུང་རེད། 60 གྲངས་སྐབས་ལ་སྤྱི་འཐུས་གཅིག་བུད་མེད་གཅིག་བྱས། ད་60 70 ནང་དུ་ཕྱིས་སུ་ད་གང་ལྟར་བུད་མེད་གཉིས་ཀྱི་ཚུལ་བྱས་ནས་ས་ཆ་ས་མིག་ཟུར་བཅད་དུ་བྱས་ནས་ཡོད་པ་བྱས། ད་ཉེ་བའི་ཆར་ལ་ད་ལོ་སྔ་ལོ་ལོ་མཇུག་ལ་ཡང་དགེ་བཤེས་མ་རྒྱུགས་སྤྲོད་བྱས་ཡ་བྱས་ནས་གང་ལྟར་བུད་མེད་དེ་དབུ་འཕང་གོང་མཐོར་སྤེལ་ཡག་གི་དོན་དག་ལ་སྐྱབས་མགོན་རིན་པོ་ཆེ་གིས་མི་ཐུགས་ཁུར་ཧ་ལས་པའི་དཔག་ཏུ་མེད་པ་དེ་འདྲ་བཞེས་ཡོད་རེད། སྤྱིར་བཏང་དེ་འདྲ་ཡོད་རེད། འདས་པའི་ལོ་རྒྱུས་ཀྱི་ཐོག་ལ་ཆ་བཞག་ན་བུད་མེད་ལ་ཡང་སྐྱོན་རྩ་བ་ནས་ཡོད་མ་རེད། ག་ཚོད་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་བུད་མེད་ལ་ཡང་དེ་འདྲའི་ག་ཚོད་ད་སྐྱོན་དང་དེ་འདྲའི་ནོར་འཁྲུལ་བྱུང་ཡོད་མ་རེད་ཟེར་དེ་ངས་ཞུ་གི་མེད། དཔེར་ན་གཞུང་ཞབས་མཚོན་པའི་དེ་འདྲའི་ནང་ལོགས་ལ་ཆ་བཞག་པ་ཡིན་ན། བུད་མེད་ཧ་ལམ་དེ་སྔ་འདས་པའི་བོད་མ་ཤོར་གོང་ལ་ཅིག་ཧ་ལམ་ང་རས་ནི་མ་ཤེས་པ་ཡིན་ན་གང་ཤེས་གོ་མ་མྱོང་ཡོད་པ་ཞིག་དེ་ནི་པའི་མི་གྲལ་ནང་བང་བསྒྲིགས་ནས་བསྡད་པའི་ཁ་ཐུག་དེ་ནི་ཆོལ་ཁ་སྙོམས་པོ་ལ་བུད་མེད་སྙོམས་པོ་མ་བསྡད་པ་ཞིག་དེ་འདྲའི་སྲོལ་ཞིག་འདུག་མི་གྲལ་ལ་ཡང་མ་བསྡད་པ། དེ་གཅིག་བྱས་ན་ཡང་བསམ་བློ་བཏང་ཕྱོགས་བརྗེ་པོ་དེ་ང་ཚོའི་ཆོས་དང་རིག་གཞུང་མང་པོ་ཅིག་རྒྱ་གར་ནས་ཚུར་དཔེ་ལེན་པ་རེད། རྒྱ་གར་ནས་དཔེ་ལེན་དུས་རྒྱ་གར་ནང་ལོགས་ལ་ནང་གི་ཕ་གི་ཞབས་ལ་ཡ་ད་ནང་མི་ཚང་མས་ཚང་དང་རྒན་གཞོན་པ་ཚང་མས་ཞབས་ལ་གཏུགས་ནས་དེ་བྱས་པ་དེ་ནང་བཞིན་བྱས་ནས་གུས་ཞབས་ཀྱི་རྣམ་པ་མཚོན་བྱས་ནས་ད་མ་ཞུ་བ་སོ་སོའི་ངོས་ནས་མ་ཞུ་བ་མ་གཏོགས་ཡང་ཁྲིམས་ཀྱི་དང་དེ་འདྲས་ཀྱི་ཐོག་ནས་ཆོག་མ་ཆོག་ཟེར་དེ་འདྲས་དེ་ཕལ་ཆེར་ཡིན་གྱི་མ་རེད་བསམ་དེ་འདྲས་ཞིག་དྲན་གྱི་འདུག་ད་དེ་ནས་ད་ལྟ་བུད་མེད་ཀྱི་ནུས་སྟོབས་ཟེར་གྱི་ཚིག་ཅིག་སླེབས་ཡོང་གི་འདུག་དེ་ང་རའི་བསམ་ཚུལ་བྱས་ན་བོད་པའི་ནང་ལོགས་ནས་སྔར་ནས་མེད་པ་ཅིག་རེད། ཕྱིས་སུ་ད་ཕྱི་རྒྱལ་གྱི་དེ་འདྲ་ཅིག་ནས་དཔེ་ལེན་ནས་ད་ཚུར་གསར་དུ་བྱུང་བ་ཞིག་དེ་འདྲ་ཅིག་མེད་འགྲོ་བསམ་གྱི་འདུག་ད་ནུས་སྟོབས་སླེབས་པ་ཟེར་དུས་ཙམ་པ་ཕོ་མོ་འདྲ་མཉམ་སྐོར་ལ་བཤད་ཀྱི་ཡོད་རེད་པ། འདྲ་མཉམ་ཟེར་བྱེད་དུས་ཙམ་པ་བུད་མེད་ནང་ཁུལ་ལ་རྩོད་པ་རྒྱག་པ་དང་འགྲན་བསྡུར་བྱས་ནས་འདི་སྐད་ཆ་མ་རེད། ཕོ་དང་སྙོམས་པོ་ལ་ཡ་ད་འདྲ་མཉམ་ཡོང་ཡ་དོན་དག་འདི་བཤད་དགོས་རེད། འདྲ་མཉམ་ཡོང་ཡ་ཟེར་དུས་ད་གང་ལྟར་སྙོམས་པོ་འདི་ཚོ་འགྲན་བསྡུར་བྱེད་མཁན་གཞན་དག་གཞན་ཅིག་ཡོད་པ་འདི་བསྟན་དགོས་རེད། དེ་ནི་ང་རས་དབུ་མའི་ལམ་སྐོར་ལ་འགྲེལ་བཤད་དེ་འདྲ་རྒྱབ་པའི་ཁ་ཐུག་དེ་ཡ། དཔེར་ན་དབུ་མ་ཟེར་ཡ་དེ་རྒྱབ་པའི་སྐབས་ལ་བོད་པ་ཚོས་བོད་རང་བཙན་གཙང་མ་ཡིན་ཅིག་བཤད། རྒྱ་མིས་བོད་རྒྱ་ཁོངས་ཡིན་ཅིག་བཤད། དེ་གཉིས་ཀྱི་དཀྱིལ་དེ་ཡ་དབུ་མ་ཟེར་དཀྱིལ་གྱི་དེ་ཡ་སྐྱབས་མགོན་རིན་པོ་ཆེ་གི་ཐབས་ལམ་དེ་རྒྱ་མི་ལ་བསམ་བློ་བཏང་ཡ་ཡོད་པ། བོད་པ་ཚོ་ལ་བློ་བཞག་ས་ཡོད་པ་བྱས་ནས་དབུ་མའི་ལམ་དེ་བསྟན་པ་རེད། དེ་ཁ་སང་མང་པོ་ཅིག་གིས་རང་བཙན་རྩོད་ན་མཐའ་གཅིག་ཏུ་དགག་པ་བརྒྱབ་ནས་ཅིག་ཧ་ལམ་མི་ཆོག་པ་བཟོ་འདྲ་བྱས་པ་ཡིན་ན་ནི་དབུ་མ་དེ་དབུ་མ་རང་བསྡད་ཀྱི་མི་འདུག་རང་བཙན་དེ་མ་བསྐུངས་པ་ཡིན་ན་ད་འདི་པེ་ར་ལལ་ཆགས་སོང་བ་གཉིས་མི་ཤེས་མེད་པ་བཟོ་འདྲ་ཞིག་ཅི་སྲིད་ཅིག་ཁོ་རང་གནད་འགག་ཅིག་མེད་འགྲོ་བསམ་ཙང་ཞིག་དེ་འདྲ་ཡིན་དུས་ཕོ་མོ་འདྲ་མཉམ་ཟེར་རྩོད་པའི་སྐབས་ལ་རྩོད་ས་ཡོད་པ་ཅིག་དང་གཞི་ཅིག་ཡོད་པ་ཅིག་བསྟན་གྱི་ཡོད་རེད་པ། དེ་འདྲས་ཀྱི་ཐོག་ལ་འདི་ཅིག་ཡོད། དེ་ནས་བུད་མེད་དེ་རྒྱུན་དུ་ནས་ད་གང་ལྟར་ང་ཚོ་ད་གིན་བཀའ་སློབ་འདི་འདྲ་ཕེབས་སོང་། བུ་དང་ཁ་ཚ་ཁྱོ་ག་ལས་བུད་མེད་ཀྱི་སྤུ་གུ་གསོ་སྐྱོང་དང་སྤྱི་ཚོགས་ལ་ལྟ་རྟོག་དང་དེ་འདྲའི་མི་འདྲ་ཅིག་ཡོད་པ་དེ་ཁོ་ཞེ་དྲག་གསལ་པོ་རེད། སྤུ་གུ་ལ་ཆ་བཞག་པ་ཡིན་ན་ང་ཚོ་དཔེ་ཆུང་ཆུང་ཅིག་ནས་བཞག་པ་ཡིན་ན། དེ་སྔ་ང་ཚོ་རྡ་རམ་ས་ལ་བུ་བཅོལ་ཁང་ཞིག་ཡོད་རེད། བུ་བཅོལ་ཁང་ལ་ཡོང་དུས་ཕ་ཚབ་ཀྱིས་སྤུ་གུ་གསོ་སྐྱོང་བྱེད་པར་ལྟ་རྟོག་བྱེད་པར་ཚེ་ཞེ་དྲག་གོ་གི་མི་འདུག་ཨ། སྤུ་གུ་ཆུང་ཆུང་བུ་གསོ་ཁང་ལ་བསྡད་ཡ་མ་མས་གསོ་སྐྱོང་བྱེད་པར་ག་རེ་བྱས་ནས་བྱེད་པར་ཟེར་ན་སྤུ་གུའི་བདེ་བ་སྡུག་བསྔལ་དང་སྤུ་གུ་གསོ་སྐྱོང་བྱེད་ཡ་དང་ལྟ་རྟོག་བྱེད་ཡ་དེ་ཕོ་ལས་མོ་གང་ལྟར་དྲག་ག་དང་དེ་འདྲ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་དེ་འདྲ་ཞིག་ཅི་ཡོད་རེད་ཟེར་དྲན་གྱི་འདུག་དེ་ནི་ང་རང་ཚོའི་སྤྱི་ཚོགས་ནང་ལ་མི་འབོར་འཕེལ་རྒྱས་ལ་ཆ་བཞག་པ་ཡིན་ན་བུ་ལས་བུ་མོ་མང་ག་དེ་འདྲ་ཞིག་ཡོད་རེད། བུ་མོ་མང་ག་ཡོད་དུས་ཙམ་པ་བུ་མོ་མང་ག་དེ་གི་བློ་བཞག་ས་ཅིག་དགོས་ཀྱི་ཡོད་ཙམ་པ་འགོ་ཁྲིད་ནང་ལོགས་ལ་བུ་མོ་ག་ཚད་མང་མང་ཞིག་ཕེབས་ཐུབ་ཡ་དེ་གནད་འགག་ཅིག་ཏན་ཏན་འདུག་དཔེར་ན་སྐུ་ཚབ་ཟེར་བ་ང་རང་ཚོ་ཆོས་བརྒྱུད་ཀྱི་སྐུ་ཚབ་ཆོལ་ཁའི་སྐུ་ཚབ་ལུང་ཚན་སྐུ་ཚབ་ཟེར་བ་དེ་འདྲ་ཅིག་སླེབས་དགོས་ཀྱི་ཡོད་ན་བུད་མེད་དེ་གྲངས་ཀ་མང་ག་ཡོད་པའི་ཆ་ནས་འདི་དབུ་ཁྲིད་ནང་ལོགས་ལ་གང་མང་མང་ཞིག་ཕེབས་ཐུབ་ཡ་བའི་ཐོག་ལ་ཨ་ནི་གནད་འགག་ཆེན་པོ་ཅིག་ཟེར་གྱི་འདུག་དེ་འདྲ་ཡིན་ཙང་འདི་ཅིག་གནང་རོགས་གནང་། དེ་ནི་ག་རེ་ཟེར་བ་རེད། དེ་སྔ་འདས་པའི་གནས་ཚུལ་སྐབས་ལ་ཡིན་ནའི། བུད་མེད་ཀྱི་བོད་ནང་ལ་ད་གིན་ངས་ཞུས་པ་ནང་བཞིན་འདུག་སེ་ཕྱིན་ཡོད་རེད། རྗེ་བཙུན་མི་ལ་ལ་ཆ་བཞག་པ་ནས་ཡུམ་ན་བཟའ་དཀའ་ཆེན་གྱིས་དངོས་གནས་དྲང་གནས་ད་གསོ་སྐྱོང་དང་སློབ་སྦྱོང་བརྒྱབ་ནས་སློབ་གསོ་སྤྲད་ནས་རྗེ་བཙུན་མི་ལ་ཐེངས་བདུན་ཙམ་ཅིག་ད་དགོན་ད་སོ་སོའི་རང་སྲོག་དོར་དགོས་མེད་འགྲོ་བསམ་བསམ་ཅིག་དགོངས་པ་བཞེས་པ་དང་དེ་ནས་གནས་དེ་ནས་ད་ག་རེ་ཟེར་བ་ད་བྲོས་འགྲོ་ཡག་དེ་འདྲའི་དགོངས་པ་བཞེས་པའི་སྐབས་ལ། ཨ་ནི་ཡུམ་གྱིས་པ་དེ་ད་ནི་བྱམས་པའི་ཐོག་ལ་བསླབ་བྱ་བརྒྱབ་སེམས་ཤུགས་སྤར་བྱས། ཨ་ནི་ཡབ་མི་ལས་ཡ་སྙན་སེང་ཞུས་ནས་གང་ལྟར་དེ་འདྲའི་ཐོག་ལ་གསོ་སྐྱོང་བྱེད་ཡ་དེ་གཞན་དང་མ་འདྲ་དེ་འདྲ་ཅིག་མཐོང་དུས་ཙམ་པ་འདི་གལ་ཆེན་པོ་ཅིག་མཐོང་གི་འདུག་ད་བུད་མེད་དེ་ཡག་པོ་ཞིག་སླེབས་ཡ་ལ་ང་རའི་བསམ་ཚུལ་གཅིག་ལ་ད་ང་ཚོ་བློན་ཆེན་ལས་ཁུངས་ནང་ལོགས་བརྒྱད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་འདི་གཅིག་བུད་མེད་ཀྱི་ག་རེ་ཟེར་བ་ད། མི་འབོར་འཕེལ་རྒྱས་ཐོག་ལ་བུད་མེད་བློན་ཆེན་ལས་ཁུངས་སུ་ཟུར་དུ་ཅིག་དགོས་ཀྱི་མེད་འགྲོ་བསམ་ཙང་དེ་སྔ་མ་དྲགས་ནས་ཕྱི་དྲགས་ཕལ་ཆེར་མཐོང་གི་མི་འདུག་ང་རང་ཚོའི་གཞིས་ཆགས་ཁག་གི་གནས་སྟངས་ལ་གཟིགས་དང་། སློབ་གྲྭ་ཁག་ནང་ལ་སློབ་ཕྲུག་མང་གཟིགས་དང་། དགོན་པ་གྲྭ་ཚང་ཁག་ལ་གཟིགས་དང་། བོད་པའི་མི་འབོར་ག་ཚོད་འདུག་ང་ཚོ་བཙན་བྱོལ་སླེབས་ནས་ད་ལོ་60་བརྒལ་ཡོད་རེད་དེ། གང་ལྟར་ད་2010ལོ་ལ་མི་འབོར་གྲངས་བཤེར་བྱས་པའི་སྐབས་ལ་ཆིག་འབུམ་སུམ་ཁྲི་ཙམ་བཤད་ཀྱི་ཡོད་རེད། དེའི་ནང་ལོགས་ལ་བཙན་བྱོལ་ནས་འཕེལ་རྒྱས་ཕྱིན་པ་དང་བོད་ནས་ཚུར་མང་པོ་ཞེ་པོ་ཅིག་ཕེབས་པ་རེད། དེ་ག་ཚང་མ་བསྡུས་ནས་ཁྲི་ལྔ་ཙམ་ཞིག་མི་ཞིག་ཕེབས་མི་འདུག་ག་བོད་ནང་ལོགས་ལ་སྐྱེ་སྒོ་བཀག་ཡ་ཐོག་ལ་དཀའ་ངལ་ཞིག་ཡོད་རེད་པ། དེ་ཡིན་དུས་ཙམ་པ་མི་འབོར་འཕེལ་རྒྱས་ཞིག་བྱས་དེའི་འགོ་ཁྲིད་མཁན་དེ་བུད་མེད་ཀྱི་བློན་ཆེན་ཞིག་ཏུ་ཟུར་དུ་ཅིག་ཕེབས་པ་ཡིན་ན། བུད་མེད་ཀྱི་ད་བུད་མེད་རང་གི་དཀའ་ངལ་ཡོད་པ་དེ་ཕོ་ལས་བུད་མེད་རང་ལ་རྒྱུས་མངའ་ཆེ་ཡ་ཡོད་དུས་ཙམ་པ་ཉམས་མྱོང་ཆེ་ཡ་ཡོད་དུས་དེ་དཀའ་ངལ་སེལ་ཡ་ལ་ཡོང་གི་རེད། སྤྱི་ཚོགས་ནང་ལ་ཞུ་གཏུག་བྱེད་མཁན་དང་བདེ་བ་སྡུག་བསྔལ་ལྟ་རྟོག་བྱེད་ཡ་ལས་ཕོ་ལས་མོ་ཅིག་བྱམས་དང་སྙིང་རྗེ་དང་སྤྱི་བཏང་ཅིག་དེ་འདྲའི་གྲུབ་ཆ་རྒྱུ་མཚན་མང་པོ་ཅིག་གི་ཐོག་ལ་དེ་འདྲ་ཞིག་དགོས་ཀྱི་མེད་འགྲོ་བསམ་དང་དེ་འདྲ་ཞིག་དྲན་གྱི་འདུག་དེ་འདྲ་ཞིག་གི་ཐོག་ནས་ངའི་སྐད་ཆ་དེ་གཏམ་བཤད་དེ་ཆ་ར་ཆོ་ར་སྒང་ནས་མཇུག་བསྡོམས་ཞུས་ཆོག་པ་ཞིག་ཐུགས་རྗེ་གནང་། སྐུ་ངོ་བློ་བཟང་འཆི་མེད་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྐུ་ངོ་གི་གཙོ་བོ་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཐ་སྙད་རིག་པ་ཐོག་ནས་ད་དེ་གསལ་བཤད་དང་འགྲེལ་བརྗོད་མང་པོ་གནང་སོང་། ཐུགས་རྗེ་ཆེ། ཆོས་དང་ལོ་རྒྱུས་ཐོག་ད་བུད་མེད་ཀྱི་གནད་འགག་དང་ཐུགས་འགན་ཐོག་འགྲེལ་བརྗོད་རྒྱས་དང་རྒྱས་ཤིག་གནང་བ་འདི་ལ་ཐུགས་རྗེ་ཆེ། མཐའ་མ་དེ་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་པའི་བུད་མེད་ཙམ་མ་རེད། འཛམ་བུ་གླིང་བུད་མེད་ལ་ནུས་སྟོབས་ལྡན་པ་བཟོ་ཐུབ་ཡ་དང་གདེང་ཚོད་བསྐྲུན་ཐུབ་ཡ་ལ་ཐུགས་འགན་དང་ཐུགས་འགན་བཞེས་ཕྱོགས་འདི་ང་ཚོ་ཚང་མས་ཀྱི་དངོས་གནས་ཡི་རང་བསྔགས་བརྗོད་སྤོབས་པ་བྱེད་དགོས་ཡ་གི་གནས་ཚུལ་ཅིག་ཡིན་དུས་ང་ཚོ་ཚང་མ་ལ་དགའ་བ་སྐྱེ་དགོས་ཡ་གི་གནས་སྟངས་ཅིག་ཏན་ཏན་ཆགས་ཀྱི་འདུག་སོང་ཙང་སྐུ་ངོ་ངོས་ནས་འདིའི་ཐོག་ལ་གཏམ་བཤད་ཚོར་བ་ཆེན་པོ་ཐོག་ནས་གསུངས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ང་ཚོ་གཏམ་བཤད་གནང་མཁན་གསུམ་པ་འདི་ཨ་ནི་ལྕམ་སྐུ་ལིན་ཌ་ལེབ་ཅ་ཆགས་བསྡད་ཡོད། ལིན་ཌ་མཆོག་གི་བརྗོད་གཞི་འདི་དུས་རབས་21ནང་བུད་མེད་འགོ་ཁྲིད་ལ། གོང་དུ་ང་ཚོ་གཏམ་བཤད་གནང་མཁན་གཉིས་ཀྱིས་བོད་པའི་བུད་མེད་ཆོས་རིག་གཞུང་འགན་ཁུར་སྣེ་ཁྲིད་གལ་གནད་ཐོག་ལ་གསུངས་རེད། ལྕམ་སྐུ་ལིན་ཌ་མཆོག་གིས་དུས་རབས་21ནང་ལ་བུད་མེད་ཀྱི་འགན་ཁུར་འདིའི་ཐོག་ལ་བཀའ་མོལ་གནང་གི་རེད། ལིན་ཌ་མཆོག་གིས་སྐར་མ་20འི་རིང་ལ་དབྱིན་སྐད་ཐོག་ལ་མར་འགྲེལ་བརྗོད་ཞིག་གནང་གི་རེད་དེ། ངས་གང་ཐུབ་ཐུབ་བྱས་ཏེ་བོད་སྐད་ནང་ལོགས་ལ་མདོར་བསྡུས་བྱས་མར་གསལ་བཤད་ཞུ་གི་ཡིན། So, okay, Linda, so your topic is women's leadership in the 21st century. And because what we had so far was more like an internal dialogue. So we wanted to really explore ourselves and stretch our horizon and see where we fit in under the bigger framework of women's leadership in the 21st century. So you have 20 minutes, and I'll sum up your narrative in 3 to 4 minutes. Over to you, Linda. Okay, my, Yeah, this one. Well, my deepest apologies. I don't speak too much Tibetan, so I have to speak in English, and I'm very ashamed to be a Tibetan and not speaking the language, so please forgive me for that. Right, thank you, Dardon. My topic, as you said, is women's leadership in the 21st century. So I'd like to tell you a story. This is a Tibetan story about a mother and her daughter. They were poor family, so the daughter asked mother, "Mom, it's the time to sow the potatoes, so shouldn't we be doing that?" So the mother said, "Pomo, I'm very old, I'm very sick, and by next year when the potatoes are ready, I would be dead and you would be married. So what's the point of sowing the potatoes?" So next year came, the mother wasn't dead, and the daughter was not married either. So they suffered. So the story is about having a vision. When we're talking about 21st century women's leadership, I'm going to talk about not about being, you know, a leader of an organization or about the principal of the school, but really about your own self-leadership. What is it that you and I can do as people, as mothers, daughters, or as sisters, to be able to lead ourselves so that we can contribute to our families, to our communities, and perhaps to the world at large? So my first point is having a vision. But not only having a vision, but having the courage and the skills to work to that so that you can make your dreams a reality. So how do we do that? I know many of you I've met and I've seen you. I come from Darjeeling, and I've come from this place called the Ring Cinema area. And this is the most incredible, extraordinary place. And why is because in, I think this is like half a kilometer or 500 meters of lanes of houses, there were six doctors that came to be. My sister being one, and there was Tsering from the Ring. There were three Tibetan Muslim families, the Bano sisters and Tsering Yudin. Now, if you see, they all had something in common. What was it? It was their mothers, Tibetans, Tibetan mothers who had come from Tibet. Not one day of education they've had. Amazing. And they had also a lot of social, as you see, economic limitations. Not that they were very rich families, we were very middle class families. But each of these mothers, they had a vision for their daughter to become a doctor. Like for me personally, my mom, she would give me dolls to play with, but for my sister, she would give her a doctor's set. And I would say, "Mom, why?" "Because your sister, Nikki, has to become a doctor." And this was like when we were 4 or 5 years old, and she had that vision. And my mother, of course, ran a very small business. So she had a little shop and she had a little guest house. But even to supplement her income, because my father was not much help there, what she would do in winter is she would get coal, charcoal, you know, powdered charcoal and cow dung, and make dalla. Does anyone know what the dallas are? You used to fire up, and she would sell that as fuel. And I saw her doing that in the cold with her own hands, and I would often think, "Wow, you know, this is amazing that she was doing so much work to make me study hard." So that is one thing about having a vision, having a courage to actually go and do the realities. Today, we don't have to work so much as hard as our mothers have. And I know in this room, I've met some of you and talked to some of you. You have come from families who have been privileged, as well as families who have been so challenged with your father's parents not being with you. And what I say for all of us is that stop making excuses, go out, stay focused on what you really want to be, Stick to your goals and don't be distracted by what others are doing, like, you know, social media. And don't be distracted by what others are saying about you. Stay your course and work through your vision. The second point is that though I want to have that vision and I want to build that courage to actually make it a reality, how do I do it? And I think the most important thing is your emotional resilience. But where does that come from and what is it? So emotional resilience is about having the ability to overcome all your difficulties in life. Like, and for us in the 21st century, it's not just overcoming it, but also solving the problem ourselves and doing it in a creative way. I'll give you a story about this Tibetan story again. A mother and a son. The son was taken prisoner by the Chinese. So again, time to sow the potatoes. So mother wrote a letter to the son saying, "Poo, I'm alone. I'm too old to plow the field. So what do I do?" So immediately the son wrote a letter back to the mother and said, "Please, Amla, do not plow the field. Do not, because I have something I don't want anyone to see. Do not plow the field." As soon as she received this letter, early 4 in the morning, there was a troop of Chinese soldiers. They came and plowed the field to find out what was in there. Okay, every inch of land was totally, you know, dug up and plowed. Then another letter appeared next day from the son saying, "Now sow your seeds." So, what we're saying about being emotionally resilient is looking at problems and how can you actually solve it yourself. To share with you a personal story. When I was young, my father, he liked his alcohol too much, and every night he would come drunk, and he would start fighting with my mother. Sometimes the violence was really bad, so we had to run away in the middle of the night. And Darjeeling is cold like Dharamsala, yeah? So it could be 2 degrees or sometimes 1 degree centigrade. And we were all running out in our pajamas, very cold, no shoes, very, very cold. So my sister was a teenager. I was maybe 5 or 6 years old. My sister was very creative. She was just a teenager. She said, "Okay, now, Linda, Nikki, we are all going to bed with shoes and your warmest jackets on." So we said, "Okay." So we prepare for bed wearing the warmest jackets and shoes and socks, so that when my father came and started the violence, we'd run out the door warm and cozy. And we smile to each other and say, "Isn't this nice? For once we are dressed for this occasion." So I was talking about this experience in my life, and last time in the conference, one of the panelists came and said, "Wow, Linda, you must have had such a terrible childhood." And I thought, I said, "No, I don't see my childhood as a bad one. I see it as a very adventurous one." And even now, my sisters and I, we talk about this experience, and we have tears in our eyes. And it's not sadness, but it's laughter. We laugh and we say, "Oh, you remember the time we did this?" And it's so much fun talking about this. So what we're talking about is really emotional resilience, being able to overcome your difficulties and see it in a manner which is, "Hey, this is something that I can learn and be stronger for." And how do you do it? I know most of you have gone through difficult times and you have faced difficulties. And I'm sure many of you will face failure and rejection, like I have. So while my father lived, he gave us a lot of trouble. But when my father died, it was even more worse. Unfortunately, when I was 10 years old, he committed suicide. And then I found that instead of getting sympathy, a lot of time I was shamed. My teacher, for example, told my best friend, "Don't play with her because she comes from a bad family." So, sorry, I get a little emotional about this. But there was this teacher, my teacher called Mrs. Dayal. And we called her Dullu for short. She was such an amazing woman. She was really like my goddess. She gave us so much love and she gave us so much encouragement. And I think all the angst we had, now you're making me cry. So all the angst and anger and the way I saw my world as dark, cruel, and unfair, she made it seem so beautiful because she loved us and she encouraged us. And that's what I would want each one of us here today to be, is a Dullu in someone's life, to be able to encourage them and to give them support and to help them reach their potential. So how do we do this? So there are three things which I took from this psychologist called Alfred Bandura's. And what Bandura's did through a lot of research, he said there's a theory called self-efficacy. And in this theory, basically what he said is people have a perception of yourself and their ability to influence action. So if I have a high self-efficacy, then I think I can, so I will, my goals, I can reach my goals. And even if I fail in some of my actions, then I will persist and work through that. On the other hand, if I have low self-efficacy, then my perception of myself is very low. So I'll say, "Hey, I don't want to try new things," or even if I fail the first time, I will not try it the second time. So how do you overcome that to build a higher level of self-efficacy? And one way to do that is through what we call vicarious learning. And what is that? Is actually watching others to see how they are succeeding and to transfer the success in your own lives. And I know there are many women here and who are really accomplished, but I've had the privilege of knowing some of you, and one name is B Tsering la. I've heard her story, and I've been so inspired, and I've been so impressed for what she does, because her service to the community, a lot of us may not be able to do that kind of work. Others I see is Namdol, you know, again, I see, and of course, Dardon. These are our new leaders, our new emerging leaders in the 21st century for us as Tibetans, how important it is to share each other's successes and see how you could actually incorporate that in your lives as well. The second part, which is a very important part for us, especially as Tibetans, is feedback. Now, what I've noticed is, again, we grew up in a community or families where we are very critical of each other. So instead of saying something good thing, they'll like say, "Oh, see, འདི་ག་རེ་རེད." Yeah. So all the time you are criticizing people. And what research shows is that when you criticize negatively, it's really detrimental to people's self-esteem and how they look and perceive themselves. So it's very important to give positive feedback, because when you get positive feedback, like Mrs. Dayal had given me, we are able to rise above ourselves and be able to do great and wonderful things, like some of the women I know. So that's why when you're next talking to your mother, sister, or daughter, criticize her less and praise her more. I think that's really important. And finally, how do you actually build your self-efficacy is through mastery, which is if you have a vision, strong vision for yourself or for someone else, then be good at it. Again, research shows that if you have 10,000 hours doing the same thing in a focused and in a quality way, then you build mastery. So if you want to be a makeup artist, build mastery in there. You want to be a shoemaker, do it. Yeah, you can be anything, but you have to master it. And when you do that, even your failures will look simple, and then you will work towards and persist towards your goals. So one of the things about mastery is that a lot of times I see young women, they feel that they are afraid that they're being watched, or they feel self-conscious. So be aware of yourself. It's okay. It's okay to be self-conscious, but go and do what you want to do. And second is, don't be afraid of failure, because you've heard the cliche, yeah, that failure is the success to life. So my last thought is just do it. All right? So I had a video to show. Someone sent me on a WhatsApp, and there's these group of Tibetan women. Looks like they are having a party out in the beautiful meadows. Yeah? And you just see the abandon, you know, the joy that they have of music and dancing without being self-conscious. So Thank you very much, Linda. I think that was a very powerful presentation. And I don't think, you know, we could agree more. I mean, I really, you know, go with what you say. I think before public leadership, there's something called the private leadership or the personal leadership or the self-leadership that is going to be the way forward to take you to scale greater heights in life. And so I'd like to, like, sum up some of the things, some of the important pertinent issues that you raised, because we are a majorly Tibetan-speaking audience. So, Linda གིས་གསུང་ཡས་འདི་ད་དུས་རབས་21ནང་ལོགས་ལ་བུད་མེད་ཀྱི་འགན་ཁུར་སྣེ་ཁྲིད་ཞུ་ཡས་འདི་རེད་བ། ད་མོ་རང་འདི་གསུང་གི་འདུག་ང་ཚོ་འགན་འཁྱེར་མཁན་ལབ་ན་ག་དུས་ཡིན་ནའི་ཅིག་ཞབས་བཀྱག་སྒང་ལ་བཞུགས་ནས་མར་གཟིགས་མཁན་ཅིག་ལ་འགན་འཁྱེར་མཁན་ལབ་ན་ང་ཚོ་ནམ་རྒྱུན་དུ་ནས་ང་ཚོའི་གི་གཟིགས་ཕྱོགས་འདི་འདྲས་ཅིག་ཡོད་རེད། འདི་ཡིན་དགོས་ཡ་ཁྱབ་ཀྱི་མ་རེད། འགན་འཁྱེར་མཁན་ལབ་དུས་རང་སོ་སོ་སོ་སྣེ་ཁྲིད་ཐུབ་མཁན། ཐོག་མ་དེ་སོ་སོ་ནས་འགོ་བཙུགས་དགོས་རེད། སོ་སོ་སོ་སྣེ་ཁྲིད་ཐུབ། སོ་སོ་ཁྱིམ་ཚང་སྣེ་ཁྲིད་ཐུབ་ན་སྤྱི་ཚོགས་སྣེ་ཁྲིད་ཐུབ་ཀྱི་རེད། རྒྱལ་ཁབ་སྣེ་ཁྲིད་ཐུབ་ཀྱི་རེད། འཛམ་བུ་གླིང་སྣེ་ཁྲིད་ཐུབ་ཀྱི་རེད་ལབ། སོང་ཙང་འགོ་བཙུགས་དུས་དང་པོ་སོ་སོ་ནས་འགོ་བཙུགས་ཀྱི་རེད་ལབ་ཡ་དེ་བྱས། གཉིས་པ་དེ་ལ་ད་འགན་འཁྱེར་མཁན་རང་སོ་སོ་སྣེ་ཁྲིད་ཡ་ཡིན་པ་ཡིན་ནའི་རེད། དམངས་སྣེ་ཁྲིད་ཡ་ཡིན་པ་ཡིན་ནའི་རེད། འདི་ལ་གཙོ་བོ་དེ་ག་རེ་དགོས་འདུག་ལབ་ན་འཆར་སྣང་དགོས་འདུག་སོ་སོ་ལ་གནས་སྟངས་ག་ཚོད་སྐྱོ་བོ། གནས་སྟངས་བློ་ཕམ་ཡོང་པ་ཡིན་ནའི་འདིའི་ནང་ནས་ཡང་ཅིག་འཆར་སྣང་ཟིན་པའི་ཐོག་ནས་རེ་བ་ཅིག་མཐོང་ཐུབ་ཡ་འདི་ཆགས་དགོས་ཡ་གལ་ཆེན་པོ་རེད་ཤག་གཉིད་ལམ་བཏང་དགོས་ཡ་གལ་ཆེན་པོ་རེད་ཤག་ཡིན་ནའི་གཉིད་ལམ་བཏང་པ་ནང་བཞིན་གཉིད་ལམ་ཟིན་པ་ནང་བཞིན་འདིའི་ཐོག་ལ་འབད་བརྩོན་བྱས་ནས་དཀའ་ལས་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་ལབ་ནས་ལིན་ཌ་རང་མཆོག་གི་སྒེར་གྱི་རྐང་ད་ཅིག་མི་ཚེའི་ལོ་རྒྱུས་ཡོད་རེད་བ། མོ་རང་སྔོན་མ་ཆུང་དུས་ནས་པ་ཕ་ཞེ་ད་ཨ་རག་མང་པོ་མཆོད་བྱས་ནང་ལ་དཀའ་ངལ་ཞེ་པོ་ཞིག་འདུག་དེ་ནི་ཁོང་ཚོ་འདི་ཅིག་གནས་ཚུལ་འདིའི་ཐོག་ལ་བློ་ཕམ་བྱུང་ཡ་ལས་ལྷག་འདིའི་ཐོག་ལ་ཅིག་དགའ་སྣང་སྐྱེ་དགོས་ཡ། ཅིག་དགོང་དག་མཚན་ལ་མི་ཚང་མ་ཉལ་ཆས་ནང་ལ་ཉལ་དུས་ཁོ་རང་ཚོ་དུག་ལོག་མཐུག་པོ་གོན་ལྷམ་གོག་གོན་ནས་རྡོ་རྗེ་གླིང་གི་ལམ་ཁ་ཕྱི་ལོགས་དེ་ལ་འཁྱམ་ཡ་གི་གོ་སྐབས་དེ་ཟིན་ནས་ད་པ་ཕ་ར་བཟི་ནས་ནང་ལ་སླེབས་ཙང་ཁོ་རང་ཚོ་ནང་ལ་གནས་ཐུབ་ཀྱི་མེད་པའི་དྲིན་གྱིས་མོ་རང་དང་སྤུན་ཀྱག་བུ་མོ་ཚོ་ཨ་མ་ལགས་མཉམ་དུ་ནང་ཕྱི་ལོགས་ལ་རྡོ་རྗེ་གླིང་གི་དགུན་ཁ་མཚན་ལ་ས་ར་དཀྱིལ་ལ་འཁྱམ་ག་འགྲོ་ཡ་ཡོད་རྒྱུ་གི་གོ་སྐབས་ཟིན་འདུག་ད་གང་ལྟར་དཀའ་ངལ་འདི་ནག་པོ་མཐོང་ཡ་ཚབ་ཁོ་རང་ནི་རེ་བ་ཞིག་མཐོང་ཐུབ་ཡ་འདི་ཅིག་སེམས་ལ་བསམ་བློ་བཏང་ཕྱོགས་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཟེར་འདི་ཨིན་ཇི་ནང་ལ་ཡིན་ན། Emotional resilience ལབ་ཀྱི་རེད་བ། དཀའ་ངལ་ག་ཚོད་འཕྲད་ནས་འདི་གདོང་ལེན་བྱེད་པ་མ་ཟད། འདི་ནས་བཟང་ཕྱོགས་ཅིག་ལེན་ཐུབ་ཡ། ད་དཔེ་མཚོན་འདྲ་བོ་བྱས་ན་ང་ཚོ་ད་ནང་པ་ཆོས་ཁས་ལེན་དུས་ང་ཚོ་ཞལ་འདོན་མང་པོ་སྐྱོར་གྱི་ཡོད་རེད། ཞལ་འདོན་གྱིས་གནས་སྟངས་འདི་སོ་སོ་ལ་འགྱུར་བ་གཏང་གི་མ་རེད། སོ་སོ་གནས་སྟངས་འདི་ལ་འགྱུར་བ་གཏང་གི་རེད། ཨིན་སྐད་ནང་ལ་ཡིན་ན། Prayers don't change things for you, but changes you to the thing ལབ་ཡ་ཅིག་ཡོད་རེད་བ། སོ་འདི་ང་ཚོ་དགོངས་པ་བཞེས་ཕྱོགས་ཤིག་རེད་ཤག་དེ་ནས་མོ་རང་འདི་གསུང་གི་འདུག་ད་ང་ཚོ་བོད་པ་བྱས་བུད་མེད་བྱས་ཡིན་དུས་ང་ཚོ་གཅིག་གིས་གཅིག་ལ་བཟང་ཕྱོགས་ཀྱི་ནུས་པ་སྤྲད་ཐུབ་ཡ། གཅིག་གིས་གཅིག་ལ་རྒྱབ་སྐྱོར་བྱེད་ཐུབ་ཡ། གཅིག་ལ་ལམ་ལྷོང་ཡག་པོ་ཅིག་དང་ཚགས་ཚུད་ཅིག་བྱུང་ན་ལམ་སང་སྐྱོན་མ་བཙུགས་བྱས། འདི་ང་ཚོ་ཚང་མས་ཀྱི་དགའ་བ་སྐྱེ་དགོས་ཡ་ཅིག་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ལབ་ཡ་དེ་བྱས། དེ་ནས་ད་ལྟ་གཞུང་ལུགས་མ་འདྲ་ཅིག་ཐོག་ལ་འགྲེལ་བཤད་གནང་སོང་། ཨིན་སྐད་ནང་ལ་ཡིན་ན་self efficacy ཞུ་གི་འདུག་ངས་ཚིག་མཛོད་ཅིག་མགྱོགས་པོ་མགྱོགས་པོ་ལྟ་དུས་སྒྲུབ་བྱེད་ཀྱི་ནུས་པ་ལབ་ནས་འདི་འདྲས་ཅིག་གསུང་གི་འདུག་འདི་ག་རེ་འདུག་ལབ་ན་སོ་སོ་སོ་ལ་གཟིགས་ཕྱོགས། ང་ཚོ་ཕྱི་ལ་མ་ལྟ་སྔོན་ལ་ཨ་ལས་སོ་སོ་ཅིག་གཟིགས་དང་ལབ་ཡ་ཅིག་ཡོད་ར། སོ་སོ་གཟིགས་ཕྱོགས་འདི་ག་ག་ཚད་མཐོ་བ་ཡོད་དུས་དེ་ཙིག་གིས་སོ་སོའི་གདེང་སྤོབས་ལྡན་པ་ཆགས་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་དེ་ནང་བཞིན་སོ་སོ་ལས་དོན་ག་རེ་བྱས་ནས་དེའི་ཐོག་ལ་ཕུལ་དུ་ཕྱིན་པ་ལབ་ཡོད་ར། ཨིན་སྐད་ནང་ལ་ཡིན་ན་མ་སི་ཊ་རི་འདི་དགོས་ཡ་གལ་ཆེན་པོ་རེད་ཤག་ལས་ཀ་ཆེ་ཆུང་ཁྱད་པར་ཡོད་མ་རེད། ག་རེ་བྱས་པ་ཡིན་ནའི་ཞལ་ལག་ཅིག་བཟོས་པ་ཡིན་ནའི་རེད། རྩོམ་ཅིག་བྲིས་པ་ཡིན་ནའི་རེད། འདི་ལ་སྤུས་དག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་མཐའ་མ་འདི་ལ་ང་ཚོ་ཚང་མའི་མི་ཚེ་ནང་ལ་རྒྱལ་ཁ་ཡོང་གི་རེད། ཕམ་པ་ཡོང་གི་རེད། སོང་ཙང་ཕམ་དུས་རྒྱལ་ཁ་ཐོབ་མ་སོང་མ་བསམ། ཕམ་དུས་ང་ཚོས་རྒྱལ་ཁ་གི་ལམ་ཁ་ལ་འགྲོ་གི་ཡོད་པའི་གི་གོ་བ་ལེན་ཕྱོགས་འདི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་འདུག་སོང་ཙང་ད་ལིན་ཌ་ལེབ་ཆ་མཆོག་གི་གཏམ་བཤད་དེ་འདུག་སེ་གྲུབ་སོང་། So Linda, I really want to thank you because You know, you're talking about self-perception and how the mind says it all, the mind sees it all. And I think we are privileged to be followers of Lord Buddha, who 2,500 years ago said, "You're what you think." And I think it all starts from there. And I'm sure this conference will go away with a positive bent of mind, and hopefully the Tibetan community in exile will be one of the most positively impacting agent in the global community. So thank you once again. ད་ང་ཚོ་ཆུ་ཚོད་ཕྱེད་ཀ་ཏག་ཏག་དུས་ཚོད་ཅིག་འདུག་སོང་ཙང་ང་ཚོ་དྲི་བ་དྲིས་ལན་གྱི་དུས་ཚོད་འདི་འགོ་བཙུགས་ཀྱི་ཡིན། སོང་ཙང་དྲི་བ་ཡོད་ན་ཕྱག་བརྐྱང་རོགས་གནང་། ད་ལྟ་ཚེ་དཔག་ལགས་ཀྱིས་རྒྱང་བསྒྲགས་དེ་འཁྱེར་བྱས། སོང་ཙང་དྲི་བ་བཏང་མཁན་ཚོ་ཕྱག་བརྐྱང་མཁན་ཚོ་གི་མཚན་ཐོ་དེ་ངས་མར་ཅིག་བཀོད་ཀྱི་ཡིན། ཨ་ནི་འདུག་སེ་ད་ཅིག་གང་མང་མང་ལ། གང་མང་མང་ཅིག་མི་མ་འདྲ་མ་འདྲ་ལ་གོ་སྐབས་སྤྲད་འབད་བརྩོན་བྱེད་ཀྱི་ཡིན། དྲི་བ་བཏང་མཁན་ཚོ་སོ་སོ་ངོ་སྤྲོད་གནང་རོགས་གནང་། དྲི་བ་དེ་སུ་ལ་ཡིན་མེད། དྲི་བ་བཏང་མཁན་གཅིག་ལ་དྲི་བ་གཅིག་ལས་ལྷག་ཕུལ་ཐུབ་ཀྱི་མི་འདུག་སྐར་མ་2་ལས་མ་མང་བ་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། དང་པོ་དེ་བསྟན་འཛིན་ཕུན་ཚོགས་ལགས། ཚེ་དཔག་ལགས། ཧེ་ལོ། ཧེ་ལོ། ཨོ་ཁེ། ཨོ་ཁེ། དགོངས་དག་དགོངས་དག་ད་དྲི་བ་བཏང་མཁན་ཡོད་ན་ཚུར་ཕེབས་ན་ཡག་ས་རེད། ང་ཚོ་འདི་རྒྱང་བསྒྲགས་འདི་འགྲོ་ཤུལ་རིང་ག་དུས་ཚོད་ཞེ་པོ་འཕྲོ་བརླག་འགྲོ་ས་རེད། དྲི་བ་བཏང་མཁན་ཡོད་ན་འདི་གཡས་ཕྱོགས་ལ་བང་ཅིག་སྒྲིག་རོགས་གནང་། ད་འདི་ཡག་ས་རེད། རེད་བ། ང་ཚོ་སྐར་མ་2་ལས་མ་མང་བ་འདི་ཡིན་གཅིག་མིན་གཅིག་ཐུགས་འགན་བཞེས་རོགས་གནང་། དྲི་བ་ཕུལ་ཡའི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡིན། ད་གིན་དབུ་འབྱེད་མཛད་སྒོའི་སྐབས་ལ་ཡ་དཔལ་ལྡན་སྲིད་སྐྱོང་གིས་སྒང་ནས་མར་གསུངས་པའི་སྐབས་ལ་ད་དེ་ལ་སྐྱེས་པ་ཕོ་རྐྱང་རྐྱང་བཞུགས་ཤག་ཟེར་ནས་སྐྱེས་པ་མོ་གཅིག་མ་ཞིག་མི་འདུག་གསུངས། ད་ད་ལྟ་གཉིས་འདུག་རེད་བ། དེ་ནས་མར་གསུམ་ཆགས་ཡ་རེད་ཟེར་ནས་དེའི་རྗེས་ཀྱི་ཚོགས་འདུ་དེ་དེ་ཡང་གཅིག་རྟེན་འབྲེལ་བཟང་པོ་ལ་ངོས་འཛིན་གྱི་ཡོད། ད་དྲི་བ་དེ་ཐད་ཀར་སྐུ་ངོ་བཀའ་བློན་མཆོག་ལ་ཡིན། ཉེ་ཆར་ང་ཚོ་གི་ད་བུད་མེད་ནུས་སྟོབས་དང་ཤུགས་ཆེན་པོ་ཅིག་འབྲེལ་བ་ཆགས་ཡ་དེ་ག་རེ་ཆགས་པ་རེད་ཟེར་ན། བཙུན་མ་ཚོ་ལ་ཡ་དགེ་བཤེས་མ་གནང་ཡ་གི་གནས་སྟངས་ཅིག་ང་ཚོས་འདུག་བྱུང་བ་རེད། ད་ངེད་ཀྱི་དྲི་བ་དེ་འབྲེལ་བ་ག་གེ་ཆགས་ཀྱི་མེད་ཤེས་མ་སོང་། ད་ལྟ་ང་ཚོ་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་བུད་མེད་ཀྱི་སྐུ་ཚབ་མང་པོ་ཅིག་ཕེབས་ཀྱི་ཡོད་རེད། མ་འོངས་པ་ལ་ཡང་བཙུན་མ་སྐུ་ཚབ་ཕེབས་ཡ་དེ་ཡོང་གི་རེད་པས་ཟེར་བྱས། ད་དེ་ཆོལ་ཁའི་ཐོག་ནས་ཕེབས་ཀྱི་ཡོད་ན་ཁྱད་པར་གང་ཡང་མི་འདུག་ཆོས་བརྒྱུད་ཀྱི་ཐོག་ནས་ཕེབས་ཀྱི་ཡོད་ན་ཁྱད་པར་གང་ཡང་མི་འདུག་ག་རེ་ཟེར་ན་ང་ཨ་ནི་དགོན་པ་ཐོག་ལ་དེ་སེམས་ཁ་དེ་བསྡད་ཀྱི་དེ་ཁ་སོ་རེད། ད་ཁྱད་མེད་དགའ་པོ་སོང་ཙང་ཁྱད་པར་འགྲོ་མྱོང་། ཁ་ཤས་ཁ་ཤས་ཡང་བསམ་ཚུལ་ཡག་པོ་ཞེ་པོ་དེ་འདྲ་དང་བཀའ་མོལ་ཡག་པོ་གནང་ཡ་ཡོད་རྒྱུ་འདྲ་མང་པོ་ཞེ་པོ་མཐོང་བྱུང་། གྲོས་ཚོགས་ནང་ལོགས་ལ་མ་ཕེབས་ཡ་དེ་འདྲའི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་ན་མ་འོངས་པ་གནས་སྟངས་ཅིག་བསྐྲུན་ཐུབ་ཀྱི་རེད་པས། འོ་དེ་ཡིན། ཐུགས་རྗེ་གནང་། ལགས་སོ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་བཀའ་ལན་གནང་རོགས་གནང་། དྲི་བ་ཐུགས་རྗེ་ཆེ་གནང་། དེ་གཅིག་བྱས་ན་སྟབས་བདེ་པོ་ར་ཅིག་རེད། ད་ལྟ་བར་ལམ་ད་དེ་ང་ཚོ་དགེ་བཤེས་མ་གི་དེ་བྱུང་བ་རེད། ད་དེའི་ཁ་སང་ངོ་མ་ངས་ཅིག་དུས་ཚོད་དུ་ཟ་གི་རེད་དེ། དགེ་བཤེས་མ་སྟོང་དཀར་ལྷ་མོ་དེ་གསར་འགྱུར་འགོད་མཁན་ཁ་ཤས་ཤིག་ང་ལ་དེ་ག་རེ་ཟེར་དགོས་རེད། བཅར་འདྲི་བྱེད་གར་སླེབས་སོང་བ། དེ་དུས་ཁོ་རང་ཚོས་འདི་གསུངས་སོང་བ། ང་ཚོ་ཁ་ཐུག་དེ་འདི་བྱས་པ་ཡིན། སྐུ་མདུན་གྱིས་བཙུན་མ་ཚོ་དགེ་བཤེས་བཏང་ཡ་ཡོད་པ་བཟོ་དགོས་རེད་ཟེར་ནས་ལོ་མང་པོ་ཞེ་པོ་ཅིག་གི་སྔོན་ནས་བཀའ་སློབ་གནང་བཞག་འདིའི་བར་དུ་དེ་ག་ཡེ་བྱུང་མི་འདུག་ཁྱེད་རང་ཚོའི་སྲིད་བྱུས་འདི་ད་ལྟ་གཞི་ནས་ཐོན་གྱི་འདུག་ག་འདྲས་རེད་ལབ་ཀྱི་འདུག་ད་འདི་ཁོ་རང་ཐུགས་ཁག་ཡོད་མ་རེད། ངས་འདི་དེ་གསུངས་པ་དང་དགེ་བཤེས་མའི་བར་དུ་སླེབས་ཡག་ལ་སློབ་སྦྱོང་ལོ་མང་པོ་ཞེ་པོ་ཅིག་བྱས་པ་རེད། དེ་གས་དེ་གྲ་སྒྲིག་བྱེད་ཀྱི་བསྡད་པ་ཡིན་ཙང་དེ་བྱས་པ་རེད་མ་གཏོགས་ཅིག་གི་སྐུ་མདུན་བཀའ་གནང་པ་ནས་བཟུང་སྟེ་བཙུན་མའི་དགོན་པ་ཚོ་རེད། འབྲེལ་ཡོད་ཚང་མའི་ངོས་ནས་གང་ལྟར་ཁུར་བཞེས་བྱས་ནས་ཨ་ནི་ད་ལྟ་དགེ་བཤེས་བཏང་ཐུབ་པ་དེ་བྱུང་བ་རེད་ཟེར་ནས་དེ་ལན་ཞུ་ཡག་བྱུང་། དེ་མཉམ་དུ་ངས་ག་རེ་ཞུ་འདོད་ཡོད་ཟེར་ན། ད་གིན་འདི་བ་གསུང་བཤད་ནང་ལོགས་ལ་ཐོན་པ་ནང་བཞིན་རེད། དོན་དག་ཁ་ཤས་ཅིག་སོ་སོ་རང་གི་དོན་དག་ར་བ་དུ་ངོ་འཕྲོད་སོང་ན་ཨ་ནི་རིག་པ་བསྒྲིམས་བྱས་ད་དེ་ཡ་སྒྲུབ་ཐབས་ཐོབ་ཐབས་བྱས་བྱས་ནས་བྱས་པ་ཡིན་ན་ད་སྒྲུབ་ཀྱི་ཡོད་པ་དེ་ད་རེས་དགེ་བཤེས་མ་གི་དེ་རེད། གཙོ་བོ་སྐྱབས་མགོན་རིན་པོ་ཆེ་རང་གི་ད་ཐུགས་རྗེ་དང་ཅིག་ག་རེ་ཟེར་དགོས་རེད། གཟིགས་པ་ཅིག་གི་ཐོག་ནས་འདི་བྱུང་བ་རེད་མ་གཏོགས་རང་བཞིན་གྱི་གནས་སྟངས་ཅིག་ཐོག་པ་ཡིན་ན་ཅིག་བྱས་ན་ཁག་ཡིན་སྲིད་ཀྱི་རེད་པ། གང་ལྟར་དེ་བྱུང་བ་རེད། བྱས་ཙང་ད་དེ་བྱུང་དུས་དེ་འདྲས་ཅིག་གི་ཡོང་ཐུབ་ཀྱི་ཡོད་ན་ཨ་ནི་ད་ལྟ་ད་བཙུན་མ་ཚོས་གྲོས་ཚོགས་འཐུས་མིའི་ནང་ལོགས་ལ་སླེབས་ཐུབ་ཀྱི་རེད་མ་རེད་ཟེར་མཁན་དེ་ད་ལྟོས་ས་ལྟོས་ཕྱོགས་ཀྱི་ཞེ་པོ་ལས་སླ་པོ་རེད་བསམ་གྱི་འདུག་གང་གང་འདི་ད་འདམ་མ་འདམ་རེད། མི་མང་གིས་ཨ་ནི་འདམ་མ་འདམ་དེ་འོས་གཞིའི་ནང་ཐོག་མ་ཡ་འོས་གཞིའི་ནང་ལོགས་ལ་ཡ་བཏོན་མ་བཏོན་རེད། ཨ་ནི་ཕྱིས་སུ་འོས་གཞིའི་ནང་བཏོན་སྟངས་དེ་ཚོ་ལ་ཁོ་གཅིག་གི་འགྲོ་སྟངས་ར་ཅིག་མང་པོ་ཡོད་རེད། དེ་ཚོའི་ཐོག་ལ་བྱས་པ་ཡིན་ན་གང་ལྟར་ཡ་གའི་བཙུན་མ་སླེབས་མ་ཐུབ་ཡག་གི་དགག་བྱ་བྱས་བཞག་པའི་གནས་སྟངས་ར་པོ་ཅིག་ཁྲིམས་སྒྲིག་གཞི་ག་རེའི་ནང་ལོགས་ལ་ཡོང་ཤེས་ཀྱི་ཡ་མ་རེད་ལ་ཡོད་ཡ་མ་རེད། ཨ་ནི་གྲོས་ཚོགས་འཐུས་མིའི་ནང་ལ་སླེབས་པ་ཙམ་མ་ཟད། ཆོས་བརྒྱུད་ཀྱི་སྐུ་ཚབ་ནང་ལོགས་ལ་སླེབས་ཐུབ་པ་ཅིག་ ཡོད་རེད། སྒོ་ཕྱེ་བཞག་ཡོད་རེད། སྔས་མ་དེ་བ་ག་པར་རེད། ད་གྲོས་ཚོགས་རང་ནང་ཡིན་མིན་ད་དྲན་གྱི་མི་འདུག་སྟེ། གང་ལྟར་ཆོས་ལུགས་སྐུ་ཚབ་དེ་གའི་ཆོས་ལུགས་སྐུ་ཚབ་དེ་ཚོའི་ནང་ལོགས་ལ་གྲྭ་པ་རེ་རེ་དང་ཨ་ནེ་རེ་རེ་དགོས་འདུག་ཟེར་མཁན་དགོངས་འཆར་གནང་མཁན་ཡིན་ཅེས་ཕལ་ཆེར་བྱུང་ཡོད་ས་ཡོད། བྱས་ཙང་དེ་ཡིན་དུས་ད་གིན་ཞུས་པ་ནང་བཞིན་བྱས་བྱས་ད་ཁྲིམས་དང་སྒྲིག་གཞིའི་ཐོག་ནས་ཚང་མ་ལོ་ད་སྒོ་ཕྱེ་བཞག་ཡོད་དུས། ད་རོགས་པ་བྱེད་མཁན་དང་དོ་བདག་སོ་སོའི་ངོས་ནས་ཨ་ནི་རིག་པ་སྒྲིམ་བྱས་ཡ། སླེབས་ཐབས་བྱེད་ཡ་དང་སྐྱེལ་མཁན་ཚོས་ཀྱི་སྐྱེལ་ཐབས་བྱེད་ཡ་དེ་རག་ལུས་བསྡད་ཡོད་རེད་མ་གཏོགས་ཅིག་གཞན་དག་ག་དགུ་ཅིག་འགོག་རྐྱེན་ཡོད་མ་རེད་ཞུ་ཡ་ཡིན། ཐུགས་རྗེ། ཐུགས་རྗེ་གནང་། སྐུ་ངོ་བཀའ་བློན་མཆོག་དྲི་བ་གཉིས་པ་དེ་རང་སོ་སོ་ངོ་སྤྲོད་ཅིག་གནང་གནང་དང་། གུས་མིང་ཡེ་ཤེས་ཟླ་བ་ཡིན། ད་ལྟ་མ་ཧཱ་ར་ཇཱ་ས་ཡ་ཇི་ར་ཝལ་གཙུག་ལག་སློབ་གཉེར་ཁང་དུ་ཆབ་སྲིད་ཚན་རིག་ཐོག་ལ་ལོ་རིམ་གཉིས་པའི་ད་གཙུག་ལག་རབ་འབྱམས་པའི་ལོ་རིམ་གཉིས་པའི་སློབ་སྦྱོང་གནང་མུས་ཡིན། ངའི་དྲི་བ་དེ་སྐུ་ངོ་བཀའ་བློན་མཆོག་ལ་ཡིན། ད་ནི་སྐུ་ངོ་བཀའ་བློན་མཆོག་གིས་གོང་ལ་ད་ལྟ་བཤེས་སྤྲིངས་ནས་ད་ལྟ་ཅིག་བུད་མེད་དང་འབྲེལ་བའི་སྒང་ལུང་ཞིག་དྲངས་ནས་བཀའ་སློབ་ཞིག་གནང་སོང་། ཨ་ནི་གུས་པས་ཡང་དེ་དང་འབྲེལ་བའི་སྒང་ལ་ཨ་ནི་དོགས་འདྲི་ཞིག་ཕུལ་ཡ་ཡིན་ར། ད་ལྟ་བཤེས་སྤྲིངས་ནང་ལོགས་ལ་ད་ལྟ་ཆུང་མའི་གི་ཡོན་ཏན་དང་འབྲེལ་བའི་སྒང་དུ་ད་ཅིག་ཚིགས་བཅད་ཅིག་ཡོད་རེད། ཨ་ནི་དེའི་གི་དཔེར་ན། སྲིང་མོ་ལྟ་བུ་རྗེས་མཐུན་གང་ཡིན་དང་། མཛའ་མོ་བཞིན་དུ་སྙིང་ལ་བབ་པ་དང་། མ་བཞིན་ཕན་པར་འདོད་དང་བྲན་མོ་བཞིན། དབང་སྒྱུར་གང་ཡིན་རིགས་ཀྱི་ལྷ་བཞིན་བཀུར་ལབ་ནས། ད་འདི་ནང་ལོགས་ལ་ངའི་དྲི་བ་དེ་འདི་རེད། གལ་ཏེ་ཆུང་མའི་ཡོན་ཏན་གོང་ལ་བཀོད་བཞག་པ་གསུམ་ཡོད་ར། དེ་ཡོད་པ་ཡིན་ན་ནི་དབང་སྒྱུར་པ་པོ་གང་ཟག་དེ་ད་དེ་ཁྱོ་ག་དེ་ལ་གོ་དགོས་ཟེར། ཕལ་ཆེར་ངས་ད་གཞན་གྱི་འགྲེལ་པ་དང་སོ་སོའི་གོ་དོན་ཨ་ནི་ལན་དག་ལ་གཞི་བཞག་པ་ཡིན་ན། ཕལ་ཆེར་དབང་སྒྱུར་མཁན་ད་ཁྱོ་ག་དེ་གི་གོང་གི་ད་ཅིག་ཆུང་མ་དེ་ལ་ཡོན་ཏན་དེ་ལྟ་བུ་གསུམ་ཚང་ཡོད་ན་ལྷ་ནང་བཞིན་བཀུར་དགོས་ཀྱི་རེད་ར། གལ་ཏེ་ཚང་མེད་པ་ཡིན་ན་ར་ཕལ་ཆེར་ལྷ་ནང་བཞིན་བཀུར་གྱི་མེད་ཟེར་ར། ཨ་ནི་སྤྱི་ཚོགས་ནང་ལོགས་རྙོག་དྲ་ཡོང་བསྡད་ཡོད་ར། བུད་མེད་ལ་འདི་ལྟ་བུའི་གི་ད་ཁྱད་ཆོས་རེད། ཡོན་ཏན་གསུམ་དེ་མེད་ནི་རྙོག་དྲ་ཞིག་ཡོང་གི་ཡོད་རེད་པས། དེ་གསུམ་ཡོད་བཞིན་དུ་ཁྱོ་གའི་ངོས་ནས་དཔེར་ན་དབང་སྒྱུར་གང་ཡིན་རིགས་ཀྱི་ལྷ་བཞིན་བཀུར་ལབ་ཡོད་ར། དེ་ལག་བསྟར་མ་གནང་བ་བྱས་ནས་རྙོག་དྲ་ཡོང་གི་ཡོད་རེད། འདི་དོགས་འདྲི་ཡིན། ད་གིན་ངས་ལུང་ག་རེ་དྲངས་སོང་གསུངས་པ་རེད། ད་ཅི་སྐུ་ངོ་བཀའ་བློན་མཆོག་གིས་ད་ལྟ་ལུང་དྲངས་ཀྱི་འདི་གཙོ་བོ་འདི་ད་ལྟ་དཔེར་ན་བུད་མེད་ད་ལྟ་འདི། སྤྱོད་འཇུག་གི་འདི་རེད་པས། ལའོ། ད་ལྟ་འདི་ད་ཅི་འདི་རེད། གཙང་བཙོག་གི། ཨ་ལས་འོང་། བུད་མེད་འདི་ད་ཅི་ལུང་ཅིག་ར། ད་ལྟ་བཤེས་སྤྲིངས་ནང་ད་ལྟ་འདི་ཆུང་མའི་ཡོན་ཏན། ཨ་ལས་ལགས་སོ། འདི་གཞི་བཞག་ནས་དྲི་བ་འདི་ལགས་སོ། ལགས་སོ། ཐུགས་རྗེ། ད་འདི་ངས་ཕལ་ཆེར་ལན་ཞེ་དྲག་ད་ཡོང་གི་ཨ་ཡོད། དེ་བཤེས་སྤྲིངས་ནང་ལ་ད་བཤེས་སྤྲིངས་སྔས་མ་ཁྲིད་མྱོང་ཡོད་རེད་དེ། དེའི་སྐོར་དེ་ངས་ག་དགོས་ཅིག་ངེས་ཀྱི་མི་འདུག་གང་ལྟར་ང་ཚོ་དེ་འདྲའི་ཐོག་ལ་མར་ཞིབ་ཕྲ་བྱས་བྱས་ནས་སྐྱོན་དང་ཡོན་ཏན་ཐོག་ལ་ད་ཕལ་ཆེར་ང་རང་ཡིན་ན་འགྲོ་ཡ་ཡིན་གྱི་མ་རེད་བསམ་གྱི་འདུག་ད་གིན་དུས་ཚོད་རྐྱེན་པ་བྱུང་མ་སོང་མ་གཏོགས་གཞན་ད་ལྟ་དེ་གས་ཚང་མ་ལོ་ཐུག་ས་གཅིག་དེ་ད་འདི་རེད་བ། སོ་སོའི་ཆོས་ར་ཅིག་གཤའ་མ་ར་ཅིག་བྱེད་མཁན་ཡིན་ན་ད་སོ་སོའི་གི་དུ་བ་འགལ་རྐྱེན་ར་བོ་ཅིག་ཡོད་ན་ད་དེ་ཐབས་མང་པོ་ཅིག་གི་ཐོག་ནས་བཀག་ཐབས་བྱེད་དགོས་ཀྱི་རེད། ཐབས་མང་པོ་ཅིག་བཀག་ཐབས་བྱེད་དུས་དེ་ཐབས་ཁ་ཤས་ཅིག་དོན་ལ་གནས་པའི་ཁྱད་པར་ཁྱོན་ནས་ཡོད་མ་རེད། དཔེར་ན་ངས་དཔེ་སྡུག་ཅག་ཅིག་ཞུ་ཡ་ཡོད། སྔས་མ་ང་རང་ཉམས་མྱོང་ཆུང་ཆུང་ཅིག་གི་ཐོག་ནས་ཟེར་དུས་ངས་སྔས་མ་དུ་བ་འཇར་པན་དང་དུ་བ་བསྡད་བསྡད་དུས་དུ་བ་ཅིག་ཆོས་ཀྱི་ཐོག་ལ་དུ་བ་ཏིས་ཏིས་སྒོམ་དང་དེ་འདྲའི་ཐོག་ལ་ཏིས་ཏིས་སློབ་ཁྲིད་གས་བྱས་མྱོང་ང་། འོ་དེ་འདྲ་ཡོང་དུས་ད་ཅིག་གནས་སྟངས་ལ་ཅིག་ཧ་གོ་གི་འདུག་འདུག་བྱེད་དུས་སོ་སོ་ལ་ར་འཕྲོད་པ་ར་ཅིག་ག་རེ་བྱུང་ཟེར་ན། དཔེར་ན་སྒོམ་ཟེར་མཁན་དེ། སྒོམ་ཟེར་མཁན་ནང་ལོགས་དམིགས་པ་གི་དེ་རེད་དེ་མི་འདུག་དང་པོ་དེ་སེམས་ཀྱི་རྩལ་ཅིག་རེད་བ། ཁོ་ར་རྩལ་ཅིག་ཡིན་དུས་ཙམ་པ་ཁོ་རང་ཁོ་རང་དགེ་བ་དང་མི་དགེ་བ་དང་ཡག་ག་དང་སྡུག་ག་ག་ཡི་རེད་མི་འདུག་ཁོ་རང་ཁོ་རང་རང་ད་སི་ཀིལ་ར་ལག་ཆ་ར་ཅིག་རེད་འདུག་བ། བྱས་ཙང་དེ་འདྲ་བོ་ཅིག་ཡིན་དུས་དཔེར་ན་ད་རྒྱ་གར་ནང་དུ་བ་རི་ལི་ནང་འགྲོ་དུས་ང་སྔས་མ་དུ་བ་རྐུན་མ་ཤི་ཅིག་ཤོར་བསྡད་ཀྱི་ཡོད། མགོ་ཁྱོན་ནས་མ་ཐོན་གི་དེ་འདྲ། དེ་ཡིན་དུས་མཚམས་མཚམས་ད་གང་འཚམ་ཅིག་ནས་དེ་གཡས་གཡོན་ཚང་མ་རྐུན་མ་རེད་ཡིན་གྱི་རེད་བསམ་བྱས་ནས་སྒོམ་སྡུག་ཅག་ར་བོ་བརྒྱབ་པ་ཡིན་ན། དོན་ལ་ཁོ་དེ་དཀའ་ངལ་དེ་བཀག་ཐུབ་འདུག་བ། བྱས་ཙང་དེ་ནང་བཞིན་བྱས་བྱས་ནས་མཚམས་མཚམས་དེ་བུད་མེད་བཙོག་པ་ལུས་བཙོག་པ་རེད་ཟེར་ཡ་ད་བྱེད་དུས་དཔེར་ན་ཁྱོ་ག་ཚོས་ཆགས་པ་ཏིས་ཆུང་རུ་བཏང་ཡ་དོན་དག་བུད་མེད་ལུས་བཙོག་པ་སྒོམ་པ་ཡིན་ན་ཕན་གྱི་ཡོད་པ་ནང་བཞིན་བུད་མེད་ཚོས་ཁྱོ་ག་ལ་དམིགས་པའི་ཆགས་པ་སྐྱེ་གི་ཡོད་ན་ཁྱོ་གའི་ལུས་བཙོག་པ་སྒོམ་དགོས་ཀྱི་ཡོད་རེད། ད་དེ་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད་མ་གཏོགས་གཞན་ཕོ་མོ་གཉིས་ཀྱི་ལུས་ལ་ཤ་རུས་པ་ཁྲག་དེ་གས་དེ་ག་རེ་ཡིན་ན་གཅིག་པ་གཅིག་རྐྱང་ཡོད་རེད་མ་གཏོགས་གཅིག་གི་དེ་དབྱེ་བ་སྤུ་ཙམ་ཡོད་མ་རེད་བ། འོ་དེ་གཅིག་གི་ཡིན་དུས་ཙམ་པ་ཨ་ནི་ད་ལྟ་ཆུང་མའི་ཡོན་ཏན་ལྡན་མ་ལྡན་ཐོག་ནས་ཁྱོ་གའི་དབང་བསྒྱུར་མ་བསྒྱུར་ཟེར་མཁན་དེ་ཚོ་དང་དེ་གས་དེ་ད་མདོར་ན་བུད་མེད་ཀྱི་ཐུན་མོང་མ་ཡིན་པའི་གི་གཅིག་གི་དཀའ་ངལ་རིགས་ཟེར་ཡ་དང་ཁྱད་ཆོས་རིགས་ཟེར་མཁན་གཉིས་འདྲེས་མ་འདྲེས་མ་བྱས་བྱས་ཡོད་རེད་བསམ་གྱི་འདུག་ང་རང་ཡིན་ན་དངོས་ཡོད་གནས་ཚུལ་ཐོག་ལ་ཕྱིན་པ་ཡིན་ན། དཔེར་ན་ད་གིན་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་དང་ང་རང་ཚོ་ད་ལྟ་བཀའ་མོལ་ནང་མང་པོ་བྱུང་བ་ནང་བཞིན། རང་བཞིན་ལྷན་སྐྱེས་ཀྱི་ཐོག་ནས་ཟེར་བ་རེད་ད། ད་ལྟ་བྱམས་བརྩེ་དེ་བུད་མེད་ལ་རང་བཞིན་ལྷན་སྐྱེས་ཐོག་ནས་ཁྱོ་ག་ལ་ཏིས་ཅིག་ འཆི་ཡ་ཡོད་རེད། རང་བཞིན་ལྷན་སྐྱེས་ཀྱི། ད་ལྷན་སྐྱེས་དེ་ཁོ་ཚད་རྫོགས་པ་ཡིན་པས་ཁྱབ་པ་དེ་ཡོད་མ་རེད་བ། ལྷན་སྐྱེས་གཉིས་ཀ་ལ་ཡོད་རེད་དེ། བུད་མེད་ལྷན་སྐྱེས་བྱེད་ཡ་དེ་ཏོག་ཙམ་མགྱོགས་པ་དང་རྣོ་བ་ར་བ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་དེ་ང་ཚོས་གོ་སྐབས་ཟིན་བྱས་དེ་འདྲའི་ཁྱད་ཆོས་ཅིག་ཡོད་རེད། ཨ་ནི་དེ་རྩལ་དུ་བཏོན་བྱས་བེད་སྤྱོད་དེ་འདྲ་དེ་འདྲ་བཏང་ཡ་ཡོད་རེད་ཟེར་ནས་བཀའ་སློབ་ཕེབས་ཀྱི་ཡོད་རེད་བ། ད་ག་ནང་བཞིན་ཚུར་ཕྱོགས་དེ་ཏོག་ཙམ་དཀའ་ངལ་ཡོད་སའི་ཕྱོགས་ལ་བྱས་པ་ཡིན་ན། བྱམས་པ་དང་སྙིང་རྗེ་དང་འདྲ་བའི་གི་ཅིག་ད་འདུག་ངོས་འཛིན་རེ་བྱས་པ་ཡིན་ན་ད་negative emotion་འདྲ་པོ་རེད། ཉོན་མོངས་ཀྱི་ཕྱོགས་ལ་མང་པོ་ཡོད་རེད། དེ་གྱད་དེ་ཕོ་མོ་གཉིས་ཀ་ལ་གཅིག་པ་ཡོད་རེད་དེ། ལུས་ཆགས་སྟངས་དང་གནས་སྟངས་མང་པོ་ཅིག་གི་ཐོག་ནས་དེའི་རིགས་གཅིག་ཡང་རང་བཞིན་ལྷན་སྐྱེས་ཀྱི་རིགས་གཅིག་དེ་ཡང་བུད་མེད་ལ་ཏོག་ཙམ་ཅིག་ཤུགས་ཆེ་བ་ཏན་ཏན་ཡོད་སྲིད་ཀྱི་རེད། ལྷག་པར་དུ་ད་ལྟ་ད་བཀའ་བསྟན་བཅོས་མང་པོའི་ནང་ལོགས་ལ་ཅིག་བུད་མེད་ཀྱི་སྐྱོན་མང་པོ་རེ་ཅིག་བཤད་ཡ་དེ་འདྲ་ཡོད་རེད། སྐྱོན་ལྔ་བཤད་ཡ། སྐྱོན་བརྒྱད་བཤད་ཡ། སྐྱོན་64་བཤད་ཡ། 864་བཤད་ཡ་ལ་སོགས་པ་ད་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེ་གྱད་ཚང་མ་ལོ་དགག་བྱ་དགོས་པའི་དབང་གིས་ད་གིན་ཞུས་པ་ནང་བཞིན་རེད་དུས། དེ་གྱད་དེ་ཏོག་ཙམ་ཅིག་ཤུགས་ཆེ་བ་རེ་ཅིག་ཡོད་པ་ཡིན་ནའི། དཀའ་ངལ་ཐོལ་པ་ཅིག་བཟོ་གི་ཡོད་རེད་ཟེར་ན་དཀའ་ངལ་ཐོལ་པ་ཅིག་བཟོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་དེ་ལ་སྐྱོན་རེ་ཅིག་བཤད་པ་རེད་བ། ད་ད་ལྟ་དཔེར་ན་ཉོན་མོངས་དེ་གྱད་ཤུགས་ཆེ་ཡ་དེ་གྱད་དེ་དེའི་ཁེ་བཟང་རེ་ཅིག་ལེན་ཡ་ཡོད་རེད་ཟེར་ན་ཏན་ཏན་ལེན་ཡ་ཡོད་རེད་དྲན་གྱི་འདུག་ང་རེ་ཡིན་ན། ད་ལྟ་དེ་ག་རེད་ཟེར་ན། ཅིག་གཞན་དང་མ་འདྲ་བ་གི་ཅིག་ལྷན་སྐྱེས་ཀྱི་ཐོག་ནས་ཤུགས་ཆེན་པོ་ཅིག་སྐྱེས་ཡོང་དུས་དེ་ལ་ངོ་འཕྲོད་བྱས་ནས་སོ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 ་དེ་ལ་སྐྱོན་མཐོང་ཡ་དང་སོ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 ་དེ་ལ་བྱེད་ཡ་དེ་ཁྱོ་ག་ལས་བུད་མེད་ལ་སྔོན་ལ་ཡོང་གི་རེད་བ། གལ་སྲིད་བྱམས་པ་དང་ལྷན་སྐྱེས་དེ་ཤུགས་ཆེ་ཡ་ཡོད་ཙང་། ད་ཐ་མ་དེ་ཉོན་མོངས་རིགས་དེ་ངོ་འཕྲོད་པའི་ཐོག་ནས་སྤང་ཐབས་བྱེད་དགོས་ཀྱི་ཡོད་རེད་བ། ཟེར་དུས་ངོ་འཕྲོད་ཡ་ཐོག་ལ་ཁོ་ཤུགས་ཆེ་ཡ་དེ་གསལ་པོ་རེ་ཅིག་ཤར་ཡོང་གི་ཡོད་ཙང་དེ་ལ་འབད་བརྩོན་བྱེད་ཀྱི་ཡིན་ན། གདོང་ལེན་བྱས་བྱས་ཆོས་ལ་བྱེད་ཀྱི་ཡིན་ན་ད་ལྟའི་ཅིག་གི་ཁེ་བཟང་ཆེ་ཡ་ཡོད་པའི་ཆ་དེ་འདྲས་ཡོད་རེད། བྱས་ཙང་དེ་གྱད་དེ་གི་ང་ཚོས་ཅིག་གི་དོན་དམ་པའི་ཆ་ནས་བུད་མེད་ཀྱི་སྐྱོན་དང་གཅིག་བཙལ་བྱས་ནས་ཨ་ནི་གཅིག་རེད་པས་གཉིས་རེད་པས་ཟེར་ཡ་དེ། ད་ལན་དེ་ཡག་པོ་བརྒྱབ་མ་སོང་སྟེ་དགོངས་དག་ང་འདི་སྙིང་པོ་ཞེ་དྲག་མཐོང་གི་མེད། དེའི་དོན་ལས་ཐུགས་ཕན་ཞེ་དྲག་གསོས་ཀྱི་ཨ་ཡོད་བསམ་གི། ཐུགས་རྗེ་ཆེ། སྐུ་ངོ་བཀའ་བློན་མཆོག་དྲི་བ་གསུམ་པ་དེ། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཚེ་ལྷ་ཡིན། ང་དྷ་རམ་ས་ལ་ནས་ཡིན། ཨ་ནི་ངའི་དྲི་བ་དེ་སྐུ་ངོ་བཀའ་བློན་ལ་ཡིན་ཡང་བསྐྱར། སྐུ་ངོ་བཀའ་བློན་ལགས་ཀྱིས་ད་ལྟ་གཏམ་བཤད་ནང་ལོགས་ལ། ཆོས་སྒྲུབ་པའི་ཆེད་ལ་ཨ་ནི་བུད་མེད་ཀྱི་གཟུགས་པོ་དེ་ཞན་པ་ཡོད་རེད་ལབ་ནས་གསུངས་སོང་། འདི་ནང་ལོགས་ནས་བུད་མེད་ཀྱི་ཆོས་སྒྲུབ་པའི་ཆེད་ལ་ཨ་ནི་བར་ཆད་མང་པོ་ཡོང་གི་རེད། བུད་མེད་ནང་ལོགས་ལ་ཨ་ནི་འདི་བར་ཆད་དེ་ག་རེ་ག་རེ་ཡིན་ནམ་གསུང་རོགས་གནང་གསུངས་ཡིན། སྐུ་ངོ་ལགས་ལ་ཐུགས་རྗེ་གནང་། ད་བར་ཆད་ཆུང་དུ་ཆུང་དུ་འགྲོ་གི་རེད། རེད། ངས་འདི་ད་གིན་འདི་ང་རང་འདི་འདྲ་ར་ཅིག་རེད་བསམ་བྱས་ནས་ཐག་ཆོད་མདོག་ཁ་པོ་ར་པོ་ཞེ་པོ་ཅིག་བསམ་བསྡད་ཀྱི་ཡོད་རེད་བ། འདི་ད་ཆོས་ཞེ་པོ་ཅིག་སོ་སོ་དོན་གཉེར་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡིན་ན་ཨ་ནི་ཆོས་སྒྲུབ་ཡག་གི་རྟེན་ཟེར་མཁན་འདི་ལ་ཁོ་འདྲ་མ་འདྲ་ཏོག་ཙམ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན། མི་ལས་རྟེན་བཟང་ང་བརྩི་ཡག་གི་ཡ་གི་ལྷ་གི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཡི་ད་ཡ་གི་ཁོ་རང་ཚོའི་ཅིག་ད་གང་ལྟར་བདེ་བ་དང་འདོད་ཡོན་དང་དེ་འདྲས་ཀྱི་རྐྱེན་བྱས་བྱས་ནས་ད་ཆོས་སྒྲུབ་མ་ཐུབ་ཡག་གི་གནས་སྟངས་ཅིག་ཡོང་གི་ཡོད་དུས། ཆོས་སྒྲུབ་ཡག་གི་རྟེན་ཐོབ་ཡག་ཆེད་དུ་མི་ལ་སྐྱེ་ཡག་ལ་མར་སྨོན་ལམ་རྒྱག་མཁན་དང་། མི་ལ་སྐྱེ་ཡག་ལ་མར་སྐྱེ་བ་ལེན་ཐབས་བྱེད་ཀྱི་ཡོད་པའི་སྐད་ཆ་ཡོད་རེད། བྱས་ཙང་དེ་ཡིན་དུས་དེ་སོ་སོ་གི་ལུས་རྟེན་དེ་སྐད་ཆ་ག་ཡེ་ཡོད་མ་རེད། ཁོ་རའི་གནས་སྟངས་ཅིག་གི་ཆ་ནས་ཡ་གི་ད་ག་རེ་ཟེར་དགོས་རེད། ང་རང་ཚོ་ལ་ཡོད་པའི་སྡུག་བསྔལ་ར་བོ་རགས་པ་དེ་གས་མེད་པ་བྱས་ད་དཔེ་དེ་ཅིག་བདེ་བ་ར་འབའ་ཞིག་བཟོ་ལྟ་རེད། ད་ཟག་བཅས་བདེ་བ་རེད་བ། དེ་གས་ཡིན་དུས་ཨ་ནི་ཆོས་སྒྲུབ་མ་ཐུབ་ཡག་གི་གནས་སྟངས་ཅིག་ཡོད་དུས་ཙམ་པ་ད་འཛམ་བུ་གླིང་ལ་མིའི་སྐྱེ་བ་ལེན་ན་ཆོས་སྒྲུབ་ཡག་གི་རྟེན་བཟང་པོ་འདུག་ལབ་ཡ་དེ་འདྲས་བྱེད་དུས་ཙམ་པ། རྟེན་སྤྱིར་བཏང་བྱས་པ་ཡིན་ན་ད་བརྒྱ་འགྱུར་སྟོང་འགྱུར་གྱི་ཡ་གི་འདི་བྱེད་ཡ་ཡོད་རེད་དེ། ཆོས་དགོས་པ་རྒྱུ་མཚན་ཆོས་སྒྲུབ་ཡག་གི་ཅིག་ཡིན་པ་ཡིན་ན་ད་མི་ལ་མར་སྐྱེ་དགོས་ཀྱི་འདུག་ཟེར་ན་མར་འོག་མ་ལ་ཞེན་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་མིའི་ནང་ལ་ཡང་ཕོ་མོ་དབྱེ་བ་བྱས་ཡོང་དུས་ད་རང་བཞིན་གྱི་ལུས་པོ་ཆགས་སྟངས་དང་དེའི་གནས་སྟངས་མང་པོ་ཅིག་གི་ཐོག་ནས་ད་དེ་བར་ཆད་མང་ཉུང་གི་དབང་གིས་ཆོས་སྒྲུབ་ཡག་གི་རྟེན་ཁྱོན་ནས་མ་རེད་ད་ཟེར་གྱི་ཡོད་མ་རེད། ཡིན་ནའི་ལྟོས་ས་ལྟོས་ཕྱོགས་ཀྱི་ཏོག་ཙམ་ཅིག་ལས་སླ་ལོས་ར་ཅིག་ཡོང་གི་ཡོད་དུས་ཨ་ནི་བུད་མེད་ཀྱི་རྟེན་ལ་ད་ཆོས་གཤའ་མ་ཅིག་སྒྲུབ་ཡག་དེ་ད་ཏོག་ཙམ་ཁག་ཁག་འདྲ་བོ་ཅིག་སྤྱིར་བཏང་ཆ་ནས་ཟེར་བ་རེད་ད། ཁག་ཁག་བཟོ་ལྟ་ཅིག་ཡོད་དུས་ཙམ་པ་ཨ་ནི་འོ་དེ་རེད། ད་བར་ཆད་ག་རེ་ག་རེ་རེད་ལབ་པ་རེད་བ། ད་བར་ཆད་གཅིག་དེ་ནང་གི་བར་ཆད་ད་གིན་ཞུས་པ་གི་ང་རང་ཚོའི་ཉོན་མོངས་པ་ལ་སོགས་པ་དེ་གྱད་དེ་གཅིག་རེད། ད་ཕྱིའི་བར་ཆད་སྤྱི་ཚོགས་ཀྱི་དུ་བ་ལྟ་སྟངས་ལ་སོགས་པ། ཨ་ནི་ནང་ནས་དཔེར་ན། དཔེར་ན་ང་ཚོ་གསལ་པོ་ཞེ་པོ་ཅིག་མ་རེད་པས། དེང་སང་ཡིན་ནའི་ཁྱིམ་ཚང་གཅིག་ནང་ནས་བུ་གཅིག་གྲྭ་པ་བྱེད་ཡ་ལ་དཀའ་ལས་ག་ཚོད་ཡོད་རེད། བུ་མོ་གཅིག་ཨ་ནེ་བྱེད་ཡ་ལ་དཀའ་ལས་ག་ཚོད་ཡོད་རེད། ད་དེ་ཁོ་བསྡུར་ན་ཧ་གོ་གི་རེད་པ། བྱས་ཙང་སྤྱི་ཚོགས་ནང་ལ་དེ་འདྲས་བྱས་ཡོང་དུས་ད་ཕྱི་དང་ནང་གི་ཅིག་བར་ཆད་མང་པོ་ཅིག་གི་རྐྱེན་བྱས་ནས་གང་ལྟར་ད་སྡོམ་ར་ཅིག་བརྒྱབ་ཡོང་དུས་ཏོག་ཙམ་ཅིག་ཆོས་སྒྲུབ་ཡག་གི་རྟེན་གྱི་ཆ་ནས་ཨ་ནི་བུད་མེད་དེ་ཏོག་ཙམ་ཅིག་ད་ངས་དཀའ་ལས་ཁག་ག་ར་ཅིག་དེ་ཨིན་ཇིའི་ནང་བྱས་པ་ཡིན་ན་more challenging དེ་འདྲ་པོ་ར་ཅིག་ཡིན་གྱི་རེད་བསམ་གི་མ་གཏོགས་ཅིག་དེ་མ་ཡིན་པའི་ཐུན་མོང་མ་ཡིན་པ་གི་བར་ཆད་འདི་རེད་ཟེར་ཡ་དེ་འདྲ་ཕལ་ཆེར་ཡོད་མ་རེད་བསམ་གི་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྐུ་ངོ་བཀའ་བློན་མཆོག་དྲི་བ་དང་པོ་གནང་། ཡ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བརྡ་སྤྲོད་ཤར་གླིང་ལགས་ལ་དམིགས་བསལ་ཐུགས་རྗེ་གནང་ལབ་ཡིན། ཁྱེད་ཀྱི་ལས་ཀ་དང་ག་རེ་བྱེད་ཀྱི་དེ་ང་ཚོ་གྲོགས་མོ་རེད། ང་ཚོ་བུ་མོའི་ནང་ཁུལ་ལ་སེམས་འགུལ་ཤུགས་ཆེན་པོ་ཅིག་སླེབས་འདུག་དོ་སྣང་ཡང་ཤུགས་ཆེ་ཡ་སླེབས་འདུག་ཐུགས་རྗེ་གནང་ལབ་ཡིན། ཨ་ནི་དེ་རིང་ཞོགས་པ་སྲིད་སྐྱོང་ལགས་གསུངས་སོང་། བུད་མེད་ནུས་སྟོབས་སྒང་ལ་བོད་པ་ལ་ཆ་ཚང་བ་ཞིག་ཡོད་རེད། ཨ་ནི་ག་ལབ་རེད། ཉུང་བ་ཞིག་ཡོད་རེད་གསུངས་སོང་། ཨ་ནི་འདི་ངའི་བསམ་པ་ལ་ཉུང་ཉུང་དེ་དཔེ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ངས་ཉུང་བ་དང་སྤྱི་ཚོགས་གཞན་པ་བརྩིས་ཤིང་ཉུང་བ་འདྲ་ཡོད་ན་ང་རང་ལ་དྲི་བ་ཅིག་སླེབས་སོང་། འདི་ངས་ཏན་ཏན་ག་ལབ་རེད། ཉུང་བ་ལབ་ནས་ཡོད་རེད་བསམ་གྱི་འདུག་ཨ་ནི་ངའི་དྲི་བ་འདི་གང་ཡིན་ལབ་ན། ད་ད་ལྟ་Women Empowerment ལབ་དགོས་ར། འོ་འདི་སྤྱི་ཚོགས་ལ་འགྱུར་བ་བཏང་ཡ་ག་ཞིག་ཐབས་ཇུས་ག་རེ་ར་ཞུས་ན། ཨ་ནི་ད་ལྟ་འདི་conference ཚོགས་འདི་main change ད་ག་རེ་ལ་གཞི་རྩ་བ་ཞིག་ཡོད་ར། འོ་འདི་དེ་ཞིག་གསུང་རོགས་གནང་ལབ་ཡ་ཡིན། ཨ་ནི་Women Empowerment སྒང་ལ་བུ་དེ་ཚོ་གིས་མཉམ་ཞུགས་ག་འདྲས་ལེན་ཐུབ་རེད། བུ་དེ་ཚོ་གིས་འདི་ནང་ལོགས་ལ་ག་འདྲས་ག་ལབ་རེད། empower བྱེད་ཐུབ་རེད། འོ་འདི་ལ་ཡི་དྲི་བ་འདི། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཕལ་ཆེར་སྐུ་ངོ་བཀའ་བློན་མཆོག་ཆགས་ཡ་རེད་ཤག་དྲི་བ་འདི། ང་རྐྱང་རྐྱང་བཀག་ཡ་རེད་འདུག་ཨ། ད་འདི་སྤྱིར་བཏང་ད་འགྲེལ་བཤད་ཞེ་དྲག་ཞུ་དགོས་ཀྱི་མ་རེད། ང་ཚོ་འདི་བོད་པ་སྤྱི་ཚོགས་གཅིག་པོ་མ་རེད། གཞན་པ་ནང་ལོགས་ལ་ཡོད་རེད། ད་རེས་འདི་ད་རང་མ་གཞི་ངོ་སྤྲོད་ད་གནང་སོང་། དེ་ངས་ཡང་སྐྱར་ཅིག་དྲན་སྐུལ་བཟོ་འདྲ་ཅིག་ཞུས་པ་ཡིན་ན། སྔ་མ་ང་ཚོ་འདི་ལ་བུད་མེད་ནུས་ཤུགས་ད་ཨིན་ཇིའི་ཚིག་དང་ད་ལྟ་བོད་པའི་ཚིག་འདི་ད་ལྟའི་ཅིག་དོན་འགྱུར་མ་གཏོགས་ཐད་སྒྱུར་མིན་པ་འདྲ་པོ་ཅིག་ཡོད་རེད། དེ་ཁ་ཤས་དྲི་བ་ཡོང་གི་འདུག་བ། སྔ་མ་འགོ་སྟོད་འགོ་སྟོད་དུ་བ་སོ་སོ་ཡིན་ན་འདི་འདྲའི་བསམ་འཆར་འདི་འདྲའི་ཞུས་མྱོང་། དེ་ཨིན་ཇིའི་ནང་ལོགས་ད་ཡོངས་འཛམ་བུ་གླིང་ལ་ཡོངས་གྲགས་ཆགས་བསྡད་ཡ་བྱས། ང་རང་ཚོ་རྒྱ་གར་ལ་ཡིན་ནའི་རེད། ག་པར་ཡིན་ས་འདུག་བ། Women Empowerment ལབ་ཀྱི་འདུག་བ། ཟེར་དུས་ད་ང་ཚོས་བུད་མེད་དབང་བསྐུར་ལབ་བཞག་ན་ཚིག་སྒྱུར་དུ་ཏག་ཏག་འགྲིག་གི་རེད། བུད་མེད་དབང་བསྐུར་བ་ལབ་བྱ་དུས་ད་དུ་དབང་བསྐུར་ཟེར་དུས་ཙམ་པ་དབང་ཁྱོན་ནས་མེད་མཁན་ཅིག་ལ་དབང་བསྐུར་བའི་གི་གོ་བ་དེ་འགྲོ་གི་ཡོད་དུས། དབང་ཁྱོན་ནས་མེད་མཁན་མ་རེད་བ། དབང་གང་ལ་གང་འཚམ་ཡོད་རེད། ད་དབང་ཡར་རྒྱས་བཏང་ཡ་རེད་མ་གཏོགས་ཟེར་མཁན་དེ་འདྲས་ཅིག་གི་ཐོག་ནས་ཨེ་ནི་ནུས་ཤུགས་སྤེལ་བ་ཟེར་མཁན་དེ་སྒང་ལ་ཕྱིན་སོང་བ་ལ། ད་ལྟ་སྔས་མ་དེ་ནུས་ཤུགས་སྤེལ་བ་ཟེར་ཡོད་རེད། ད་ད་རེས་དེ་ནུས་སྟོབས་སྤེལ་བ་ཟེར་དུས་དེ་ལ་ཡང་འདི་ད་ངས་དེ་འཕྲོས་དེ་འཕྲོས་འགྲོ་གི་ཡོད་ས་རེད། འདི་མཁྱེན་ན་ཡག་པོ་མེད་ན་བསམ་གྱི་འདུག་སྔས་མ་ནུས་ཤུགས་སྤེལ་བ་ཟེར་དུས་དོན་དག་གཅིག་པ་གཅིག་རྐྱང་རང་རེད། ད་empowerment སྒང་ལ་གོ། ཨེ་ནི་empowerment གི་ངོ་བོ་དེ་ད་ལྟ་སོན་རྩ་དང་གཞི་རྩ་ར་ག་རེ་ཡོད་པ་དེའི་ཐོག་ལ་ཨེ་ནི་འགལ་རྐྱེན་སེལ་ཡ་དང་མཐུན་རྐྱེན་སྒྲུབ་པའི་ཐོག་ནས་ཡར་གོང་ནས་གོང་དུ་ཡར་སྤེལ་ཡ་དེ་བྱས་འདུག་ཟེར་རེད། དེ་ལས་ཡིན་ནའི་ད་དེ་ནུས་ཤུགས་ད་ཕྱིས་སུ་མར་ཞིབ་ཚགས་པོ་བྱས་ཡོང་དུས་བུད་མེད་ནུས་ཤུགས་དང་མིའི་ནུས་ཤུགས་དང་ནུས་ཤུགས་ལབ་ཡ་དེ་ཨིན་ཇིའི་ཚིག་resource ཟེར་མཁན་དེ་ལ་གོ་འགྲོ་གོ་འགྲོ་བྱས་བྱས་ནས་ཨེ་ནི་མི་ཆ་ལ་གོ་ཡ་དང་ཏིས་ཅིག་ཚིག་ནུས་པ་ཞེ་དྲག་མེད་མཁན་འདྲ་པོ་ཅིག་བྱས་བྱས་ནས་ཨེ་ནི་ད་ནུས་སྟོབས་ཟེར་ན་ཡག་པོ་འདུག་ཟེར་ནས་ནུས་སྟོབས་ཟེར་མཁན་བྱས། དེ་ལས་ང་རང་ཚོས་ཡང་ཅིག་གི་བརྡ་སྤྲོད་དང་ལྷག་པར་དུ་ནང་དོན་རིག་པའི་དེ་ཚོའི་ནང་བྱས་པ་ཡིན་ནའི་རྒྱབ་རྟེན་གང་ལ་གང་འཚམ་འདུག་དཔེར་ན་ང་ཚོས་ད་ལྟ་བྱང་ཕྱོགས་ཀྱི་ཆོས་37ཟེར་མཁན་ཅིག་ཡོད་རེད། ཐུང་ཐུང་བྱས་ན་བྱང་ཕྱོགས་37ཟེར་གི་རེད། དེའི་ནང་ལོགས་ལ་དབང་པོ་ལྔ་དང་སྟོབས་ལྔ་ཟེར་མཁན་ཅིག་ཡོད་རེད། དབང་པོ་ལྔ་དེ་ད་ཨིན་ཇིའི་ནང་བྱས་པ་ཡིན་ན་ད་ད་ལྟ་ང་ཚོའི་ཆོས་ཀྱི་ཚིག་མཛོད་དེ་ཚོའི་ནང་བསྒྱུར་བ་ཡིན་ན་གཉིས་ཀ་ལོགས་ལ་power power ཟེར་བསྒྱུར་བྱས་ཡོད་རེད། ད་power power ཟེར་བསྒྱུར་བྱས་ཡོད་རེད། རེད་དེ་དབང་པོ་ལྔ་ཟེར་སྟོབས་ལྔ་ཟེར་དུས་དབང་པོ་ལྔ་འོག་ལ་རེད། སྟོབས་ལྔ་གཞུག་ལ་རེད། དེའི་ནང་ལོགས་ལ་ལྔ་དེ་གཅིག་པ་གཅིག་རྐྱང་རེད། དད་པ་བརྩོན་འགྲུས་དྲན་པ། ཨེ་ནི་ཏིང་ངེ་འཛིན་ཤེས་རབ་དེ་ལྔ་ཡིན་པ་ཡོད། བྱས་ཙང་དེ་ལྔ་གཅིག་པ་གཅིག་རྐྱང་རེད་དེ་མ་གིའི་དབང་པོ་ལྔ་གཅིག་ལབ། ཨེ་ནི་དེ་ནས་ཡར་དགའ་ལྡན་ཕྱིན་པའི་གཞུག་ལ་སྟོབས་ལྔ་ཟེར་ནས་ལབ་ཡོད་དུས་ད་ད་རེས་དེ་ད་དེ་སྟོབས་སྒང་ལ་ཕྱིན་རོགས་ཡར་ཕར་རེད་ད། བྱས་ཙང་དེ་བུད་མེད་ནུས་སྟོབས་སྤེལ་ཟེར་ཡ་དེ་བྱས། ད་དེའི་སྲིད་ཇུས་ང་ཚོ་ག་དུས་ཡིན་ནའི་འདི་རེད་བ། དང་པོ་དེ། ང་སྔོན་མ་དེ་ཤེས་རིག་ལ་བསྡད་དུས་ཤེས་ཡོན་སྲིད་བྱུས་དེ་ཚོ་འགྲེལ་བཤད་བརྒྱབ་དུས་དེ་ཨུ་ཚུགས་ར་ཞིག་བརྒྱབ་བྱས་འགྲེལ་བཤད་བརྒྱབ་མྱོང་དེ། ལྟ་གྲུབ་ཟེར་ཡ་དེ་གཅིག་བྱས། ཨ་ནི་སྲིད་ཇུས་ཟེར་ཡ་དེ་གཉིས་བྱས། དེའི་འོག་ནས་ལས་འཆར་ཟེར་མཁན་གསུམ། དེ་དུས་ཅིག་སོ་སོ་ངེས་ཡ་དོན་དག་ལ་P་གསུམ་ཡོད་པ་བཟོ་འདྲ་ཅིག་ཡོད། Principle, Policy, ཨ་ནི་ག་རེ་ཟེར་བ་རེད། ཡང་ག་རེ་ཟེར་Project ཡིན་ན་ག་ཡིན་ན་Plan of Action ཡིན་གྱི་རེད། འོ་དེ་བྱེད་དུས། དེ་ད་ལྟ་ང་ཚོའི་དེ་དོན་དེ་ཡ་དེ་ད་རང་སྒྲིག་གཞི་དང་དེ་འདྲའི་ཏིས་ཏིས་འདྲ་མ་འདྲ་གསུངས་སོང་། དེ་ངོ་བོ་དེ་སྲིད་ཇུས་རང་རེད། སྲིད་ཇུས་རེད། སྲིད་ཇུས་རེད། ནི་སྲིད་ཇུས་དེ་དེ་གི་སྒང་དེ་ལ་ད་ལྟའི་སྲིད་ཇུས་དེ་གཞི་བཞག་ས་བརྟེན་ས་དེ་ལ་ང་རང་ཚོ་ལྟ་གྲུབ་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་ལྟ་གྲུབ་དེ་དེང་སང་འཛམ་བུ་གླིང་སྤྱི་ཡོངས་ལ་ཁྱབ་པའི་གི་ནི་ཕོ་མོ་དང་འབྲེལ་བའི་གི་ཕོ་མོ་འདྲ་མཉམ་དང་འབྲེལ་བའི་གི་ལྟ་གྲུབ་དེ་གས་དེ་གཅིག་ཡོད་རེད་བསམ་གྱི་འདུག་དེ་དང་མཉམ་དུ་ལ་ནི་ང་རང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པ་གི་རིག་གཞུང་དང་འབྲེལ་བའི་གི་ལྟ་གྲུབ་ཁག་ཅིག་བྱས་ནས་མདོར་ན་འདི་ལྟ་གྲུབ་དེ་གས་དེ་སླེབས་ཀྱི་ཡོད། ད་ལྟ་གྲུབ་དེ་གས་དེ་ལམ་སང་འགྱུར་བ་བཏང་ཁག་པོ་ཡོད་རེད་བ། དེའི་འོག་སྲིད་ཇུས་དེ་ལས་ཏིས་འགྱུར་བ་བཏང་ལས་སླ་གི་རེད་བ། ད་དེ་ལས་ལས་སླ་དེ་དེའི་འོག་ནས་ད་ལྟ་དོན་ཡོང་ཡག་གི་ལས་འཆར་དེ་གས་ལས་འཆར་དེ་གས་དེ་ད་ལྟ་དེ་ནང་དོན་ཚན་བདུན་བརྒྱད་ཅིག་བགྲངས་འདུག་བ། དེའི་འོག་ནས་འབྲེལ་ཡོད་ལས་ཁུངས་སོ་སོ་གི་ལས་གཞི་བརྩམ་དགོས་ཀྱི་ཡོད་རེད། འབྲེལ་ཡོད་ལས་ཁུངས་གཅིག་པོ་མ་རེད། ད་ག་བ་ཡིན་ས་ནས་མདོར་ན་ད་དོ་བདག་སོ་སོ་ཡན་ཆད་ནས་བྱས་ལས་གཞི་འདྲ་མ་འདྲ་བརྩམས་བྱས་ནས་དེའི་ལས་གཞི་དེ་གས་དེ་ནུས་སྟོབས་དེ་དང་དེ་སྤེལ་ཡག་ལ་ཕན་ཐོགས་ཀྱི་ཕན་ཐོགས་ག་འདྲས་ཡོད་མེད་ཚོད་ལྟ་བྱས་བྱས་ཕན་ཐོགས་ཀྱི་མེད་པ་ཐག་ཆོད་པ་ཡིན་ན་ལས་གཞི་དེ་ཕར་གཡུག་ལས་གཞི་གཞན་པ་བྱེད་ཡག་ཡོད་རེད་བ། འོ་འདུག་འདུག་བྱས་ཨ་ནི་ད་ལྟའི་ལས་གཞི་ག་འདྲས་ཅིག་སྤེལ་བ་ཡིན་ནའི་ཁྱོན་ནས་རང་ཕན་ཐོགས་ཀྱི་མེད་ན་ད་གཞི་ནས་སྲིད་ཇུས་དེ་ལ་སྐྱོན་ཅིག་མེད་འགྲོ། ཨ་ནི་སྲིད་ཇུས་དེ་བསྒྱུར་དགོས་ཀྱི་མེད་འགྲོ་ཟེར་ནས་ཨ་ནི་སྲིད་ཇུས་སྒང་ལ་བསྐྱར་ཞིབ་ཡོང་ཡ། ཅེས་བྱས་ད་སྲིད་ཇུས་ལས་བསྒྱུར་ཐུབ་ཡོད་རེད་བ། བསྒྱུར་ཐུབ་རེད་བ། འོ་འདུག་བྱས་ཙང་དེ་ཡིན་དུས་ཙམ་པ་དེ་ང་ཚོ་སྔ་མའི་གསར་གཏོད་དང་དེང་སང་ཅིག་གི་དེ་གསར་པ་ཞེ་པོ་ཐོན་བསྡད་པ་དེ་འདྲ་ག་ཡིན་མ་རེད། སྔོན་མ་ནས་ད་ང་ཚོ་ལོ་20 30འི་གོང་ནས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་ཏིས་ཏིས་ཡོང་བསྡད་པ་ཅིག་བྱས། ཨ་ནི་ད་ལྟ་དཔེར་ན་ད་ལྟ་ཁོ་རང་དྲི་བ་གནང་མཁན་དེ་ཐུགས་སྣང་མེད་པ་ཡིན་ན་སྔོན་མ་སྲིད་ཇུས་དེ་ཏིས་བསྡུས་པ་ཡོད་རེད། དོན་ཚན་བརྒྱད་ར་ཅིག་ཡོད་རེད། དེའི་གི་གླེང་བརྗོད་ཅིག་ནང་ལོགས་ལ་ཏིས་ཅིག་ད་འགྲིག་གི་མི་འདུག་ཟེར་ཡག་གི་ཅིག་ག་རེ་ཟེར་བསམ་ཚུལ་ཡོད་མཁན་མང་པོ་བྱུང་ཡོད་རེད། འོ་བྱས་ཙང་དེ་འདྲ་དེ་ཚོ་ཚང་མ་ལོག་ལ་ད་རེས་དེ་བསྐྱར་ཞིབ་བྱས་བྱས་ནས་འགྱུར་བ་ག་འདྲ་ཕྱིན་ཡོད་མེད་དེ་གླེང་གཞི་གླེང་གཞི་ཅིག་བསྡུར། ཨ་ནི་དོན་ཚན་དོན་ཚན་དེ་གས་ཅིག་བསྡུར་ན་གང་ལ་གང་འཚམ་གྱི་ཡ་གོམ་པ་མདུན་སྤོས་བྱས་པ་འདྲ་བོ་ཅིག་ཡིན་པ་ཕལ་ཆེར་གསལ་པོ་རེད། ད་མཐའ་དོན་དེ་དེའི་འོག་ནས་བཤད་བཞག་པ་དེ་གས་དེ་ང་ཚོས་ལག་ལེན་ཐོག་ལ་ག་ཚོད་བཀལ་ཐུབ་མ་ཐུབ་དེ་ར་ཆ་ཚང་ལས་བསྡད་ཀྱི་ཡོད་རེད་ཟེར་ནས་ད་དེ་འདྲ་ཞིག་མ་གཞི་ཞུ་ཡ་ཞིག་མི་འདུག་ལགས་སོ། ཐུགས་རྗེ་ཆེ། སྐུ་ངོ་བཀའ་བློན་མཆོག་ད་ང་ཚོ་དྲི་བ་མཐའ་མ་དེ་ཆགས་ཡ་རེད་ཤག་སོང་ཙང་དྲི་བ་མཐའ་མ་དེ་ཆགས་ཡ་ཞུ་རོགས་གྱིས། ངེད་ཀྱི་དྲི་བ་དེ་ཨ་ནི་གི་སྐུ་ངོ་དྲུང་ཆེ་མཆོག་ལ་ཡིན། ཨ་ནི་ང་རང་གི་མིང་ལ་ཨ་ནི་ཆོས་སྐྱིད་ལབ་ཀྱི་ཡོད། ང་ད་ལྟ་དེ་སྦེང་ལོར་ནས་ཚུར་སླེབས་ཡིན། ང་རང་ཨ་ནི་ཁྲིམས་ཀྱི་ཐོག་སློབ་གཉེར་བྱེད་ཀྱི་ཡོད། ད་ལྟ་ལོ་རིམ་གཉིས་པ་ཡིན། ཨ་ནི་ད་ལྟ་དྲུང་ཆེ་མཆོག་གིས་ད་གིན་ཨ་ནི་གི་གསུང་དོན་ལ་ཨ་ནི་གི་མང་ཆེ་ཅིག་ད་བུ་མོ་ལབ་ཡ་དེ་གལ་ཆེན་པོ་ག་འདྲ་ཡིན་པ། ཨ་ནི་ང་ཚོ་གི་སྐྱེ་དམན་ཡིན་ན་རེད། བུད་མེད་ཟེར་ང་ཚོ་མང་པོ་ཅིག་ད་བོད་དེ་གོ་རེད། ཨ་ནི་ཚིག་དེ་ཚོ་ཚང་མ་ཅིག་ད་བཟང་སྤྱོད་ཐོག་ནས་ད་དངོས་གནས་ཤེས་ཡོང་དུས་ཙམ་ན་གི་ང་རང་ཚོ་ཡིན་ན་ཧང་སང་ཡ་འདྲ་བོ་ཅིག་བྱུང་སོང་ར། ཨ་ནི་ད་ལྟ་ང་རང་གི་དྲི་བ་དེ་ག་འདྲ་འདྲ་བོ་བྱུང་གི་འདུག་ཟེར་ན། ཨ་ནི་གི་ད་ལྟ་དེ་ནས་གི་ད་ག་རང་བགྲོ་གླེང་དེའི་ཐོག་ནས་གི་དྲི་བ་དེ་བཀོད་ན་མ་འགྲིག་པ་གང་ཡང་མི་འདུག་བསམ་གི་འདུག་ར། ཨ་ནི་གི་ད་ང་ཚོ་གི་སྤྱི་ཚོགས་ནང་ལ་ཨ་ནི་གི་ཅིག་ཕ་མ་ཡིན་ན་རེད། དགེ་རྒན་ཡིན་ན་རེད། ཅིག་སྤྱི་ཚོགས་ཡིན་ན་རེད། ག་དུས་ཡིན་ན་ཅིག་བུ་མོ་དེ་ཚོ་ལ་བསླབ་བྱ་རྒྱག་ཡོང་དུས་ཙམ་ན་གི་བུ་མོ་ཚོ་ལ་དཔེ་མཚོན་ག་འདྲ་ཅིག་ལ་བཞག་གི་འདུག་ཟེར་ན། ཨ་ནི་དཀར་ཡོལ་ཅིག་དང་ཨ་ནི་གི་ང་ཚོ་གི་ཤོག་དཀར་པོ་ཅིག་ལ་དཔེ་མཚོན་བཞག་གི་འདུག་ར། གལ་སྲིད་དཀར་ཡོལ་དེ་ཆག་སོང་ཚར་རེད། ཨ་ནི་གི་ཤོག་དཀར་པོ་དེ་སྒང་ལ་ནག་ཐིག་ཅིག་ཕོག་ཙང་ཚར་རེད་ལབ་ཅིག་སྐད་ཆ་དེ་བཤད་ཀྱི་འདུག་ར། ང་ག་དུས་ཡིན་ན་ང་རང་དེ་ཁས་ལེན་བྱེད་ཀྱི་མེད་ར། ག་ཅི་ནས་ལབ་ན་ང་ཚོ་དངོས་གནས་བྱས་ན་མི་གཅིག་མར་གལ་སྲིད་ཟག་ཡོང་ན་ད་དུང་ང་ཚོ་གི་ལམ་ཁ་གསར་པ་ཅིག་ཡར་ལངས་ཅིག་བུ་མོ་དེ་བུ་མོ་ཡིན་ན་རེད། སུ་ཡིན་ན་རེད། མི་སྒེར་ནས་ཡར་ལངས་ཡ་བྱེད། ད་དུང་ང་གོ་སྐབས་ཡོད་རེད་བྱས་ནས་དངོས་གནས་བྱས་ན་སྐད་ཆ་དེ་འདྲ་ཞིག་བཤད་ཡོད་ར། ཡིན་ནའི་ང་ཚོ་གི་ད་བསླབ་བྱ་རྒྱག་ཡོང་དུས་ཙམ་ན་གི་ང་ཚོ་གི་དཀར་པོ་གཅིག་སྒང་ལ་ནག་ཐིག་ཕོག་དཀར་ཡོལ་གཅིག་ཆག་ཙང་ཚར་རེད་ལབ་ཅིག་རྦད་དེ་ཁོ་མི་ཚེ་རྫོགས་ཡོང་རྒྱུ་འདྲ་བོ་ཞིག་ཨ་ནི་དེ་ནས་ཕྱིན་ནས་ཅིག་ལངས་ཡ་མེད་རྒྱུ་འདྲ་བོ་སྐད་ཆ་ཨ་ནི་འདྲ་བོ་ཅིག་བཤད་ཀྱི་འདུག་ར། དེ་འདྲ་བྱས་ན་བུ་མོ་དེ་ཚོ་གི་རང་བཞིན་གྱིས་ང་ཚོ་བུ་མོ་དེ་ཚོ་གི་ཡིན་ཤག་ཤག་འདྲ་བོ་ཅིག་གི་འགྲོ་ཆག་ཆག་བྱས། དེ་ནས་སོ་སོ་གི་ངོས་ནས་ཡར་འབད་བརྩོན་བྱས་ནས་ཡར་ལངས་ཀྱི་མི་འདུག་ར། དབང་འདྲ་བོ་ཅིག་ཐོག་ནས་གི་ཤུགས་ཆེན་པོ་སྤེལ་ཡོང་དུས་སྤྱི་ཚོགས་ཀྱི་རེད། གོམས་གཤིས་ཡིན་ན་རེད། ག་རེ་ཡིན་ན་ང་ཧ་གོ་མ་སོང་ར། དེ་འདྲའི་ཐོག་ནས་ང་ཚོ་བུ་མོ་དེ་ཡར་ལངས་ཐུབ་ཀྱི་མི་འདུག་བསམ་གྱི་འདུག་ར། དེ་འདྲའི་ཐོག་ནས་སྐུ་ངོ་མཆོག་ནས་ཨ་ནི་གི་ཅིག་ད་དེ་གི་ད་ལྟ་བསླབ་བྱ་རྒྱབ་སྟངས་ཅིག་ར་དེ་འགྲིག་གི་ཡོད་རེད་ནོར་གི་ཡོད་རེད་ཟེར། ང་ཚོ་སྤྱི་ཚོགས་ནང་བུ་མོ་གི་ད་ལྟ་ང་ཚོ་ད་ནུས་ཤུགས་སྤེལ་གི་ཡོད་ལབ་གི་ཡོད་ར། ནུས་ཤུགས་སྤེལ་སྤྱོད་ཐོག་ལ་དེའི་ཐོག་ལ་ནོར་གི་ཡོད་ནོར་གི་ཡོད་མ་རེད་ཟེར་ཅིག་དེ་ཡིན་ར། གཉིས་པ་དྲི་བ་ཅིག་ག་རེ་ཡིན་ཟེར་ན། ཨ་ནི་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ཨ་ནི་གི་ཅིག་ད་ང་ཚོ་གི་བུ་གི་ནོར་འཁྲུལ་བཟོ་གི་རེད། བུ་མོ་པའི་ནོར་འཁྲུལ་བཟོ་གི་ར། ཨ་ནི་ང་ཚོ་གི་ད་དཔེ་ཆ་ཆ་བཞག་ན་ང་ཚོ་བུ་མོ་དེ་ཚོ་ཨ་ནི་གི་ཅིག་བཙན་གཡེམ་བྱས་པ་ཡིན་ན་སོ། ཨ་ནི་གི་དམིགས་བསལ་གྱི་བུ་མོ་ད་སོ་སོ་གི་པཱ་ལགས་སྟོན་ཡ་མེད་རྒྱུ་ཕྲུ་གུ་དེ་འདྲས་བྱུང་གི་ཡོད་རེད། ཨ་ནི་གི་གཞན་པའི་གི་ད་བུ་མོ་གི་ཏོག་ཙམ་གི་ཆང་རག་བཏུང་བྱས་གསུང་གི་ཡོད་མང་པོ་ཡོད་ར། ཡིན་ནའི་ང་ཚོ་བོད་པའི་བུ་མོ་དེར་སངས་རྒྱས་འདྲ་བོ་ཅིག་བརྩི་གི་འདུག་ང་ཚོ་སངས་རྒྱས་མ་རེད་དྲང་པོ་བཤད་ན། ཡིན་ནའི་ཨེ་འདྲ་བོ་བརྩི་གི་འདུག་ར། ནོར་འཁྲུལ་ཞིག་ཡིན་ནའི་བུ་གི་ནོར་འཁྲུལ་བཟོས་ན་ཡིན་ཤག་ཤག་འདྲ་བོ་ཅིག་སྤྱི་ཚོགས་ཀྱི་ངོས་ལེན་ཡོད་བསྡད་རྒྱུ། དེ་ང་ཚོ་སྤྱི་ཚོགས་ཀྱི་འགྲིག་ཡོད་མ་རེད། ཕ་མའི་འགྲིག་མ་རེད། བུ་མོ་གི་ནོར་འཁྲུལ་རེད་ར། བུ་མོ་ཅིག་ཡར་ལངས་བ་ལ་དེ་ཚོ་ཐོག་ནས་བསམ་གཞིག་བཏང་དགོས་ར་ང་ཚོ་གི། ཨ་ནི་བུ་དེ་ཚོ་ཡིན་ན་ཡིན་ཤག་ཤག་ཅིག་བྱ་གི་འདུག་ར། ཡིན་ནའི་གི་བུ་མོ་དེ་ཚོ་ལ་ཅིག་ནོར་འཁྲུལ་ཅིག་བཟོས་ན་ལམ་སང་བུ་མོ་དེ་ཚོ་ལ་བཙིར། བུ་མོ་དེ་ཚོ་ནོར་འཁྲུལ་བྱེད་མཁན་རྒྱུ་དེ་ལ་རྐྱང་བཙིར་ཅིག་བུ་མོ་དེ་ཚོ་ཡར་ལངས་བཅུག་མི་འདུག་ར། གལ་སྲིད་བུ་མོ་ཅིག་ལ་སྤུ་གུ་འདྲ་བོ་བྱས་སྤུ་གུ་འདྲ་བོ་ཅིག་ཆགས་ད་གང་ཅིའི་ཐོག་ནས་ནོར་འཁྲུལ་བྱུང་སྲིད་ར། དངོས་གནས་བྱས་ན་ང་ཚོ་གི་དེ་ལ་ཕ་མ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། ང་ཚོ་སྤྱི་ཚོགས་ཡིན་ན་རེད། ཁོ་ཚོ་ཡར་ལངས་བསྐྱོད་ཡ་གི་ཆེད་དུ་གོ་སྐབས་གསར་པ་ཅིག་བསྐྲུན་ཐུབ་ཡ་ལ་ང་ཚོ་གི་བསླབ་བྱ་དང་འབད་བརྩོན་བྱེད་དགོས་ཀྱི་ར། ཡིན་ནའི་དེ་འདྲས་མེད་པ་ཞིག་ང་ཚོ་གི་སྤྱི་ཚོགས་ནང་ནས་མར་སྤེལ་ཡ་བྱེད་ཀྱི་འདུག་གལ་སྲིད་ང་ཚོ་སྤྱི་ཚོགས་སེམས་ཅན་ཅིག་སྤྱི་ཚོགས་ནང་མར་སྤེལ་ཚར་ན་ང་ཚོ་ཤི་བ་དང་གཅིག་པ་ར། ང་ཚོ་གི་མི་དེ་ང་ཚོ་གི་རོགས་པ་བྱེད་ཀྱི་མི་འདུག་ར། དེ་འདྲའི་ཐོག་ནས་ང་ཚོ་གི་བསླབ་བྱ་ག་འདྲས་བྱས་ནས་ད་བུ་མོ་གི་ནུས་སྟོབས་ཐོག་ལ་ཡང་མང་པོ་ཅིག་མར་ནེམ་བཞག་གི་འདུག་ར། ང་ཚོ་ལ་ད་རང་དབང་ཡོད་རེད་ཟེར་མང་པོ་ཅིག་ང་ཚོ་གི་ད་ནོར་ཞོགས་པ་སྲིད་སྐྱོང་མཆོག་ནས་ཞུས་སོང་ར། ང་ཚོ་གི་ཁྲིམས་ཐོག་ནས་ཞུས་ཡོད་རེད། ང་ཚོ་རྩ་ཁྲིམས་ཐོག་ནས་མང་པོ་ཅིག་བཀོད་ཡོད་རེད། ངས་ག་རེ་བསམ་གྱི་འདུག་ལབ་ན་ང་ཚོ་གི་སྒང་ལ་ཁྲིམས་དང་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ང་ཚོ་གི་དབྱིན་སྐད་ཐོག་ནས་ཞུས་ན་ང་ཚོ་གི་ད་ཁབ་ང་ཚོ་གི་ཌའི་རེག་ཊི་ད་ང་ཚོ་གི་ད་མི་ལ་བརྙས་བཅོས་འདྲ་བོ་མ་བཏང་ཅིག་གི་ཁྲིམས་ཡོད་རྫིག་པོ་འདྲ་བོ་ཅིག་བཀོད་ཡོད་ཤོད་ན་མེད་ཤོད་ཀྱི་དངོས་སུ་ང་ཚོ་ལག་ལེན་ག་བབས་ཀྱི་འདུག་གས། ལྟ་གི་འདུག་གས། ང་ཚོ་དངོས་གནས་ཀྱི་ལག་བསྟར་ག་ལེ་འགྲོ་གི་འདུག་གས། བུ་མོ་དེ་ཚོ་བརྙས་བཅོས་ག་ཚད་ཚད་ཚད་དེ་མི་སྒེར་ནས་ཡོང་དུས་ག་ལ་ཡར་ལངས་གི་འདུག་གས། བུ་མོ་གི་སྟོབས་ཤུགས་ཐོག་ལ་དངོས་གནས་རྫིག་པོ་ཞེ་པོ་འདུག་ར། ཡར་ག་འདྲས་སེ་ལངས་གི་འདུག་ལབ་ཡ་ཅིག་ཡོད་ར། ང་མཐོང་མ་སོང་ར། མར་མཉམ་འབེབས་བཏང་གི་སྤྱི་ཚོགས་ནང་མར་སྤེལ་རྒྱུ་ཀྱང་མཐོང་སོང་ར། ད་ལྟ་བར་ལ་ཨེ་འདྲ་རོ་བྱས་ནས་ཡར་ལངས་ཡ་ཐབས་ཤེས་ཅིག་བཏང་མཁན་ངས་ད་ལྟ་བར་མཐོང་མ་སོང་ར། དེ་འདྲའི་ཐོག་ནས་ཨ་ནི་གི་ཤུགས་ག་འདྲས་སེ་སྐྱེ་གི་རེད། ཨ་ནི་བུ་མོ་དེ་ཚོ་ད་ལྟ་སྤྱི་ཚོགས་ནང་ལ་ཨེ་འདྲ་བྱས་བསྡད་རྒྱུ་དེ་ཚོ་ང་ཚོ་ལྟ་སྟངས་ག་འདྲས་འདྲ་བོ་འཛིན་གི་རེད། མ་འོངས་པ་ཡིན་ན་ཁོ་ཚོ་གི་ད་ལྟ་འགྲོ་སྟངས་ཤོར་བསྡད་རྒྱུ་དེ་ཚོ་ལ་དམིགས་བསལ་གྱི་ཁོ་ཚོ་ལྟ་སྐྱོང་དང་ག་འདྲས་བྱེད་ཀྱི་རེད། ད་ལྟ་མང་ཆེ་ད་ལྟ་ང་ཚོ་ལྡི་ལི་ཡིན་ན་རེད། རྡ་རམ་ས་ཡིན་ན་རེད། ང་ཚོ་བུ་མོ་མང་པོ་ཅིག་དེ་འདྲས་བྱས་ནས་ལྷག་བསྡད་ཀྱི་འདུག་ཨ་ནི་སྤྱི་ཚོགས་ནང་ལ་གཉའ་ཕམ་སོ་སོ་ཡིན་ན་ངོ་ཚ་ཡར་ལངས་མ་ཐུབ་ཅིག་དངོས་གནས་བྱས་ན་ཁོ་ཚོ་ནོར་འཁྲུལ་ཤོར་ནོར་འཁྲུལ་ཁྱེད་མར་ད་དུང་ལམ་ཁ་མང་པོ་ཡོད་རེད་ལ་སྐད་ཆ་བཤད་དགོས་ར། ད་དུང་མང་པོ་འགྲོ་རྒྱུ་འགྲོ་རྒྱུ་ལྷག་ཡོད་ར། ཨེ་འདྲ་ཤེས་ཀྱི་མི་འདུག་དེ་ཚོ་ཐོག་ནས་དགོངས་རྒྱ་ག་འདྲ་ཡོད་ན་ཟེར། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ། དྲི་བ་བཏང་བ་ཐུགས་རྗེ་ཆེ། སྐུ་ངོ་བློ་བཟང་སྦྱིན་པ་ལགས་མཆོག་ད་ལྟ་ཁོང་བཀའ་གནང་ཡ་དེ་ཡ་ངས་ཆ་ཚང་རེད་དེ་གོ་མ་སོང་། དེ་ཡིན་ནའི་ང་རས་གོ་ཡ་བྱས་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་བུད་མེད་ལ་ཡ་གོ་སྐབས་མེད་པའི་བཟོ་འདྲ་དང་ཡར་འབུར་མ་ཐུབ་པ་བྱས་ནས་མར་ནེམ་བཞག་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ སྤྱི་ཚོགས་ཀྱི་རེ་བ་གཞི་བཟུང་འགྲོ་མ་ཐུབ་མཁན་བུད་མེད་ཚོ་ལ་ཁྱད་གསོད་བྱེད། སྤྱི་ཚོགས་ཀྱི་རེ་བ་གནང་བ་གཞི་བཟུང་སྒྲུབ་མ་ཐུབ་མཁན་བུད་མེད་ཚོ་ལ་ཁྱད་གསོད་བྱས་ནས་ཨ་ནི་མར་ལྷུང་བསྡད་པ་ཚོ་ཡར་བསླང་ཡ་ཚབ་བསྐྱར་དུ་མར་ནེམ་གྱི་འདུག་འདིའི་དཀའ་ངལ་ཆགས་ཀྱི་འདུག་ང་རའི་བསམ་ཚུལ་བྱས་ན་སྔར་ཕན་ནས་ད་ལྟ་ང་རའི་གནས་སྟངས་ཞུས་པ་ནང་བཞིན་བྱས་ནས་བོད་པའི་སྤྱི་ཚོགས་ནང་ལ་ཡོད་མ་རེད། བར་ལམ་སྤྱི་ཚོགས་ནང་ལོགས་འདི་འདྲའི་ཆེད་དུ་མངགས་ནས་བུད་མེད་ལ་མཐོང་ཆུང་བྱས་པ་དང་སྤྱི་ཚོགས་ལ་མར་མནར་གནོན་བྱས་ནས་མར་ནེམ་བཞག་པ་ཟེར་འདི་ཧ་ལམ་ཕལ་ཆེར་ཡོད་མ་རེད་ཟེར་འདི་དྲན་གྱི་འདུག་ད་ཡིན་ནའི་གཙོ་ཆེ་ཤོས་སོ་སོ་ལས་ཀ་གང་དང་གང་བྱས་པ་ཡིན་ནའི་དཔེར་ན་བུད་མེད་རང་ཉིད་ཀྱི་ངོས་ནས་བུས་ཐུབ་ས་དེ་ལ་ང་མི་ཐུབ་པ་ག་རེ་ཡོད་རེད། ང་ཚོ་ཕོ་མོ་འདྲ་མཉམ་ཡིན། མི་ཡིན་པ་གཅིག་པ་རེད། ངས་འཇོན་པ་འདུག་ངས་ཐུབ་པ་འདུག་ངས་བྱེད་ཀྱི་ཡིན། ཟེར་ཏེ་དེ་འདྲའི་བསམ་བློའི་ནང་ལོགས་ལ་གདེང་ཚོད་དང་ཀོན་ཕི་ཌེན་སི་ཤུགས་ཆེན་པོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་དེ་མ་གཏོགས་དེ་ངས་ཐུབ་ཀྱི་མ་རེད། ངས་འཇོན་གྱི་མ་རེད། ངས་ཧ་གོ་གི་མ་རེད་ཟེར་ཏེ་བསམ་བློ་ཞུམ་བསྡད་པའི་བཟོ་འདྲ་དང་བློ་ཁོམ་བསྡད་པའི་བཟོ་འདྲ་ཅིག་བྱུང་བ་ཡིན་ན་ནི་ག་དུས་ཡིན་ནའི་ཅིག་ཡར་ལངས་ཐུབ་ཡག་གི་དེ་ཡོང་མ་རེད། ཡང་བུད་མེད་རང་གི་ཐོབ་ཐང་ཡིན་ཟེར་ཏེ་དེང་སང་ཕྱི་རྒྱལ་གྱི་རྩོད་པ་ནང་བཞིན་ཅིག་དེ་འདྲ་ཤུགས་ཆེན་པོ་ཅིག་རྩོད་དགོས་ཡ་དེ་བོད་པའི་ནང་ལོགས་ལ་ངས་མཐོང་གི་མི་འདུག་གང་ཡིན་ཟེར་ན་རིགས་དང་གནས་ཚུལ་གང་དང་ཅི་ལ་ཡིན་ན་ཡང་ཞེན་ཁོག་དེ་ཆེ་དྲགས་པ་ཡིན་ན་སྐྱོན་ཆ་དེ་རང་བཞིན་སླེབས་བསྡད་ཀྱི་རེད། དཔེར་ན་ཆོས་ལུགས་རེ་ཅིག་ཡིན་ན་ངའི་ཆོས་ལུགས་དེ་ཡང་དག་པ་ཡིན། འདི་ལ་རྒྱུ་མཚན་ཡོད། ཁུངས་དག་པོ་ཡིན་ཟེར་ལབ་པ་ཡིན་ན་ཤུ་མ་ཐུག་གི་ཆོས་ལུགས་གཞན་དག་དེ་ད་གར་སོ་ད་ཚད་མ་ལོངས་པ་ཟེར་རེད། ཡང་མ་དག་པ་ཟེར་རེད་གོ་བསྡད་ཀྱི་རེད་པ། ད་ག་ནང་བཞིན་ཆོལ་ཁ་དང་ལུང་ཚན་ཟེར་བ་ཅིག་ཆ་བཞག་པ་ཡིན་ན་ངའི་ཆོལ་ཁ་དེ་ཡིན་པའི་བྱས་རྗེས་བཏང་རྗེས་ཞེ་པོ་ཅིག་ཡོད་ཟེར་ཏེ་ཤུགས་ཆེན་པོ་ཅིག་བཤད་པ་ཡིན་ན་ཤུ་མ་ཐུག་གི་གཞན་ལ་ཕོག་ཐུག་འགྲོ་ཡ་དང་གཞན་དེ་ལ་སྐྱོན་ཡོད་ཡ་ཞིག་མཐོང་ཡོད། དེ་ནང་བཞིན་བྱས་ནས་བུད་མེད་ཀྱི་ཡིན་ནའི་བུད་མེད་ཀྱི་ཐོབ་ཐང་ཞེ་པོ་ཅིག་རྩོད་པ་ཅིག་མ་ཡིན་པ་ཅིག་ཡིན་ནའི་བུད་མེད་ལ་གར་སོ་ད་དེ་མ་ཚང་བ་དང་འཐུས་ཤོར་བྱུང་བ་དང་བྱུང་ཡོད་པ་དང་དེ་གས་དེ་བུད་མེད་ཚོའི་ངོས་ནས་ཡར་གླེང་པ་དེ་ད་ག་སེ་རྩོད་པ་བརྒྱབ་པ་དང་རྒྱབ་འདྲེ་བརྒྱབ་པ་ཟེར་བ་ཅིག་མ་ཡིན་པ་དང་རྒྱུ་མཚན་དྲངས་པའི་ཐོག་ནས་ཕོ་ཆོག་ངོ་ལ་ཡང་ཀོན་ཝིན་སི་བྱེད་ཐུབ་ཡག་ཅིག་བྱས་ནས་ཡར་གླེང་པ་ཡིན་ན་ཏན་ཏན་དཀའ་ངལ་གང་དང་ཅི་ལ་ཡང་སེལ་ཐུབ་ཀྱི་རེད་བསམ་གྱི་འདུག་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་རེད། ནང་མི་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ག་པར་ཅིག་ནས་ནི་དཀའ་ངལ་དེ་སེལ་ཐུབ་ཀྱི་རེད་བསམ་པ་དེ་འདྲ་ཞིག་དྲན་གྱི་འདུག་སྔར་བོད་ལ་ཆ་བཞག་པ་ཡིན་ན་ང་རང་ཚོའི་བུད་མེད་ཀྱི་བྱས་རྗེས་ཡོད་པ་དེ་འདྲ་ཞེ་དྲག་བྱུང་ཡོད་རེད་པ། ཆབ་སྲིད་ཐོག་ལ་ཆ་བཞག་པ་ཡིན་ན་ཆོས་རྒྱལ་སྲོང་བཙན་གྱི་སྲིང་མོ་སད་མར་ཀར་གྱིས་མི་མངའ་རིས་དེ་ཡ་ཚོ་ངོ་ལོག་རྒྱབ་ཡ་དང་དེ་འདྲས་ཀྱི་ཅིག་རྙོག་དྲ་ཅིག་གཟིགས་ནས་ཨ་ནི་མི་མངའ་རིས་རྒྱལ་པོའི་གི་དེ་ཡ་བཙུན་མོ་ལ་ཕུལ། ཨ་ནི་ཕུལ་ནས་སྲིང་མོ་གིས་ཨ་ནི་ཕུལ་ནས་ནང་དོན་གནས་ཚུལ་ག་རེ་ག་རེ་ག་རེ་བྱེད་རྩིས་ཡོད་མེད་འདི་གས་དེ་སྐབས་རེ་ ཆ་རེ་ཡིན་ན་ཀ་རེ་གླུ་ལེན་ནས་དེ་འདྲས་ཀྱི་ཐོག་ལ་ལེན་དགོས་ནས་དུ་གནང་པ་དང་། ད་ག་ནང་བཞིན་གྱི་ཆོས་རྒྱལ་སྲོང་བཙན་ང་ཚོ་དགོངས་པ་རྫོགས་པའི་སྐོར་དེ་ཡང་བཤད་ཚུལ་གཉིས་ཡོད་རེད་བ། བཤད་ཚུལ་གཅིག་གི་ལྟར་ན་ཨ་ནི་གང་ལྟར་སྤྱན་རས་གཟིགས་ཐུགས་རྗེ་ཆེན་པོ་ལ་མར་ཐིམ་པ་རེད་ཟེར་ཏེ་འདི་བཤད་དགོས་རེད། འདི་གཞི་བཟུང་བྱས་པ་ཡིན་ན་ནི་གང་ལྟར་དེ་ཡང་བོད་ཀྱི་དེ་བློན་ཆེན་ནང་ལོགས་ལ་ཡང་ནང་འཁྲུག་ཆེན་པོ་ཞིག་ཤོར་ཡ་བྱས་ནས་བློན་སྣ་ཆེན་པོ་ཟེར་དེ་གང་ལྟར་ཁོ་རང་འགན་འཁྱེར་བའི་འོག་ལ་དེ་ཆོས་རྒྱལ་གྱི་སྐུ་སྲུང་གི་སྲུང་སྐྱོབ་དེ་འགན་འཁྱེར་ཡོད་པ་བྱས། ཨ་ནི་ཞང་བློན་ལ་སོགས་པ་དེ་ཚོ་ཁག་ཅིག་གིས་ཁྱེད་རང་གི་ལས་འགན་སྒྲུབ་མི་འདུག་ཆོས་རྒྱལ་གར་སོང་ཆ་མེད་ཕྱིན་པ་དེ་ཚེ་རིང་གི་སྐུ་སྲུང་བྱས་པའི་བྱེད་སྒོ་ཆོད་མི་འདུག་ཟེར་ནང་འཁྲུག་ཤུགས་ཆེན་པོ་ཅིག་བྱུང་བའི་སྐབས་དུས་དེ། ཨ་ནི་ཡང་བཙུན་མོ་མོ་བཟའ་ཁྲི་ལྕམ་གྱིས་མི་བར་འདུམ་བྱས་ནས་གང་ལྟར་ནང་འཁྲུག་དེ་དཔེ་དཀའ་ངལ་དེ་སེལ་ཐུབ་པ་བྱས། དེའི་བཀའ་དྲིན་ལ་བརྟེན་ནས་ང་ཚོ་ཇོ་ཁང་གི་ཁྱམས་རའི་ནང་ལོགས་ལ་ཡ་ལྷ་སའི་ཇོ་ཁང་གི་མོ་བཟའ་ཁྲི་བཙུན་གྱི་པང་ལ་ཡ་སྲས་གུང་རི་གུང་བཙན་དུ་ཆུང་ཆུང་ཅིག་བསྣམས་བཞུགས་པ་ཅིག་དེ་བཀའ་དྲིན་རྗེས་དྲན་གྱི་བོད་འབངས་དེ་བདེ་འཇགས་ལ་འཁོད་ཐུབ་ཡ་དེ་འདྲའི་བཟོ་ཅིག་བྱུང་ཡོད་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོའི་བུད་མེད་ཚོའི་ངོས་ནས་ནས་སྤྱི་ཚོགས་ཀྱི་ལས་རིགས་གང་དང་གཅིག་གི་ཐོག་ལ་ཡིན་ན་ཡང་སོ་སོའི་ངོས་ནས་ད་དང་དུ་བླངས་ནས་ཤུགས་བརྒྱབ་ནས་འབད་བརྩོན་བྱས། བྱས་པ་ཡིན་ན་མ་འགྲུབ་པ་གང་ཡང་ཡོང་གི་མ་རེད་བསམ་འདི་དྲན་གྱི་འདུག་ལ་ཐུགས་རྗེ་ཆེ། དེ་ཐོག་ངས་ཚིག་གཅིག་སྣོན་པ་བརྒྱབ་ཆོག་པ་ཅིག་ཕལ་ཆེར་དེ་སྲིད་བྱུས་ལ་བརྟེན་པ་བྱས། དངོས་ཡོད་དཀའ་ངལ་དང་འབྲེལ་བ་བྱས། ད་གིན་ང་ཚོ་གོ་ལ་མ་གོ་བྱས་མ་གཏོགས་འདི་གསུང་གི་ཡོད་ས་རེད། ད་གིན་ཟླ་སྒྲོན་ལགས་འགྲེལ་བཤད་གནང་དུས། ད་སྤྱི་ཚོགས་ནང་དངོས་གནས་དཀའ་ངལ་འཕྲད་བསྡད་མཁན་ཅིག་ད་ལྟ་ད་ཕོ་མོ་གཉིས་ཀ་དེའི་ནང་ནས་གཞོན་སྐྱེས་རིགས་ཅིག་ད་སྤྱི་ཚོགས་ནང་ལ་དཀའ་ངལ་ཆེན་པོ་རེ་འཕྲད་ཅིག་དེ་བ་ལྷག་བསྡད་མཁན་དེ་འདྲའི་མང་པོ་ཅིག་ལ་ད་ལྟ་བདག་སྤྲོད་ར་བ་ཅིག་ཡོང་གི་མི་འདུག་ཅིག་བྱེད་ག་འགྲོ་དུས་ནི་ཇི་མ་ཇི་བཞིན་ཅིག་འདི་བདག་པོ་རྒྱག་མཁན་ཡོང་གི་མི་འདུག་གསུང་ཡ་འདྲ་བོ་ཅིག་ཕལ་ཆེར་འདི་མེད་ན་བསམ་གྱི་འདུག་ད་འདི་ཡིན་པ་ཡིན་ན། དཔེར་ན་དེ་འདྲའི་གི་དཀའ་ངལ་ནང་ལྷུང་བསྡད་མཁན་གྱི་ཕོ་མོ་གཉིས་ཀ་གང་ལ་གང་འཚམ་ཅིག་ས་ཆ་འདྲ་མ་འདྲ་ལ་ཡོད་པ་དེ་གས་དེ་ང་ཚོས་ཤེས་ཀྱི་ཡོད་རེད། ཨ་ནི་འབྲེལ་ཡོད་ལྷན་ཁང་སོ་སོས་དེ་ཚོའི་ཐོག་ལ་ལས་རིམ་ལས་གཞི་གང་ལ་གང་འཚམ་ཡོད་རེད། ཡིན་ནའི་ད་ད་རེས་དེ་ལས་ལྷག་ག་ད་རེས་སྲིད་ཇུས་ཁ་གསལ་པོ་དེ་འདྲ་ཞིག་ཐོན་ཡོད་དུས། དེ་འདྲའི་དཀའ་ངལ་འཕྲད་བསྡད་མཁན་དཔེར་ན་ཤེས་ཡོན་དང་འབྲེལ་བ་ཡིན་ན་ཤེས་རིག་ལས་ཁུངས། འཕྲོད་བསྟེན་དང་འབྲེལ་བ་ཡིན་ན་ཨ་ནི་འཕྲོད་བསྟེན་ལས་ཁུངས། ཨ་ནི་ད་ག་ནང་བཞིན་དཔལ་འབྱོར་དང་འབྲེལ་བ་ཡིན་ན་ད་ལྟ་དཔལ་འབྱོར། ལྷག་པར་དུ་ད་ལྟ་ད་དེ་གཅིག་བྱས་ན་འཕྲོད་བསྟེན་དང་དེ་འདྲའི་འབྲེལ་བ་དེ་ཏིས་མང་ང་ཆགས་ཀྱི་ཡོད་ཀྱི་རེད་བསམ་གི། བྱས་ཙང་དེ་འདྲའི་ཡིན་དུས་དཔེར་ན་ད་རེས་འདིའི་ནང་ལོགས་ལ་ང་ཚོའི་ས་གནས་འགོ་འཛིན་ཚང་མ་ལོ་གལ་ཆེན་པོ་བྱས་བྱས་ཚོགས་བཅར་གནང་ཡོད་རེད། བྱས་ཙང་ས་གནས་ལ་དེ་དང་དེ་འདྲའི་གནས་ཚུལ་ག་འདྲས་ཅིག་ཡོད་པ་ཡིན་ནའི་ད་འབྲེལ་ཡོད་ལས་ཁུངས་སོ་སོ་ཡིན་ནའི་རེད། ས་གནས་སོ་སོའི་ལས་གཞི་ཡོད་ནའི་རེད། དེ་འདྲའི་ནང་ལ་བདག་པོ་སྐྱོན་བྱས་ནས་ད་ད་ལྟ་སྲིད་བྱུས་འདི་ཐོན་པ་ནས་བཟུང་སྟེ་སྔས་མ་དང་མ་འདྲ་བ་གི་བདག་པོ་རྒྱག་སྟངས་དང་ཅིག་ཕན་ཐོགས་བྱེད་སྟངས་ཅིག་དགོས་ཀྱི་རེད་བསམ་གྱི་འདུག་ད་ང་ད་ལྟ་བཀའ་ཤག་ནང་ལ་ཡོད་པ་ཡིན་ཙང་དེ་ལན་ཅིག་དེ་འདྲ་རེ་ཅིག་མ་ཞུས་ན་བདེ་པོ་རེ་བྱུང་མ་སོང་། དེ་ངེས་པར་དུ་དགོས་ཀྱི་རེད། ད་དེ་ཡོང་ཐབས་ང་ཚོ་དབུས་ལས་ཁུངས་རྣམ་པ་དང་ས་གནས་འགོ་འཛིན་ཚང་མ་ལོག་གི་དེའི་ཐོག་ལ་ཡིད་གཟབ་བྱེད་ཀྱི་ཡིན་ཞུ་ཡ་ཡིན། དེ་འདྲ་ཞིག་ཡིན། ཐུགས་རྗེ་ཆེ། Well, I'd like to say a few last words, and it reminds me of a story about this man who had lost his donkey. So then he was so blessed, he said, and he started doing ཕྱག, saying, "ཐུགས་རྗེ་ཆེ་དཀོན་མཆོག་གསུམ," and he started doing ཕྱག. So one man said, "Fool, why are you doing ཕྱག and thanking the God? You've just lost a donkey." He said, "I'm so happy because I'm glad I wasn't on the donkey when it was lost, or I'd be missing too." So what we see here is women's empowerment, or as you say, unfairness and inequality of women is a matter of perception of how you see it. So those of us who faced it, we see that it's unequal. Others who have not faced it may not feel that there is inequality. But the key thing is to get MAD. And MAD means make a difference. So I hope we can go ahead and make that difference for us. Thank you very much. Thank you, Linda. ད་ང་ཚོ་སྐར་མ་5་ནང་ལོགས་ལ་མཇུག་སྒྲིལ་དགོས་འདུག་ད་རིང་ང་ཚོའི་བགྲོ་གླེང་བརྗོད་གཞི་དང་འབྲེལ་བའི་གཏམ་བཤད་གནང་མཁན་རྣམ་པ་གསུམ་གྱིས་ཧུར་ཐག་འབད་ཐག་འབད་བརྩོན་ཧྲ་ཐག་ཐག་ཅིག་གནང་སོང་། སྙིང་ཐག་པ་ནས་གོ་སྒྲིག་ཚོགས་ཆུང་ཚབ་ཞུས་ཤིག་ཐུགས་རྗེ་གནང་ཞུ་ཡས་ཡིན། ཚོགས་བཅར་བ་ཡོངས་རྫོགས་ཀྱིས་ཅིག་མཉམ་ཞུགས་གནང་ཡས་ཡིན་པ་ཡིན་ནའི་རེད། ད་ཅིག་གསན་སྟངས་ཡིན་པ་ཡིན་ནའི་རེད། ཞལ་རས་རྣམ་འགྱུར་ཡིན་པ་ཡིན་ནའི་རེད། དངོས་གནས་ད་ཅིག་ཤེས་སོང་བསམ་ཡས་ཀྱི་དེ་འདྲས་ཀྱི་ཚོར་བ་ཅིག་ཏན་ཏན་སོ་སོ་ལ་སླེབས་སོང་། སོ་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 ལས་རིམ་གཙོ་སྐྱོང་བྱེད་མཁན་ཡིན་པའི་ཆ་ནས་དགའ་ཚོར་ཆེན་པོ་ཞེ་པོ་ཅིག་ཆགས་སོང་། ད་རིང་ང་ཚོ་སྤྱི་ཟླ་2་པའི་གི་ཚེས་21་རེད། ཉི་མ་11་གོང་རང་ལ་ རྒྱ་གར་ལྷོ་ཕྱོགས་མངའ་སྡེ་ཨན་དྷྲ་པྲ་དེཤ་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཡོངས་བུད་མེད་གྲོས་ཚོགས་ཐེངས་དང་པོ་དབུ་འབྱེད་མཛད་སྒོ་ལ་ཆིབས་བསྒྱུར་གནང་བྱས། ཨ་ནི་མངའ་སྡེ་འདིའི་གི་བློན་ཆེན་ཅན་དྲ་བྷ་བུ་ནའི་ཌུ་མཉམ་ལྷན་རྒྱས་ལ་༸གོང་ས་མཆོག་གིས་གང་ལྟར་གཏམ་བཤད་དངོས་གནས་བུད་མེད་ལ་སྨིན་པའི་གི་གཏམ་བཤད་ཅིག་གནང་ཤག་དེའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་སྙིང་བསྡུས་དེ་ག་རེ་གསུངས་འདུག་ཞུས་པ་ཡིན་ན། བུད་མེད་འགན་འཁྱེར་མཁན་གསུང་དུས་ཡིན་གཅིག་མིན་གཅིག་གྲོས་ཚོགས་འཐུས་མི། སྲིད་འཛིན། སྲིད་བློན། བློན་ཆེན། དེ་འདྲས་ཆགས་དགོས་མ་རེད། ཡིན་པ་ནི་བུད་མེད་ལབ་ཡ་འདི་གི་སྤྱི་ཚོགས་ཀྱི་རྨང་གཞི་བཏིང་ཡ། དབྱིན་སྐད་ནང་ལ་ཡིན་ན་social foundations འདི་བཏིང་ཡ། སྤྱི་ཚོགས་ནང་ལ་ཅིག་ཆབ་སྲིད། རིག་གནས། རིག་གཞུང་། འཕྲོད་བསྟེན། ད་མ་འདྲ་ཞུ་མ་འདྲ་མང་པོ་ཡོད་ར། སྤྱི་ཚོགས་ཀྱི་རྨང་གཞི་སྒང་ལ། དེའི་སྒང་ལ་ཀ་བ་མ་བཟོ་ནས་གྱང་མ་བཟོ་ནས་བསླང་ཡ་གི་ནུས་པ། དེ་གི་འགན་ཁུར་སྣེ་ཁྲིད་ཀྱི་ནུས་པ་དེ་བུད་མེད་ལ་དམིགས་བསལ་ཡོད། སོང་ཙང་དེ་ཐུགས་འགན་བཞེས་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཟེར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་ནང་བཞིན། ཏན་ཏན་ང་ཚོ་གཙོ་བོ་བགྲོ་གླེང་དེ་སྲིད་གཞུང་འཛིན་སྐྱོང་འགན་ག་རེ་ཞུ་དགོས་རེད། འཛིན་སྐྱོང་དང་འགན་ཁུར་སྣེ་ཁྲིད་ཐོག་ལ་རེད། དེ་ཡིན་ནའི་དྲི་བ་དྲིས་ལན་ཡིན་པ་ཡིན་ནའི་རེད། གཏམ་བཤད་ནང་ལོགས་ལ་སྤྱི་ཚོགས་སྟེང་ལ་བུད་མེད་སྒེར་སྟེང་ལ་ཁྱིམ་ཚང་ནང་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ལབ་ཡ་དེ་ཏན་ཏན་དང་པོ་སྔོན་འགོག་བྱེད་ཐུབ་ཡ། གདོང་ལེན་བྱེད་མ་ཐུབ་ན། དེ་ལས་ཚད་མཐོ་བ་འགན་ཁུར་སྣེ་ཁྲིད་ཀྱི་གྱང་བསླང་ཡ་ཡིན་ནའི་རེད། ཀ་བ་བསླང་ཡ་ཡིན་ནའི་རེད། སྡིངས་ཆ་བསླང་ཡ་ཡིན་པ་ཡིན་ནའི་རེད། དེ་སྒྲུབ་ཐུབ་ཀྱི་མེད་པ་གི་གསལ་པོ་ཡིན་དུས། སོང་ཙང་ང་ཚོའི་གི་བགྲོ་གླེང་ནང་ལོགས་ལ་ཏན་ཏན་བུད་མེད་ཀྱི་གནས་བབ་སྤྱི་ཚོགས་སྟེང་ལ་ག་འདྲས་འདུག་ལབ་ཡ་དེ་ཏན་ཏན་བགྲོ་གླེང་གི་བརྗོད་གཞི་ཅིག་རྩོད་གླེང་གི་བརྗོད་གཞི་ཅིག་ཏན་ཏན་ཆགས་ཀྱི་འདུག་འདི་ནང་བཞིན་ཕྱི་ལོ་1995་ལོ་ལ་བོད་པའི་བུད་མེད་དགུ་གིས་པེ་ཅིང་རང་ལ་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་བྱས་བྱས། ཨ་ནི་ཞི་བའི་ངོ་རྒོལ་ཅིག་གོ་སྒྲིག་གནང་བ་རེད། འདི་འཛམ་བུ་གླིང་ཡོངས་ལ་སྙན་གྲགས་ཅན་གྱི་གནས་ཚུལ་ཅིག་ཆགས་པ་རེད། སྐབས་དེ་དུས་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བྱས་ག་རེ་གསུངས་འདུག་ཞུ་བ་ཡིན་ན། ད་ང་ཚོའི་བོད་པའི་བུད་མེད་ལ་ནུས་པ་ཅིག་ཡོད། ནུས་པ་དེ་ག་རེ་རེད་འདུག་ཞུ་བ་ཡིན་ན། སེམས་ཉིད་དང་ཞི་བདེ་ཐོག་འགན་ཁུར་སྣེ་ཁྲིད་གནང་ཐུབ་ཡ། དབྱིན་སྐད་ནང་ལ་ཡིན་ན། Peaceful and spiritual leadership། དེ་བོད་པའི་བུད་མེད་ལ་ནུས་པ་དེ་ཡོད། སོང་ཙང་འཛམ་བུ་གླིང་སྟེང་ལ་ད་དུས་རབས་21་གྲོས་མོལ་གྱི་དུས་རབས། བུད་མེད་འགན་ཁུར་སྣེ་ཁྲིད་ཀྱི་དུས་རབས་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་བཀའ་གནང་གི་ཡོད་རེད། དེའི་ཐོག་ལ་ང་ཚོ་བོད་པའི་བུད་མེད་ལབ་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཕྱི་ལོགས་ལ་འགྲོ་ཐུབ་ནས། རྒྱལ་ཡོངས་ཐོག་ལ་ཡིན་པ་ཡིན་ནའི་རེད། རྒྱལ་སྤྱིའི་སྟེང་ལ་ང་ཚོས་ནུས་པ་ཅིག་སྟོན་ཐུབ་ཡས་ཀྱི་གཞི་རྩའི་རྒྱུ་མ་སོང་ནས་ང་ཚོ་སྒྲུབ་ཐུབ་ཡས་ཀྱི་ནུས་པ་དེ་ཡོད་པ་དེ་གསལ་པོ་ཞེ་པོ་ཞིག་བྱས་ཙང་ང་ཚོ་གཟི་བརྗིད་ཅན་གྱི་མི་རིགས་ཅིག་རེད་བསམ་གྱི་འདུག་དུས་རབས་21་ལ་2017་ལོ་ལ་བཀའ་ཤག་རང་ནས་ཐུགས་འགན་བཞེས་ནས་སྲིད་བྱུས་2008་ལ་གཏན་འབེབས་གནང་བ་དེ་བསྐྱར་ཞིབ་གནང་ནས་སྤྱི་ཚོགས་ཀྱི་དགོས་མཁོ། བུད་མེད་ཀྱི་གནས་སྟངས་གནས་བབ་ཚང་མ་སྒྲོམ་གཞི་བཞག་པའི་ཐོག་ནས་སྲིད་བྱུས་ཅིག་མར་བསྐྱར་ཞིབ་གནང་བ་མ་ཟད། དེའི་ལག་ལེན་འཁེལ་ཕྱོགས་དེའི་ཐོག་ནས་མར་མ་གཡུག་བྱས་དམངས་ནས་ཡར་བསམ་ཚུལ་བཞེས་ལབ་དུས་དངོས་གནས་བོད་པའི་ལོ་རྒྱུས་ནང་ལོགས་ལ་གཟི་བརྗིད་ལྡན་པའི་གི་དུས་ཚོད་ཅིག་ཏན་ཏན་ཤར་བཞག་ལབ་ནས་སོ་སོ་ལ་ངེས་པ་ཆེན་པོ་ཅིག་རྙེད་སོང་། མཐའ་མ་དེ་ལ་ངས་ག་ཞུ་ཡ་ཡིན་ཟེར་ན། ང་ཚོ་འཛམ་བུ་གླིང་ནང་ལ་བུད་མེད་འགན་ཁུར་སྣེ་ཁྲིད་ལབ་དུས་ང་ཚོ་མང་པོ་ཅིག་ནུབ་ཕྱོགས་ལ་ལྟ་ཡ་གི་ལུགས་སྲོལ་དེ་ཞེ་པོ་ཅིག་འདུག་ཨ་རི་གི་སྲིད་འཛིན་འོས་མི་དེའི་གནས་ཚུལ་དེ་ང་ཚོ་ཤེས་ཀྱི་ཡོད་རེད། དངོས་གནས་བུད་མེད་ཀྱི་འགན་ཁུར་སྣེ་ཁྲིད། དངོས་གནས་བུད་མེད་གཟེངས་སུ་ཐོན་པའི་ཆབ་སྲིད་དབུ་ཁྲིད་མང་པོ་ཅིག་ཨེ་ཤི་ཡ་གླེང་སྟེགས་ཀྱིས་བསྐྲུན་བཞག་པ་འདི་གསལ་པོ་ཞེ་པོ་ཅིག་རེད་ཤག་ང་ཚོ་གནས་ཚང་རྒྱལ་ཁབ་ལ་གཟིགས་པ་ཡིན་ནའི་རེད། པ་ཀི་སི་ཐན་ལ་གཟིགས་པ་ཡིན་ནའི་རེད། སི་རི་ལང་ཀ། བང་ལ་དེཤ། ཐའི་ལེནྜ། ག་བ་ལ་གཟིགས་པ་ཡིན་ནའི་རེད་བ། སོང་ཙང་འདི་ལབ་དུས་ང་ཚོ་ཚུར་ང་རང་ཚོ་གི་ནུས་པ། ང་རང་ཚོ་གི་གདེང་སྤོབས་བསྐྲུན་ཡས་ཀྱི་སྡིངས་ཆ་དེ་ལ་ཚུར་དཀའ་ལས་རྒྱག་བྱས་ཏན་ཏན་ང་ཚོ་ཨེ་ཤི་ཡ་སྟེང་ལ་ད་ལྟའི་ཆ་ལ་བུད་མེད་ཀྱི་འགན་ཁུར་སྣེ་ཁྲིད་ཐོག་ལ་གཟེངས་སུ་ཐོན་པའི་ཕྱག་ལས་གནང་བཞིན་པའི་བུད་མེད་མང་པོ་ཅིག་ཡོད་རེད། འདི་གི་མཇུག་འདེད་བྱེད་ཐུབ་ཡས་ཀྱི་ང་ཚོ་ལ་ནུས་པ། སྡིངས་ཆ། གོ་སྐབས། མཐུན་འགྱུར་རོགས་རམ་ཆ་ཚང་ཅིག་འདུག་ཞུ་ཡས་ཡིན། མཐའ་མ་དེ་ལ་གང་ལྟར་ད་རིང་དབུ་འབྱེད་མཛད་སྒོ་ལ་བུད་མེད་ཕལ་ཆེར་སྐྱེས་པ་15་ནས་བུད་མེད་གཅིག་མ་ཤེས་སྡིངས་ཆ་སྒང་ལ་བཞུགས་མི་འདུག་བུད་མེད་ནུས་ཤུགས་གོང་འཕེལ་ཚོགས་ཆེན་ཐེངས་ལྔ་པ་ལོ་ལྔ་རྗེས་ལ་ཏན་ཏན་བརྒྱ་ཆ་50་50་ཆགས་ཐུབ་ཡས་ཀྱི་རེ་བ་ཅིག་རྒྱག་གི་ཡོད། དེ་སྒྲུབ་ཡས་དེ་གཙོ་བོ་མང་ཚོགས་རྣམ་པ་ཚོ་རང་བུད་མེད་རང་སོ་སོ་ལ་སྣེ་ཁྲིད་དེ་ཡོད་པ་དེ་ང་ཚོ་ཐུགས་ལ་བཞག་པའི་ཐོག་ནས་གང་ལྟར་ཉིན་གསུམ་གྱི་ཚོགས་ཆེན་དེ་ཚགས་ཚུད་དངོས་གནས་གྲུབ་འབྲས་ཐོན་པ་གི་ལས་དོན་ཅིག་འགྱུར་ཡས་ལ་ང་ཚོ་ཚང་མ་ལ་ནུས་པ་དང་། ཚང་མ་ལ་སྙིང་སྟོབས། ཚང་མ་ལ་འདུན་པ་དེ་ དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ད་དེ་རིང་12་དང་སྐར་མ་40་ཏག་ཏག་ལ་ང་ཚོ་འདུག་མཚམས་བཞག་ཡ་ཡིན། ཨ་ནི་གཏམ་བཤད་གནང་མཁན་ང་ཚོ་མཁས་དབང་སྐུ་ངོ་རྣམ་པ་ཚོ་གཉིས་དང་ལིན་ཌ་ལེབ་ཅ་མཆོག་དེ་ནང་བཞིན་ཨ་ནི་མི་མང་ད་ཚོགས་བཅར་བ་ཚང་མ་ལ་སྙིང་ཐག་པ་ནས་བསྐྱར་དུ་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་ལས་རིམ་གཉིས་པ་འདི་ཚོགས་དུས་གཉིས་པ་འདི་ཆུ་ཚོད་དང་པོ་དང་སྐར་མ་40་ཐོག་ལ་རེད། དེའི་བར་དེ་ལ་ཆུ་ཚོད་1་རིང་ག་ལ་ཉིན་གུང་གསོལ་ཚིགས་བར་གསེང་འདི་ཡིན། ཐུགས་རྗེ་ཆེ་གནང་ཚང་མ་ལོ། ལོས། ཨ་ནི་ང་ཚོ་ཉིན་གུང་གསོལ་ཚིགས་འདི་ཡ་ཐོག་ཁ་ལ་གྲ་སྒྲིག་གནང་ཤག་ཕེབས་རོགས་གནང་། དང་པོ་དང་སྐར་མ་40་ཏག་ཏག་ལ་ཚང་མ་འདུག་ཚོགས་ཁང་ད་ག་རང་ལྷན་འཛོམས་གནང་རོགས་གནང་།